ད་དེ་ནས་རྒྱ་གར་གྱི་ལོ་རྒྱུས་དང་སྦྲགས་ནས་ད་ལྟ་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན། ད་ཆོས་བརྒྱུད་ཚང་མ་རྒྱ་གར་ལ་ཐུག་བསྡད་རེད། དེ་ལ་ཡང་ཅིག་སོ་སོའི་བརྒྱུད་པ་སོ་སོ་གི་བླ་མ་བརྒྱུད་པ་མང་པོ་ཞིག་རྒྱ་གར་ལ་ཐུག་སོང་དུས། དེ་ནས་སོ་སོ་གི་ཆོས་འབྱུང་ལོ་རྒྱུས་རྣམ་ཐར་ད་དེ་འདྲས་ལ་བལྟས་ནས། ད་དེ་འདྲས་དེ་འདྲས་ཡིན་ཟེར་ལབ་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ཅིག་ད་བཀའ་བརྒྱུད་པ་ལ་མཚོན་པ་ཡིན་ན་ཕྱག་ཆེན་གྱི་བླ་མ་བརྒྱུད་པའི་གསོལ་འདེབས་ཟེར་ཡ་འདྲ་བོ། དེ་ནས་ཟབ་ལམ་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་གསོལ་འདེབས་ཟེར་ཡ་འདྲ་བོ། ད་དེ་ཚོ་ནང་ལོགས་ལ་བཀའ་བཞི་གི་བླ་མ་གི་ད་གསོལ་འདེབས་ཅིག་ད་བཀའ་བརྒྱུད་ཚང་མ་གིས་གསུངས་བསྡད་ཀྱི་ཡོད་རེད། དེ་གསུངས་བསྡད་ཀྱི་ཡོད་རེད་དེ། ད་མར་དེང་དུས་ཀྱི་ཞིབ་འཇུག་བྱེད་སྟངས་ཀྱི་ཟེར་ན་རེད། གཤིབ་བསྡུར་རིག་པ་ཟེར་དགོས་རེད་པ། མཉམ་དུ་ཚུར་གཤིབ་གཤིབ་འདྲ་བོ་བཞག་ནས། དེ་ནས་འདྲ་བའི་ཆ་ག་འདྲས་འདུག་མི་འདྲ་བའི་ཆ་ག་འདྲས་འདུག་འདྲ་བོ་དཔྱད་པ་བཏང་ཡོང་དུས། ད་བཀའ་བརྒྱུད་ཀྱི་ཡིག་ཆ་ད་རྗེ་མར་པ་ལོ་ཙཱ་གི་སྐབས་ནས་ཡིན་ཟེར་ཡ་འདྲ་བོ། བླ་མ་རྔོག་གིས་གསུངས་པ་རྒྱུན་ཡིན་ཟེར་ཡ། ད་དེ་འདྲའི་ནས་མར་འགོ་ཅིག་བཙུགས་ཡོང་ནས། བཀའ་བབས་བཞི་གི་བླ་མ་གི་རྣམ་གཞག་དེ་ཅིག་བལྟས་ཡོང་དུས། རྗེ་བཙུན་མར་པ་གིས་གསུངས་རེད་ཟེར་ཡ། ཆོས་དྲུག་ནཱ་རོ་ཆོས་དྲུག་གི་ད་ཁྲིད་དེ་ཡོད་རེད་པ། བདུད་རྩིའི་ཆུ་རྒྱུན་ཟེར་ཡ་འདྲ་བོ། དེ་ནས་བྱས་ནས་མར་ཅིག་འགོ་བཙུགས་ཡོང་དུས། དེ་ནས་རྗེ་བཙུན་རས་ཆུང་པའི་གི་གསུང་རྒྱུན་ཡིན་ཟེར་ཡ། ཨོ་དེ་འདྲས། ད་དེ་ནས་རྗེ་སྒམ་པོ་པའི་གི་གསུང་རྒྱུན་ཡིན་ཟེར་ཡ། ད་དེ་འདྲས་མང་པོ་ཡོད་རེད། དེ་ཡོད་དུས་ད་མར་དབྱེ་ཞིབ་འདྲ་བོ་བྱས་པ་ཡིན་ན། དེ་ནས་ད་དེ་ཚོ་བཀའ་བབས་བཞི་ཟེར་ཡ་འདྲ་བོ་བཤད་ཡ་དེ་གཅིག་པ་འདྲ་ཅིག་བསྡད་བསྡད་པ་གཅིག་ལ། ད་ནང་གི་བླ་རབས་འདྲེན་ཡ་དེ་ཚོ་ལ་དེ་ནས་འདྲ་བའི་ཆ་མི་འདྲ་བའི་ཆ་མང་པོ་ཅིག་ཨོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ད་ལྟ་རྗེ་སྒམ་པོ་པ་གི་རྣམ་ཐར་ནང་ལོགས་ལ་བཀའ་བབས་བཞི་གི་དེ་རྣམ་ཐར་དང་གསུང་འབུམ་ནང་ལོགས་ཁ་གསལ་གྱི་ཡོད་མ་རེད་དེ། ཕྱིས་སུ་སྒམ་པོ་ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་གྱིས་མཛད་བཞག་པའི་གི་ཕྱག་ཆེན་ཆོས་དྲུག་གི་བརྒྱུད་པའི་ནང་ལོགས་ལ་ཅིག་བཀའ་བབས་བཞི་གི་བླ་རབས་ཀྱི་རྣམ་གཞག་ཅིག་ཕྱག་ཆེན་ཆོས་དྲུག་གི་ད་བརྒྱུད་པའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་ག་ནང་བཞིན་པའི་གི་ད་འབྲུག་པ་དེའི་ནང་ལོགས་ལ་ཆ་བཞག་ན། ད་ལྟ་ཀུན་མཁྱེན་པདྨ་དཀར་པོའི་གསུང་ནང་ལ་ཡོད་རེད། བཀའ་བཞི་གྲུབ་ཐོབ་ཀྱི་བརྒྱུད་པ་ཟེར་ཡ། འོ་ད་དེའི་ནང་ལོགས་ལ་མར་རྣམ་གཞག་གསུངས་བཞག་པ། དེ་ནས་ཅིག་ཡང་འགའ་ཤས་ཀྱི་ནང་ལོགས་ལ་ད་ལྟ་གྲུབ་ཐོབ་ད་ལྟ་གླིང་ཧྲེ་བའི་གི་ཅིག་མར་བརྒྱུད་པ་ནས་མར་བྱུང་བསྡད་པ་ཡིན་ཟེར་གསུངས་བཞག་པ། དེ་ནས་ཅིག་ད་མོན་ཚ་པ་གི་གསུང་གི་ནང་ལོགས་ལ་བཀོད་བཞག་པ་དེ་དེ་ཚོ་རྩ་བའི་ཆ་ནས་གཅིག་པ་ཡིན་པ་ལ་ཡང་ཏོག་ཙམ་ཏོག་ཙམ་མི་འདྲ་བ། དེ་ནས་ཅིག་ཕག་མོ་གྲུ་པ་གིས་ད་ཐབས་ལམ་ཚིགས་བཅད་པའི་ནང་ལོགས་ལ་རོབ་ཙམ་འདྲ་གསུངས་པ་རེད། ད་དེ་གི་བརྒྱུད་ནས་མར་བྱུང་བསྡད་པ་ཡིན་ཟེར། དེ་ནས་ད་ཕག་གྲུ་སྤྱན་སྔ་བསོད་ནམས་རྒྱལ་མཚན་གྱིས་མཛད་བཞག་པ་ད་དེ་འདྲ་ཡོད་རེད། ད་ད་ལྟ་ཆོས་འབྱུང་མིག་འབྱེད་འོད་སྟོང་ཡིན་ན་རེད། ཕྱག་རྒྱ་ཆེན་པོ་གི་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་ནང་ལོགས་ཡིན་ན་རེད། དྭངས་གསལ་མེ་ལོང་ཟེར་གི་མ་རེད། དེ་གི་ནང་ལོགས་ལ་བཞག་སྟངས་རེད། ཡང་དེ་ཚོ་གཞན་དང་ཏོག་ཙམ་མི་འདྲ་བ། འོ་ད་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནས་ད་ཅིག་འབྲི་གུང་གི་ཡིག་ཆ་ལ་བལྟས་པ་ཡིན་ན་ཡང་ད་རྒྱལ་དབང་ཀུན་དགའ་རིན་ཆེན་གྱི་གསེར་ཕྲེང་ནང་ལོགས་ལ་ཅིག་བཤད་བཞག་ཡོད་རེད། དེ་ནས་རྒྱལ་དབང་རིག་འཛིན་ཆོས་ཀྱི་གྲགས་པ་གིས་དེ་ནས་ཅིག་ཟབ་ལམ་ནཱ་རོ་ཆོས་དྲུག་གི་ད་བླ་མ་བརྒྱུད་པའི་གསོལ་འདེབས་དད་པའི་ལང་ཚོ་ཟེར་ཡ་གཅིག་དང་། ཡང་ཆོས་དྲུག་གི་གསོལ་འདེབས་བསྡུས་པ་ཟེར་ཡ་གཅིག་ཡོད་རེད། ད་དེ་གཉིས་ནང་ལོགས་ལ་ཏོག་ཙམ་མི་འདྲ་བ་འདྲ་གསུངས། དེ་ནས་ད་དུས་ཕྱིས་སུ་ད་འབྲི་གུང་གདན་རབས་30་པ་རྒྱལ་དབང་པདྨའི་རྒྱལ་མཚན་གྱིས་བརྩམས་བཞག་པའི་གི་ད་གདན་རབས་གསེར་ཕྲེང་། འབྲི་གུང་བཀའ་བརྒྱུད་ཀྱི་གསེར་ཕྲེང་ཡང་ཟེར་གི་རེད་བ། དེའི་གི་ནང་ལོགས་ལ་བཀའ་བབས་བཞི་གི་བླ་མ་གཅིག་རྣམ་གཞག་གཅིག་གསུངས་པ་རེད། ཡང་དེ་དང་དེ་གོང་གི་དེ་ཚོ་རྣམ་གཞག་ཡང་མི་འདྲ་བ་ཏོག་ཙམ་གཅིག་ཡང་ཡོད་བསྡད་པ། ད་དེ་འདྲས་གཅིག་རེད། དེ་ནས་གཅིག་ད་སྟག་ལུང་གི་ཡིག་ཆ་འདྲ་པོ་བལྟས་པ་ཡིན་ན་ཡང་གཅིག་ཏོག་ཙམ་མ་འདྲ་བ། ད་ད་ལྟ་སངས་རྒྱས་དབང་གི་གསུང་དེ་ནང་ལོགས་ཡང་གཅིག་བཀའ་བབས་དེ་དྲུག་འདྲ་པོ་གཅིག་གསུང་སྟངས་གཞན་དང་ཏོག་ཙམ་མ་འདྲ་བ་གཅིག་ཡོང་བསྡད་པ། ཨོ་ད་དེ་འདྲས་ཅིག་ཆགས་ཡོང་གི་འདུག་བ། དེ་སྟག་ལུང་ལ་ཡང་རིགས་གཉིས་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཕྱིས་སུ་ད་རྗེ་བཙུན་ངག་དབང་རྣམ་རྒྱལ་གྱིས་བཞག་བཞག་པ་དེ་དང་ཡང་ཁོང་རྣམ་གཉིས་ཀྱིས་གསུངས་པའི་རྣམ་གཞག་འདྲ་པོ་ཡང་ཏོག་ཙམ་མི་འདྲ་བ་རེད། དེ་ནས་ད་ཀརྨ་བཀའ་བརྒྱུད་འདྲ་པོ་ལ་ཆ་མཚོན་པ་ཡིན་ན། ད་དེ་ཅིག་བཀའ་བབས་བཞི་གི་བླ་མ་གི་སྐད་ཆ་འདྲ་པོ་སྔ་ཤོས་འདྲ་པོ་དེ་ད་ད་ལྟ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གིས་མཛད་བཞག་པའི་དེ་ནས་ད་ཆོས་དྲུག་ཡོད་རེད་པ། ཆོས་དྲུག་གསེར་ཞུན་མ། ད་འདི་གི་མདུན་དེ་ནས་ཡར་གསུངས་པ་རེད། དེ་ནས་གསུངས་ཡོང་དུས་དེ་ནས་ཤར་ནས་བརྒྱུད་པ། ལྷོ་ནས་བརྒྱུད་པ། ནུབ་ནས་བརྒྱུད་པ། བྱང་ནས་བརྒྱུད་པ་ཟེར་ཁོ་རྩ་བའི་གི་རྣམ་གཞག་འདྲ་པོ་དེ་འདྲས་ཅིག་མ་འདྲ་འདྲ་བ་ཅིག་གསུངས། ད་དེ་འདྲས་ཅིག་གསུངས་ཡོང་གི་ཡོད་རེད། དེའི་ཕྱིས་སུ་ད་ད་དུང་འགྱུར་བ་འདྲ་པོ་ཏོག་ཙམ་ཏོག་ཙམ་ཐེབས་ནས་ཕྱིས་སུ་གི་ད་སི་ཏུ་པཎ་ཆེན་ཡབ་སྲས་སྐབས་སུ་རེད། འོ་ད་དེ་འདྲས་ཀྱི་སྐབས་སུ་ད་དེ་ཡོད་རེད་བ། ཀམ་ཚང་གི་ད་གསེར་ཕྲེང་འདྲ་པོ་ཟེར་དགོས་རེད། རབ་འབྱམས་ནོར་བུའི་ཟླ་ཤེལ་ཟེར་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ད་བྱུང་བ་བརྗོད་པ། འོ་ད་དེ་གི་ནང་ལོགས་ལ་ཡང་བཀའ་བབས་དྲུག་འདྲ་པོ་ཅིག་གི་རྣམ་གཞག་ཅིག་བཞག་འདུག་བ། འདི་བྱ་ཡ་འདྲ་པོ་དེ་ཁུངས་འདྲ་པོ་དེ་ག་འདྲས་རེད་ཟེར་ན། རྩ་བའི་ཁུངས་དེ་རྗེ་རང་བྱུང་རྡོ་རྗེ་གི་གསུང་དེ་བྱས། རྗེ་རང་བྱུང་རྡོ་རྗེ་གི་གསུང་དེ་ད་ག་རང་རང་འཇགས་དེ་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་བཀོད་བཞག་ཡོད་རེད། དེ་ལ་ཆེན་པོ་འདྲ་དེ་འདྲ་བྱས་ནས་མར་གསུངས་བཞག་ཡོད་རེད། དེ་གི་སྒང་ལ་དེ་ནས་ད་བཀའ་བབས་དྲུག་འདྲ་པོ་བཞག་ཡོད་རྒྱུ་མཚན་དེ་ག་པར་བསྟན་ཡོད་རེད་ཟེར་ན། ཇོ་ནང་ཏཱ་ར་ནཱ་ཐ་གིས་མཛད་བཞག་པ་གི་བཀའ་བབས་བདུན་ལྡན་གྱི་བླ་མ་བརྒྱུད་པའི་རྣམ་ཐར་ཟེར་གྱི་ཡོད་རེད་བ། ད་འདི་ནང་ལ་བཀའ་བབས་བདུན་གྱི་བཞག་སྟངས་དེ་དེ་ལ་ཕར་བསྡུར་ནས་དེ་གི་ལེགས་ཆ་འདྲ་པོ་བླངས་ཟེར་ན་རེད། འོ་དེ་དང་སྒོ་བསྟུན་ཟེར་ན་རེད། ད་དེ་འདྲས་ཀྱི་ཐོག་ནས་བཤད་བཞག་རེད། ད་དེ་འདྲས་ཅིག་བཤད་བཞག་དུས། ད་དད་པ་དག་སྣང་ངོས་ནས་བྱས་ན་གསུང་གཅིག་ཉིད་དུ་གསུངས་མོད་ཀྱི། དུ་མ་ཉིད་དུ་སོ་སོར་གོ་ཟེར་ཡ་དེ་རེད། ཨ་ནི་འགལ་བ་ཡོད་མ་རེད་ཟེར་འདིར། དེ་འདྲ་བཞག་ཆོག་གི་རེད། ད་ཡིན་ན་དེ་བཀའ་བབས་བཞི་གི་བླ་མ་དེ་གཅིག་ནས་ལོ་རྒྱུས་ཀྱི་མི་སྣ་ཅིག་རེད། རེད་བ། ཨ་ནི་ད་དུས་རབས་བརྒྱད་པ་དགུ་པ་བཅུ་པ། ཨོ་ད་11་གི་གོང་ནས་བྱུང་བསྡད་པ་ད་དེ་འདྲའི་འདྲ་བོ་ཅིག་བརྩི་དགོས་ཀྱི་རེད་བ། དེའི་བར་དེ་ནས་བྱུང་བསྡད་པའི་གི་ད་རྒྱ་གར་གྱི་གསང་སྔགས་རྡོ་རྗེ་ཐེག་པ་ལ་བརྟེན་བསྡད་པའི་གི་མཁས་གྲུབ་ཆེན་པོ་ཤ་སྟག་ཅིག་ཆགས་སོང་རེད། དེ་ནས་དེ་རྣམས་ཀྱི་མདུན་ལ་ད་གྲུབ་ཆེན་ཏི་ལོ་པ་གིས་བཞེས་རེད་བ། དམ་པ་དེ་ཚོ་ཚང་མ་བཞེས་པར་བརྟེན་ནས་བཀའ་བབས་བཞི་ཟེར་གྱི་རྣམ་གཞག་བཀའ་བབས་བཞི་གི་བླ་མ་ཟེར་འདྲ་བོ་དེ་བྱུང་སོང་རེད། ད་དེ་ཡིན་དུས་གཅིག་གྱུར་འདྲ་བོ་ཅིག་ཡོང་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད་རེད་དེ། ད་གཅིག་གྱུར་འདྲ་བོ་དེ་བྱུང་བསྡད་ཡོད་མ་རེད། རྩ་བའི་གི་སྒྲོམ་གཞི་འདྲ་བོ་གཅིག་པ་ཡིན་པ་ལ་ཅིག་མི་སྣ་མང་ཉུང་འདྲ་བོ་ཤོར་བསྡད་པ། ཡང་ན་གོང་འོག་མི་འདྲ་བ་ཆགས་བསྡད་པ། འོ་ད་དེ་འདྲའི་གི་གནད་དོན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ལྟ་ཡིན་དུས་ད་བཀའ་བརྒྱུད་པ་གི་ད་འགན་འཁྲི་རེད། སྤྱིར་ནས་ད་འདས་པའི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ངོས་ཡིན་ན་དེ་གལ་འགངས་ཆེན་པོ་ཅིག་རེད་བ། ང་ཚོ་བོད་ཀྱི་རིག་གནས་ཅིག་ཆགས་སོང་རེད། དེ་ནས་བོད་ཀྱི་རིག་གནས་དེ་མ་བརྒྱུད་རིམ་འདྲ་བོ་ཁ་གསལ་པོ་འདྲ་བོ་ཅིག་ཡག་པོ་ཅིག་མེད་ན་བརྒྱུད་པ་དེ་ལ་བྱུང་བའི་གདམས་པ་དེ་ཚོ་དེ་བས་ཀྱང་ཁོ་དོགས་པ་སྐྱེ་ཡ་འདྲ་བོ་ཆགས་ཡོང་གི་རེད་བ། དེ་ཡིན་དུས་དེ་གཅིག་དབྱེ་ཞིབ་བྱེད་ཡ་དེ་གཅིག་གི་ངོས་ནས་རེད། བྱེ་བྲག་ཏུ་ད་དེ་གི་བརྒྱུད་པ་ཟིན་བསྡད་མཁན་ད་བཀའ་བརྒྱུད་པ་གི་ད་བླ་མ་མཁན་པོ་གྲུབ་ཐོབ་ཡིན་ན་རེད། ད་བསྟན་པའི་བདག་པོ་ཡིན་ན་རེད། ད་ཚང་མ་གི་དེ་དངོས་གནས་ད་དེང་དུས་ཀྱི་འགྲོ་སྟངས་ཟེར་ན་རེད། འོ་བྱུང་བ་རིག་པའི་སྒོ་ནས་དབྱེ་ཞིབ་འདྲ་བོ་ཡག་པོ་ཅིག་བཟོས་ནས་ད་ཡང་སྙིང་ག་འདྲས་འདྲ་བོ་ཅིག་ཆགས་སོང་རེད། ཆགས་དེ་འདྲ་ད་ལྟ་མི་མཐུན་པ་མང་པོ་ཅིག་ཡོང་བསྡད་ཡ་དེ་ག་འདྲས་ཅིག་ལ་བརྟེན་ནས་ཡོང་སོང་རེད། ད་དོན་ཏིག་ཏིག་འདྲ་བོ་དེ་གི་ག་འདྲ་ཅིག་ལ་གཞི་བཞག་དགོས་ཀྱི་འདུག་ད་དེ་དབྱེ་ཞིབ་འདྲ་བོ་ཡག་པོ་ཅིག་བྱས་ནས་ཁ་གསལ་པོ་འདྲ་བོ་བཟོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གི་ད་ཐོག་མ་ཡོང་ས་འདྲ་བོ་དེ་ཁུངས་འདྲ་བོ་གཅིག་རེད་བ། ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་བཀའ་བཞི་གི་བརྒྱུད་པ་གི་ཆོས་དེ་ཨ་ནི་རྗེ་བཙུན་ཏི་ལོ་པའི་སྐུ་མདུན་ལ་དཔལ་ནཱ་རོ་པས་ཀྱིས་གསན། ནཱ་རོ་པས་ཀྱི་སྐུ་མདུན་ལ་ད་སྒྲ་བསྒྱུར་མར་པ་ལོ་ཙཱ་གིས་གསན། ཨ་ནི་མར་པ་ལོ་ཙཱའི་སྐུ་མདུན་ལ་རྗེ་བཙུན་མི་ལ་རས་པ་གིས་གསན། རྗེ་བཙུན་མི་ལ་རས་པ་གི་སྐུ་མདུན་ནས་ད་མཉམ་མེད་སྒམ་པོ་པ་གིས་གསན། དེ་འདྲས་མར་བརྒྱུད་བསྡད་པ་ཅིག་རེད་བ། དེ་ནས་ཅིག་སྒམ་པོ་པའི་སྐུ་མདུན་ལ་འགྲོ་མགོན་ཕག་མོ་གྲུ་པས་གསན་ནས་ད་ཅིག་འབྲི་གུང་འབྲུག་པ། སྟག་ལུང་། ཁྲོ་ཕུ་ཟེར་འདྲ་བོ་དེ་ཚོ་གི་ཡང་བརྒྱུད་པ་དེ་བྱུང་བ་རེད་བ། དེ་ཡིན་དུས་ཅིག་གཅིག་པ་འདྲ་བོ་ཅིག་ཡོང་དགོས་ཡ་རེད་དེ། ད་གཅིག་པ་མིན་པ་ཆགས་བསྡད་ཀྱི་རེད། དེ་གནད་དོན་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཚང་མས་དོ་སྣང་ཅིག་མ་གནང་། དེ་ནས་ཉི་མ་གཅིག་ད་བཀའ་བརྒྱུད་ཀྱི་ལོ་རྒྱུས་དེ་ལས་ཁུངས་སུ་ཞེ་དྲག་མི་འདུག་ག་ད་དེ་ཁོ་རང་ཚོ་གང་དྲན་དྲན་འདྲ་བོ་ཅིག་མ་གཏོགས་ཕལ་ཆེར་ཁུངས་ཡོད་ས་མ་རེད། དེ་ཁུངས་ཡོད་ན་གཅིག་པ་ཡོང་དགོས་ཀྱི་རེད་བ། ད་ཆོ་མི་འདུག་ཟེར་ཡ་གི་གནས་ཚུལ་དེ་ད་ཉེན་ཁ་འདྲ་བོ་རེད། དེ་ནམ་རྒྱུན་ཡིན་ན་སོ་སོའི་སོ་སོ་ཡིག་ཆ་འདྲ་བོ་དེ་སོ་སོའི་ནང་ལོགས་བསྡུས་བཞག་ན་འགྲིག་གི་ཡོད་རེད་བ། ད་དེང་སང་དེ་ཡོང་གི་ཡོད་མ་རེད་བ། ཁོ་ཡིག་ཆ་ཚང་མ་ཅིག་དཔེ་མཛོད་ཁང་ཚང་མའི་ནང་སླེབས་སོང་རེད། དེ་ནས་ཞིབ་འཇུག་བྱེད་མཁན་གྱིས་ད་ག་ནང་བཞིན་པའི་ལྟ་འགྲོ་གི་ཡོད་རེད། དེ་ནས་ད་ལྟ་ཡིག་ཆ་ད་ལྟ་ངས་ལབ་བསྡད་ཡ་དེ་ཚོ་ཚང་མ་ད་དེང་སང་པར་སྐྲུན་འདྲ་བོ་བྱས་བཞག་པ་རྐྱང་རེད་བ། དེབ་གཟུགས་འདྲ་བོ་བཟོས་དཔེ་ཁང་ནང་ལ་ཡོད་བསྡད་པ་ཁག་ཅིག་སྤྱི་ཚོགས་ཚན་རིག་ཁང་གི་གངས་ཅན་རིག་མཛོད་ནང་ལ་ཡོད་རེད། འབྲི་གུང་གདན་རབས་གསེར་ཕྲེང་ཟེར་ཡ། འབྲུག་པའི་ཆོས་འབྱུང་ཟེར་ཡ། སྟག་ལུང་ཆོས་འབྱུང་ཟེར་ཡ། ཨོ་ད་དེ་ཚོ་དེ་ནང་ལོགས་ལ་ཡོང་བསྡད་ཀྱི་འདུག་བ། དེ་ནས་ཀམ་ཚང་གསེར་ཕྲེང་ཡིན་ན་པར་སྐྲུན་བྱས་བཞག་ཡོད་རེད། ཨ་ནི་རྗེ་བཙུན་མར་པའི་གསུང་དེ་ཚོ་ཡིན་ན་པར་སྐྲུན་བྱས་བཞག་ཡོད་རེད། ཨོ་ད་དེ་འདྲས་འདྲ་བོ་ཡིན་དུས། བཀའ་བརྒྱུད་པའི་དེ་ཚོ་ད་གཉིད་ཁུག་ནས་བསྡད་བསྡད་ཡ་འདྲ་བོ་ཅིག་ཕལ་ཆེར་མེད་མི་འདྲ། ཅིག་ཡིན་ན་ཡང་ད་ཁོ་བར་སྐབས་ཅིག་ལ་བཀའ་བརྒྱུད་དེ་ཞེ་པོ་ཅིག་ཉག་ཕྲ་བོ་ཞིག་ཡང་དེ་ཉམས་ཆག་འདྲ་བོ་མང་པོ་སོང་སོང་དུས་དེ་ཡང་ཐུགས་ཁག་འདྲ་བོ་ཡོད་ཀྱི་མ་རེད། ཡང་དོ་སྣང་འདྲ་བོ་བྱེད་ཡ་དེ་མ་བྱུང་། ཨོ་དེ་འདྲས་ཀྱི་ཡང་ཕྱི་རྐྱེན་གནང་མཁན་མང་པོ་ཅིག་ད་ཡོད་བསྡད་པ་རེད་བ། རེད་དེ་ད་དེང་སང་དུས་རབས་འདིའི་སྒང་སླེབས་སོང་ན། ད་ཚང་མ་ལ་འགན་འཁྲི་ནི་ཡོད་རེད། ད་ཆ་རྐྱེན་ནི་ཡོད་རེད། ད་བཀའ་བརྒྱུད་ལ་ད་ལྟ་བླ་མ་སྤྲུལ་སྐུ་ནི་ད་མང་ཤོས་གྲས་རེད་བ་བོད་ལ། དེ་ཡིན་དུས་ད་དེ་ཚོ་མི་རེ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 ་གིས་ཅིག་ད་ཅིག་ལས་ཀ་འདྲ་བོ་ཅིག་བྱས་ན་ད་བྱེད་ཡ་དགོས་ཡ་འདྲ་བོ་རེད་ལ་ནི་བྱེད་ཡ་འདྲ་བོ་ཡོད་བསྡད་པ། ཨོ་དེ་འདྲས་རེད། ཁབ་ཚོན་པོ་ལ་བསྔགས། བུ་ག་ཕུ་ལ་བསྔགས་གསུངས་པ་ནང་བཞིན་ད་ཁོང་རྣམ་པ་ཚང་མ་ད་བསྟན་པའི་གི་བདག་པོ་ཡིན། བསྟན་པ་འཛིན་མཁན་ཡིན། སྐྱོང་མཁན་ཡིན་ཟེར། ད་དེ་འདྲས་ཡིན་སོང་དུས་དེ་ནས་ཁོང་རྣམ་པས་གི་ད་དངོས་གནས་ཕྱག་ལས་འདྲ་བོ་དེ་གནང་དགོས་ཡ་ཅིག་ཆགས་བསྡད་འདུག་ཨོ་དེ་རེད། དེ་ཡིན་དུས་ད་ལྟ་འདིའི་ནང་ལོགས་ད་ཅིག་བཀའ་བརྒྱུད་ཀྱི་སྐོར་འདྲ་བོ་གཙོ་བོ་བཤད་དགོས་ཀྱི་ཡོད་རེད་གསུངས་དུས་ད་འོ་དེ་རེད་ད། བཀའ་བརྒྱུད་ཀྱི་མགོ་དེ་བཀའ་བབས་བཞི་རེད། བཀའ་བབས་བཞི་གི་བརྒྱུད་པ་ལ་བཀའ་བརྒྱུད་ཐོག་ཏུ་ཡོད་ཟེར་དེ་འདྲའི་འགྲེལ་བཤད་རྒྱབ་མཁན་ཡོད་རེད་བ། འོ་ད་དེ་ཡིན་དུས་བཀའ་བཞི་གི་བླ་མ་དེ་ད་ང་ཚོ་ཁ་གསལ་པོ་ཞིག་པ། གཅིག་གྱུར་འདྲ་བོ་ཅིག་བཟོ་མ་ཐུབ་ན་དེ་ནས་ཚར་བསྡད་འདུག་ད་དེ་འདྲ་ཡིན་དུས་འདི་གི་བཀའ་བཞི་བརྒྱུད་པ་གི་སྐོར་དེ་ད་གཅིག་གྱུར་མེད་པ་ག་འདྲ་ག་འདྲ་ཡིན་མིན། ད་ཡང་སྙིང་ག་འདྲ་འདྲ་བོ་ཅིག་བྱས་ན་དགའ་གི་ཡོད་མེད། དེ་ང་རང་གི་བསམ་ཚུལ་འདྲ་བོ་ཅིག་དེ་དྭགས་པོ་བཀའ་བརྒྱུད་ཆོས་འབྱུང་ནང་ལོགས་ལ་བྲིས་བཞག་ཡོད། ད་དེ་ཀུན་སློང་འདྲ་བོ་ཅིག་ད་ཚང་མས་ཅིག་དོ་སྣང་འདྲ་བོ་ཅིག་གནང་ན་ཨ་ནི་བཀའ་བརྒྱུད་པ་ཡིན་གསུང་མཁན་དེ་ཚོ་ད་དེང་སང་དངོས་སུ་གི་ད་ཅིག་མིང་དོན་མཚུངས་པའི་བཀའ་བརྒྱུད་དེ་ཡང་དཀོན་པོ་འདྲ་བོ་ཅིག་ཆགས་སོང་རེད། ཁག་ནས་ཁག་ཡོད་མ་རེད། ཨོ་རེད། དེ་ད་ཡིན་ན་ཡང་ཅིག་ཞལ་བཞེས་དེ་ཉིད་ཡིན་ཚར་བའི་གཞུག་གུ་ལ་ད་ཚང་མ་ལ་འགན་འཁྲི་འདྲ་བོ་དེ་སླེབས་ཏེ་རེད་བ། ད་ངས་ཧ་གོ་མ་བྱུང་ཟེར་ཡ་འདྲ་བོ་དེ་ཡོང་གི་མ་རེད་བ། འདི་ལྷག་པར་དུ་ད་འདི་ཚོ་ཚང་མ་བོད་ཡིག་ཐོག་ལ་བྲིས་བཞག་རེད་བ། དེ་ཡིན་དུས་ད་ཅིག་ཀློག་མི་ཤེས་མཁན་ནི་དེ་ཡོང་གི་མ་རེད་བ། དེ་ནས་དཔྱད་བསྡུར་འདྲ་བོ་ཅིག་གནང་ཡོང་པ་ཡིན་ན་དེ་ནི་ད་མི་འདྲ་བ་ཡོད་པ་དེ་གཟིགས་ཐུབ་ཀྱི་རེད་བ། དེ་ཡིན་དུས་ད་འདི་ཚོ་པ་ཅིག་ཁ་གསལ་པོ་འདྲ་ཅིག་བཟོས་པ་ཡིན་ན་དེ་མ་འོངས་པའི་གི་བསྟན་པ་ལ་ཕན་ཐོགས་ཀྱི་རེད། དེ་མ་གཏོགས་ཅིག་གི་བསྟན་པ་རྒྱས་པར་བྱིན་གྱིས་རློབས་ཟེར་ཡ་འདྲ་བོ་བསྟན་པ་རྒྱས་པར་ཤོག་ཟེར་བཞག་པ་གཅིག་པུ་གིས། འོ་ད་ག་ནང་བཞིན་གྱི་ད་བཀའ་བརྒྱུད་ཀྱི་བླ་རབས་བགྲངས་ཡོང་དུས་རྡོ་རྗེ་འཆང་ཆེན་ཏི་ལོ་ནཱ་རོ་དང་ཟེར་ལབ་ཀྱི་རེད། ད་རྡོ་རྗེ་འཆང་དེ་ཅིག་མི་ལས་འདས་སོང་བ་རེད་བ། དག་པའི་གི་ད་ཆ་ནས་བཤད་ཡ་རེད་མ་གཏོགས་ཅིག་གི་ ད་དངོས་སུ་གི་ཤ་ཁྲག་ལས་གྲུབ་པའི་གཟུགས་ཅན་ཅིག་མ་རེད་བ། ད་འདི་ལ་ཅིག་ད་འཁྲུངས་འདས་འདྲ་བོ་དང་ལོ་ཚིགས་འདྲ་བོ་དེ་རྩ་བ་ནས་ད་བཞག་ཐབས་མེད་པ་རེད། ད་ང་ཚོ་རྗེ་བཙུན་ཏེ་ལོ་པ་དེ་ལ་རིང་བརྒྱུད་ཉེ་བརྒྱུད་གཉིས་བཤད་ཡོང་དུས་རིང་བརྒྱུད་དེ་ད་བཀའ་བབས་བཞི་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། བཀའ་བབས་བཞི་དེ་ཐུག་སོང་རེད། དེ་ནས་ད་ཉེ་བརྒྱུད་དེ་ད་ཐད་ཀར་འདྲ་བོ་ད་སྟོན་པ་རྡོ་རྗེ་འཆང་ལ་ཕར་གཏུགས་བཞག་པ་ད་དེ་འདྲས་ཅིག་ཆགས་བསྡད་རེད། དེ་རྡོ་རྗེ་འཆང་གི་དེ་ད་གསང་བ་བསམ་གྱིས་མི་ཁྱབ་པ་རེད། གསང་བ་བསམ་གྱིས་མི་ཁྱབ་པ་དེ་གསང་བ་བསམ་གྱིས་མི་ཁྱབ་པ་རང་བཤད་ཡ་རེད་མ་གཏོགས་ཅིག་གི་ང་ཚོ་གི་སྤྱིར་བཏང་གི་མི་ལ་ཚད་རྒྱབ་རྒྱབ་ནང་བཞིན་གྱི་དེ་རྒྱབ་ཡ་ཡོད་མ་རེད་བ། ད་དངོས་སུ་གི་ཤ་ཁྲག་ལས་གྲུབ་པའི་གང་ཟག་ཅིག་ཡིན་ན་ཁོ་མི་རེད། དེ་ཡིན་དུས་ཡང་མི་ལ་བརྟེན་པའི་གི་ཚད་རྒྱབ་ཡ་ཡོད་རེད་བ། ད་ལྟ་བཀའ་བཞི་བརྒྱུད་པའི་བླ་མ་ཡིན་ན་རེད། རྒྱ་གར་གི་པཎ་གྲུབ་དེ་ཚོ་ཡིན་ན་རེད། དེ་ཁོ་མི་ཡིན་དུས་ཨ་ནི་མི་གི་ཚད་གཞི་རྒྱབ་ཡ་ཡོད་རེད། ཁོང་སྤྱི་ཚོགས་དེའི་ནང་ཞུགས་བསྡད་དུས་དེ་ནི་སྤྱི་ཚོགས་དེ་དང་མཐུན་པའི་གི་འཚོ་བ་སྐྱེལ་དགོས་དུས་དེ་ལ་ཡང་སྤྱི་ཚོགས་དེ་གི་ག་འདྲས་ཅིག་རེད་ཤག་དེ་ཁོར་ཡུག་ག་འདྲས་རེད་ཤག་ཟེར་མར་ཚད་རྒྱབ་ཡ་འདྲ་བོ་དེ་འདྲས་ཡོད་བསྡད་པ་རེད། ད་གྲུབ་ཆེན་ཏེ་ལོ་པ་དེ་བཀའ་བརྒྱུད་ཀྱི་ད་མི་བོ་ཆེ་ཤོས་ཅིག་རེད། ད་ཁོང་གི་འཁྲུངས་འདས་ཀྱི་ལོ་ཚིགས་འདྲ་བོ་ཅིག་ལ་བལྟས་པ་ཡིན་ན་ད་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན། ད་ང་ཚོ་དོ་སྣང་འདྲ་བོ་བྱས་པ་ཡིན་ན་ཞྭ་དམར་མཁའ་སྤྱོད་དབང་པོ་ཡོད་རེད་བ། ཀརྨ་ཞྭ་དམར་པ་ཡང་ཟེར་གི་རེད། ཞྭ་དམར་མཁའ་སྤྱོད་དབང་པོ་གིས་མཛད་བཞག་པ་ཁོང་གི་འདས་དུས་རྗེས་དྲན་གྱི་ངེས་པ་ཟེར་ཡ་དེའི་ནང་ལོགས་ལ་ད་ལོ་ཚིགས་མང་པོ་ཅིག་བཀོད་གནང་ཡོད་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་ནས་ཁོང་གིས་དེའི་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་དཔེ་ལོ་600་ནས་རྣལ་འབྱོར་གྱི་དབང་ཕྱུག་ཏི་ལི་པ་དེ་བྱོན་པ་རེད། ཨ་ནི་དཔེ་རྣལ་འབྱོར་གྱི་དབང་ཕྱུག་ཏི་ལི་པ་དེ་ད་དགུང་ལོ་760་བཞེས་པའི་ནང་དེ་ནས་ད་སློབ་དཔོན་ནཱ་རོ་པ་དེ་ཁ་ཆེ་ལ་སྐུ་འཁྲུངས་པ་རེད་ཟེར་ད་དེ་འདྲས་འཁོད་དེ་ཡོད་རེད། ད་བདག་ཅག་གི་སྟོན་པ་གི་འདས་ལོ་དེ་ད་དེང་སང་ཡོངས་གྲགས་གནས་བརྟན་སྡེ་པ་གི་ལུགས་ཟེར་ན་རེད། ད་ང་ཚོ་བོད་ལ་ཆ་བཞག་ན་ཁ་ཆེ་པཎ་ཆེན་གྱི་ལུགས་འདྲ་བོ་ཟེར་ན་འགྲིག་གི་རེད། ད་ཁོ་གཉིས་ལ་ལོ་2་མ་གཏོགས་ཁྱད་ཡོད་མ་རེད་བ། འོ་ད་དེ་འདྲས་རྩིས་རྒྱབ་ཡོང་དུས་ད་གནས་བརྟན་གྱི་འདས་ལོ་600་དེ་ད་སྤྱི་ལོ་འདྲ་བོ་བྱས་ན་དེ་ད་སྤྱི་ལོ་དེ་རེད། ད་56་གི་ལོ་ལ་བབས་བསྡད་ཀྱི་ཡོད་རེད། ལོ་ཁམས་འདྲ་བོ་བྱས་ན་ད་མེ་སྦྲུལ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲས་གསུངས་པ་རེད། དེ་མ་ཡིན་པ་གི་ད་ང་ཚོ་སྔ་རབས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་བཀའ་བརྒྱུད་དེ་འདྲ་རེ་བཞག་པའི་གི་ད་རྣམ་ཐར་འདི་འདྲའི་ནང་ལོགས་ལ་ཁོང་གི་རྣམ་ཐར་ཅིག་འཁོད་བསྡད་ཀྱི་ཡོད་རེད་དེ། ད་ཁོང་འཁྲུངས་འདས་ཀྱི་སྐོར་དེ་རྩ་བ་ནས་བཀོད་ཡོད་མ་རེད། ད་དེ་ཁ་ནས་ཁ་ཡོད་ཀྱི་མ་རེད། ད་རྙེད་ཀྱི་ཡོད་ཀྱི་མ་རེད་བ། ཕྱོགས་གཅིག་ནས་ད་ཁོང་དཔེ་བསམ་གྱིས་མི་ཁྱབ་པའི་སྐྱེས་བུ་ཡིན་ཚར་དུས་ཁོ་ལོ་ཚིགས་འདྲ་བོ་ཡོད་ཀྱི་མ་རེད་བསམ་ནས། བསམ་གྱིས་མི་ཁྱབ་པ་རེད། མི་ལས་འདས་པ་རེད་བསམ། དེ་འདྲ་ཡང་ཡིན་སྲིད་རེད་བ། ད་རྒྱབ་ལྗོངས་དེ་གང་ལྟར་བཀོད་ཡོད་མ་རེད། ད་ཕྱིས་སུ་གི་བྱུང་བསྡད་པའི་གི་ད་ཞང་ཞུང་བ་བཤེས་གཉེན་དཔལ་འབྱོར་བཟང་པོ་ཟེར་ད་དཔེ་དེ་དགེ་ལུགས་ཀྱི་བླ་མ་ཆེན་པོ་ཅིག་རེད། མངའ་རིས་ཀྱི། ད་ཁོང་གིས་གསུངས་བཞག་པ་ཅིག་ཡོད་རེད། ད་ཆོས་འབྱུང་མཁས་པའི་ཡིད་འཕྲོག་ཟེར་ཡ་ཅིག་ད་དེའི་ནང་ལ་འཁོད་དེ་རེད། ད་ཁོང་དེ་དུས་རབས་16་ནང་གི་མི་ཅིག་རེད་བ། ད་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ད་ཏི་ལི་པ་དེ་ཡབ་ཨ་ནི་བྲམ་ཟེ་རབ་ཏུ་གསལ་བ་དང་ཡུམ་གསལ་བའི་སྒྲོན་མ་གཉིས་ཀྱི་སྲས་ཏི་ལོ་པ་དེ་ས་བྱི་ལོ་ལ་འཁྲུངས་པ་ཡིན། ད་དེ་འདྲ་ཅིག་འཁོད་དེ་ཡོད་རེད། དེ་ཡིན་དུས་ད་འདི་གི་ས་བྱི་ཟེར་ཡ་དེ་ད་སྔ་ཤོས་འདྲ་བོ་ཆགས་རེད་བ། དེའི་རྗེས་སུ་འབྲངས་ནས་ད་དེའི་རྗེས་སུ་ད་འབྲི་གུང་གདན་རབས་31་པ་རེད། བསྟན་འཛིན་ཆོས་ཀྱི་རྒྱལ་མཚན་གྱི་ད་བསྟན་རྩིས་ཅིག་ཡོད་རེད། ད་བསྟན་རྩིས་དེ་ལ་ཡ་ཉ་རྒྱས་ཟླ་བའི་དཀྱིལ་འཁོར་བློ་གསལ་ཀུན་ལྡན་འདོད་འཇོ་ཟེར་བ་རེད། ཡང་མིང་བསྡུས་བསྡུས་འདྲ་བོ་བྱས་དུས་ཉ་རྒྱས་ཟླ་བའི་དཀྱིལ་འཁོར་ཟེར་གི་རེད། ད་དེ་གི་ནང་ལོགས་ལ་ཡང་དེ་འཁོད་དེ་ཡོད་རེད། ད་ས་བྱིར་ཏི་ལོ་ཤེས་བཟང་འཁྲུངས། ཨ་ནི་ས་བྱི་ལོ་ལ་ཏི་ལོ་ཤེས་རབ་བཟང་པོ་འཁྲུངས་པ་རེད། འདི་ནས་མར་དེ་ལས་ཀླུ་ལྷ་ཁས་བཅངས་པའི་མེ་འབྲུག་ནཱ་རོ་པཎ་ཆེན་འཁྲུངས། ད་ལོ་28་ཀྱི་མར་ཕྱིན་པ་ཡིན་ན་ཨ་ནི་ནཱ་རོ་པ་འཁྲུངས་པ་རེད། དེ་དུས་ད་ནཱ་རོ་པ་དང་ཏི་ལོ་པ་བྱས་ན་ད་ཏི་ལོ་པ་དེ་ནཱ་རོ་པ་ལས་དགུང་ལོ་28་ཀྱིས་རྒན་པ་རེད། ད་དེ་འདྲས་བཤད་པ་ད་དེ་འདྲས་ཅིག་བཤད་སྟངས་ནང་བཞིན་བྱས་པ་ཡིན་ན་དེ་ནས་ད་ཏི་ལོ་པ་དེ་ད་སྤྱི་ལོ་928་ལ་འཁྲུངས་བསྡད་པ། སྤྱི་ལོ་1009་ལོ་ལ་ད་འདས་བསྡད་པ་དེ་འདྲ་ཅིག་གསལ་སོང་རེད། ཡང་ད་འབྲི་གུང་གི་ཡིག་རྙིང་དེ་ནས་བཀའ་བརྒྱུད་བླ་མའི་འདས་མཆོད་ཟེར་ཡ་ཅིག་ད་ཡི་གེ་དུམ་དུམ་ཅིག་འདུག་ཡིག་དུམ་དེ་ག་ནས་ཡོད་རེད་ཟེར་ན། ད་ད་ལྟ་ཁམས་རྩ་རི་དགོན་ཟེར་གི་འདུག་ཁ་ཤས་ཀྱིས་རྩ་རི་དགོན་ཟེར་གི་འདུག་འོ་ད་རྩ་རི་དགོན་གྱི་སྤྲུལ་སྐུ་དེ་རེད། ད་དཀོན་མཆོག་འཕྲིན་ལས་ཟེར་ཡ་ཅིག་བྱུང་འདུག་ཁོང་གིས་བླ་མ་མཆོད་པ་ཅིག་པར་ཤིང་ཅིག་བརྐོས་བཞག་རེད། ད་དེའི་ཞབས་དེ་ནས་དེ་རེད། ད་བཀའ་བརྒྱུད་བླ་མ་དེ་ཚོ་གིས་ད་འདས་ཚིགས་དེ་འདྲ་བརྐོས་བཞག་རེད། ད་དེ་འདས་ལོ་འདྲ་བོ་དེ་འདྲས་རེད། འཁྲུངས་ལོ་འདྲ་བོ་དེ་འདྲས་རེད། ཁོང་གིས་རོབ་ཏུ་རོབ་ཏུ་ཅིག་བརྐོས་བཞག་རེད། ད་དེ་རྩ་རི་དེ་དུས་ཚོད་འདྲ་བོ་བྱས་ན་ད་བཅིངས་འགྲོལ་མ་བཏང་གོང་དེ་ནས་རེད། ཁོང་ད་དེ་འདྲས་བཞུགས་བསྡད་པ་ཅིག་རེད། ད་དེ་གི་ནང་ལོགས་ལ་ཨ་ནི་ག་འདྲས་བཀོད་ཟེར་ཟེར་ན། སྟོན་པ་འདས་རྗེས་ཀྱི་1498་པའི་ཤིང་སྟག་གི་ལོ་ལ་འཁྲུངས་པ་རེད་ཟེར་ཡོད་རེད། ད་དེ་ད་སྤྱི་ལོ་འདྲ་བོ་བྱས་ན་སྤྱི་ལོ་900། དེ་ནས་དགུང་གྲངས་82་པ་རབ་བྱུང་དང་པོའི་ཆུ་བྱ་རྫོགས་སོང་རེད་ཟེར། ད་དེ་གསུངས་པ་རེད། དེ་ཡིན་དུས་ད་སྤྱི་ལོ་འདྲ་བོ་བྱས་ན་སྤྱི་ལོ་1032་ལ་སླེབས་བསྡད་ཀྱི་འདུག་བ། ད་ཡང་དེང་སང་འགའ་ཤས་ཅིག་གིས་དེ་གསུང་གི་ཡོད་རེད། རྩིས་གཞན་དག་ཅིག་བརྒྱབ་བྱས་དེ་འདྲས་ཡང་བཤད་མཁན་ཅིག་ཡོད་རེད། ད་འགྲེལ་བཤད་འདྲ་བོ་ཅིག་བརྒྱབ་དེ་རེད། ག་རེ་བརྒྱབ་ཀྱི་ཡོད་རེད་ཟེར་ན། དེ་ས་བྱི་ལོ་དེ་རང་འཇགས་བྱས། ས་བྱི་དེ་སྤྱི་ལོ་ནི་དེ་རེད། ད་988་ལོར་ད་ཟླ་བ་8་པའི་ཚེས་22་ལ་བལྟམས་པ་རེད། དེ་འདྲས་ཅིག་བྲིས་ཡོང་གི་ཡོད་རེད། ད་དེང་སང་སྐད་ཆ་ཟེར་ན་རེད། ད་ཡིག་ཆ་ཁ་ཤས་སྒང་ལ་གསར་རྩོམ་ནང་ལོགས། དེ་ནས་ད་ས་བྱ་ལོ་ནས་པའི་སྤྱི་ལོ་1062་ཀྱི་ད་ཟླ་བ་དང་པོ་ཚེས་14་བར་དུ་བཞུགས་པ་རེད་ཅེས་ཁ་གསལ་བོ་ཅིག་སྤེལ་ཏེ་ཅིག་ཟླ་སྟངས་ལས་བཅས་པ་ཅིག་གསུངས་བཞག་པ་རེད། ད་ཡིན་ན་ཡང་ད་སྔ་མ་དེ་ལས་60་སྐོར་ཅིག་མར་ཆད་ཆགས་སོང་རེད། འབྲི་གུང་བསྟན་འཛིན་པད་མའི་དེ་ཆོས་ཀྱི་རྒྱལ་མཚན་གྱིས་གསུངས་བཞག་པ་དེ་ལས་ མར་ཕྱི་དྲགས་བསྡད་ཡོད་རེད། ཡང་དེ་ཡིན་དུས་ད་དེ་འཁྲུངས་འདས་ལོ་ཚིགས་དེ་ཚོ་ལ་དོ་སྣང་བྱེད་ཡ་དེ་དཔེ་མི་སྲིད་པའི་གི་ད་གལ་འགངས་ཆེན་པོ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོས་མར་ཁོང་གི་སྐུ་ཚེའི་རྣམ་ཐར་འདྲ་པོ་དེ་འདྲས་མར་ཅིག་བཤད་ཡོང་པ་ཡིན་ན་རྦད་དེ་ད་གྲུབ་ཆེན་མང་པོ་ཅིག་རྣམ་ཐར་ཕར་ཚུར་འཁྲུག་སོང་རེད་བ། ཨ་ནི་ཏེ་ལོ་པ་འདི་ཡང་དེ་ནས་ཅིག་གྲུབ་ཆེན་ཨ་ནི་དཔེ་ཅིག་ཁ་ཤས་དང་ཕར་ཟུང་འབྲེལ་འདྲ་པོ་དེ་འདྲས་གསུང་བཞིན་གྱི་དེ་འདྲས་བྱུང་བསྡད་ཡོད་རེད་ད། ཨ་ནི་དུས་ཀྱི་འཁོར་ལོ་ད་དེ་འདྲས་གཞུང་གི་ད་ཙིར་པཎྜི་ཏ་ཡོད་རེད་བ། ད་དུས་ཞབས་པ་ཆེན་པོ་ཟེར་གི་རེད་བ། ད་དེ་ཡང་ཏེ་ལོ་པ་རེད། དེ་ཏེ་ལོ་པ་རེད་ཟེར་ཡ་འདྲ་བོ་དེ་འདྲས་པ་མང་པོ་ཅིག་གསུངས་བཞག་རེད། ཨ་ནི་དཔེ་ཏེ་ལོ་པ་དང་ཙི་ལོ་པ་དེ་ད་གཅིག་པ་གཅིག་རྐྱང་རེད། འོ་ད་དེ་འདྲས་ཆགས། དེ་ནས་མ་གཞི་ནས་ད་སློབ་དཔོན་ཏེ་ལོ་པ་དང་དེ་ནས་པདྨ་སམ་བྷ་ཝ་དེ་ཚོ་གི་མཛད་པ་དེ་ཚོ་ལ་ད་ཁྱོན་ནས་ཚད་རྒྱབ་ཡ་ཡོད་མ་རེད། འགའ་ཤས་རྫུས་སྐྱེས། འགའ་ཤས་མངལ་སྐྱེས། དེ་ནས་འོ་གཅིག་གཅིག་གནང་བ་དང་ཡུལ་གཅིག་ལ་གཅིག་གཅིག་གནང་བ་ཟེར་ཏེ་ང་ཚོ་སོ་སོ་སྐྱེ་བོ་ཡོད་མ་རེད་ཟེར་ད་དེ་འདྲས་གསུངས་བཞག་འདུག་ད་དེ་ཚོ་དོན་དངོས་བྱས་ན་ད་ལོ་རྒྱུས་མང་པོ་ཅིག་ཕར་འཁྲུགས་ནས་འདྲེས་ནས། ཁ་སང་གོང་དུ་ཞུས་ཡིན་པ། སློབ་དཔོན་ཀླུ་སྒྲུབ། མདོ་སྔགས་ཀྱི་སློབ་དཔོན་ཀླུ་སྒྲུབ་གཉིས་ཀྱི་རྣམ་ཐར་དེ་ཕར་འདྲེས་ནས། དེའི་སྒང་ལ་ད་དེ་ནས་ད་དུང་ལུགས་ཀྱི་བསྟན་བཅོས་གསུང་མཁན་གྱི་སློབ་དཔོན་ཀླུ་སྒྲུབ་དེ་དང་སྨན་པ་ཀླུ་སྒྲུབ་དེ་ཚོས་སྦྱར་ནས་མི་གཞི་གཅིག་ཏུ་བཟོས་སོང་རེད་བ། འོ་ད་དེ་ནང་བཞིན་གྱི་ཆགས་བསྡད་ཡོད་པ་རེད། ད་དེ་འདྲས་ཀྱི་ལོ་རྒྱུས་བཤད་སྟངས་ང་ཚོ་བཀའ་བརྒྱུད་ཀྱི་ཡིག་ཆ་ནང་ལ་ཡོང་བསྡད་ཀྱི་འདུག་ད་དེ་ཚོ་དཔེ་དེ་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་འདུག་དེ་ག་ནང་བཞིན་པའི་གི་ད་ང་ཚོ་དེ་རེད་བ། ཏེ་ལོ་པའི་གི་རྣམ་ཐར་དེ་ཚོ་ཁ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། གཙོ་བོ་དེ་ད་དག་སྣང་རང་གི་ཐོག་ནས་གསུངས་བཞག་པ་དེ་རེད། ད་དེ་ཏེ་ལོ་པ་དེ་དངོས་གནས་ཅིག་རྒྱ་གར་ཟ་ཧོར་གི་ཡུལ་དུ་འཁྲུངས་བསྡད་པ་དེ་འདྲས་ཀྱི་སྐོར་གྱི་ལོ་རྒྱུས་ཀྱི་མི་སྣ་ཅིག་ཡིན་དུས་རྣམ་ཐར་དེ་ཕར་ཁ་གསལ་པོ་བཟོ་ཡ་དེ་ད་བཀའ་བརྒྱུད་པ་ཚང་མ་ལ་འགན་འཁྲི་འདྲ་པོ་ཅིག་བབས་བསྡད་འདུག་ད་དེ་ག་ནང་བཞིན་པའི་གི་དཔལ་ནཱ་རོ་པ་ཆེན་པོ་ད་རྗེ་བཙུན་མར་པ་གི་རྩ་བའི་བླ་མ་ཏིག་ཏིག་རེད། ད་དེ་གི་ལོ་རྒྱུས་ཆ་མཚོན་པ་ཡིན་ན་ད་ཁོང་སྐུ་འཁྲུངས་ས་དེ་ལ་དེ་རྒྱ་གར་གྱི་ནུབ་ཕྱོགས་ད་ཁ་ཆེའི་ཡུལ་ལ་འཁྲུངས་པ་རེད་ཟེར་ཡ་གཅིག་དེ་ནས་རྒྱ་གར་ཤར་ཕྱོགས་ནཱ་ག་ར་ལ་འཁྲུངས་པ་རེད་ཟེར་ཡ་གཅིག་དེ་ནས་རྒྱ་གར་དབུས་མ་ག་དྷ་ལ་འཁྲུངས་པ་རེད་ཟེར་ཡ་གཅིག་འོ་ད་དེ་འདྲས་ཅིག་འཁྲུངས་ཡུལ་ཁག་གསུམ། འོ་ད་དེ་འདྲས་ཆགས་བསྡད་ཡོད་རེད། མང་ཆེ་ཅིག་གིས་ད་ཁ་ཆེའི་ཡུལ་རེད་ཟེར་ཡོང་བསྡད་ཀྱི་ཡོད་རེད། དེ་ནས་ནཱ་ག་ར་རེད་ཟེར་ཡ་འདྲ་པོ་དེ་ད་བདེ་མཆོག་སྙན་བརྒྱུད་ཀྱི་ལོ་རྒྱུས་དང་སྦྲགས་ནས་འོ་ནཱ་ག་ར་ཡིན་ཟེར་ཡ་འདྲ་པོ་ཅིག་ཡང་ཡིག་ཆ་ཁ་ཤས་ནང་ལོགས་ལ་མ་ག་དྷ་ལ་འཁྲུངས་པ་ཡིན་ཟེར། འོ་ད་དེ་འདྲས་ཡོང་བསྡད་ཀྱི་རེད། ད་དེ་ཚོ་སོ་སོས་སོ་སོ་གི་ད་རྒྱུ་མཚན་འདྲ་པོ་ཅིག་དེ་འདྲས་ཅིག་ལ། སོ་སོས་སོ་སོ་རྒྱུ་མཚན་རེ་རེ་ལ་བརྟེན་ཏེ་ཡོད་རེད་དེ། ད་ང་ཚོ་མི་གཅིག་ལ་ད་སྐྱེ་ས་ཕ་ཡུལ་གསུམ་ཟེར་ཡ་དེ་དཔེ་ཁག་པོ་ཞེ་པོ་རེད་བ། རྩ་བ་ནས་ཡོང་ཐབས་འདྲ་པོ་ཡོད་མ་རེད་བ། དེ་ཡིན་དུས་ད་ཡང་སྙིང་ད་ག་འདྲས་ཅིག་རེད་ཟེར་ཡ་དེ་ད་བསམ་བློ་བཏང་དགོས་ཡ་ཅིག་ད་བཞེད་པ་མི་འདྲ་བ་དེ་ཚོ་རེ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 ་གི་ཁུངས་ག་འདྲས་ཅིག་རེད། ད་དེ་ཁུངས་དེ་དག་ལུགས་འདྲ་པོ་ག་རེ་ཆགས་བསྡད་ཀྱི་འདུག་ཡང་སྙིང་ག་འདྲས་རེད་ཤག་འོ་ད་དེ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་རྒྱ་གར་གྲུབ་ཆེན་80་གི་རྣམ་ཐར་ཅིག་ཡོད་རེད། དེའི་ནང་ལོགས་ལ་ཁ་ཆེ་ཡིན་པ་དང་དེ་འདྲས་དམིགས་བསལ་འདྲ་པོ་ཤུགས་ཆེན་པོ་གསལ་གྱི་མི་འདུག་ད་ལྟ་གྲུབ་ཐོབ་ག་རེ་དཔའ་བོ་འོད་ཟེར་གྱིས་བསྒྲིགས་བཞག་པ་རེད་ཟེར་ཡ་ཅིག་ཡོད་རེད་བ། གྲུབ་ཐོབ་80་ཅིག་ད་དེ་ཚོའི་ནང་ལོགས་ཕར་བསྡུར་དེ་འདྲ་བྱས་ཡོང་ན་ཡང་ཁུངས་འདྲ་པོ་ཏོག་ཙམ་ཡོང་གི་རེད་བ། དེ་ག་ནང་བཞིན་པའི་གི་ད་འབྲེལ་ཡོད་ཀྱི་ཡིག་ཆ་དེ་འདྲ་ཕར་ཚུར་ཅིག་བསྡུར་ན་ད་ཁྱད་ཆེན་པོ་འདྲ་ཅིག་ཡོད་པ་འདྲ། དེ་ང་ཚོ་བཀའ་བརྒྱུད་པའི་ཟེར་ན་རེད། ད་ནཱ་རོ་པ་དང་འབྲེལ་ཡོད་ཀྱི་ད་ཡང་དད་པ་དག་སྣང་བྱེད་མཁན་རེད། དེ་ཆོས་བརྒྱུད་ཡིན་ཟེར་མཁན་རེད། ད་དེ་ཚོ་ཚང་མས་ཀྱི་ཅིག་དོ་སྣང་མ་བྱས་ན་ད་ང་ཚོ་དེ་ཆུ་མགོ་དེ་རྒྱ་གར་ལ་གཏུགས་བཞག་རེད་དེ། རྒྱ་གར་གྱི་བླ་མ་དེ་ཚོ་གི་ལོ་རྒྱུས་ཁ་གསལ་པོ་མེད་པ་དེ་ད་སྔོན་མ་བླ་མ་གོང་མ་དེ་ཚོ་ཁ་གསལ་པོ་བྲིས་མི་འདུག་ཟེར་དེ་ལ་སྐྱོན་བཏགས་ནས་དེ་ཡང་མེད་པ་ཅིག་རེད། ད་ང་ཚོ་གི་མགོ་ཐོག་ལ་སླེབས་པ་རེད་བ། ད་ང་ཚོས་ལས་དགོས་རེད་བ། ད་དེ་ག་ནང་བཞིན་པའི་གི་གནས་སྟངས་གཅིག་ཡོད་རེད། ད་དེ་ལོ་རྒྱུས་ཀྱི་ཤེས་བྱ་གལ་ཆེན་པོ་ཆེན་པོ་ཅིག་ཆགས་སོང་རེད། གང་ཡིན་ཟེར་ན་ད་ནཱ་རོ་པ་ཟེར་ཐོགས་བསྡད་པ་དེ་འདྲ་ཅིག་གི་ཁག་གསུམ་འདྲ་བོ་བྱུང་བ་རེད། དུས་ཚོད་གཅིག་ལ་ད་དེ་འདྲ་ཅིག་ཡོང་དགོས་པ་རེད། ད་དེ་ཡིན་དུས་ནཱ་རོ་པ་གསུམ་བྱུང་བ་ཡིན་ན་ད་དེ་འཁྲུངས་ཡུལ་ཁག་གསུམ་དེ་ཡོང་ཆོག་རེད་བ། ནཱ་རོ་པ་རེ་རེ་ལ་ཡ་འཁྲུངས་ཡུལ་རེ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 ་ཡོང་ཆོག་གི་རེད་བ། དེ་ཡིན་དུས་ད་ང་ཚོས་ནཱ་རོ་པ་གསུམ་དེ་གཅིག་ལ་ཚུར་ཟླ་སྒྲིལ་བཏང་ནས་ད་དེ་འདྲས་བཤད་བཞག་པ་ཡིན་ནམ་མིན་ནམ། དེ་བསམ་བློ་བཏང་དགོས་ཡ་གཅིག་ཆགས་བསྡད་ཡོད་རེད། ནཱ་རོའི་མཚན་ཅན་གསུམ་ཡོད་རེད་བ། དེ་ཧ་གོ་དགོས་ཡ་གཅིག་རེད་ཤག་ད་དེ་ང་ཚོ་བཀའ་བརྒྱུད་ཀྱི་ཡིག་ཆ་ནང་ལ་ཡོང་གི་ཡོད་མ་རེད། དེ་ནས་གཙོ་བོ་དེ་ས་སྐྱ་གི་ད་ཡིག་ཆ་འོ་ད་དེ་འདྲའི་ནང་ལོགས་ཡོང་གི་འདུག་དེ་ལོ་རྒྱུས་སྣ་ཚོགས་ངོ་མཚར་སྣང་བའི་མེ་ཏོག་ཚོམ་བུ་ཟེར་ཡ་ཅིག་ཡོད་རེད། གཙོ་བོ་ས་སྐྱ་གི་ཆོས་འབྱུང་བཤད་གི་ཡོད་རེད། དེའི་ནང་ལོགས་ལ་དཔེ་ནཱ་རོ་པའི་གི་རྣམ་ཐར་ཅིག་ཡོང་གི་ཡོད་རེད། དེའི་ནང་ལ་དེ་ག་རེ་ཟེར་གི་ཡོད་རེད། ད་དེའི་སློབ་མ་ནཱ་རོ་པ་རེད་ཟེར། ད་ནཱ་རོ་པའི་རྣམ་ཐར་མར་མཚམས་སྦྱར་འདི་བཤད་སོང་དུས་ཨ་ནི་བྲམ་ཟེའི་རིགས་ཁ་ཆེར་འཁྲུངས། གཅིག་ད་བྲམ་ཟེའི་རིགས་དེ་ཁ་ཆེར་འཁྲུངས་པ་རེད། དེ་ལ་ཡང་ག་རེ་ཟེར་གི་ཡོད་རེད་ཟེར་ན་ད་བྲམ་ཟེ་ནཱ་རོ་པ་ཟེར་དེ་རེད། དེ་ནས་པཎ་ཆེན་ནཱ་རོ་པ་ཟེར་ཡང་གཞན་དག་ཅིག་ཡོད་རེད། པཎ་ཆེན་ནཱ་རོ་པ། དེ་ནས་ཁ་ཆེ་བ་ཛྙཱ་ན་གྲགས་པ་བཟང་པོ་ཞེས་བྱ་བ། དེ་ནས་བརྟག་གཉིས་འགྲེལ་པའི་གི་ནཱ་རོ་འགྲེལ་ཆེན་རྩོམ་པ་པོ་དེ་ཡང་ནཱ་རོ་པ་གཅིག་རེད། དེ་ནས་ནཱ་རོ་སྒྲོམ་མདའི་རྩོམ་པའི་གི་ནཱ་རོ་པ་དང་ནོར་བར་མི་བྱ་བོ་ཟེར་དེ་ཡང་ནཱ་རོ་སྒྲོམ་མདའི་ཟེར་རྩོམ་མཁན་གྱི་ཡང་ནཱ་རོ་པ་གཅིག་ཡོད་རེད། འོ་ད་དེ་དེ་ཚོ་མ་ནོར་བ་བྱེད་དགོས་ཀྱི་རེད། ད་དེ་ཚོ་འཁྲུག་ཏུ་ཡོད་རེད། འོ་ད་དེ་སྐད་ཆ་དེ་ཡོང་གི་འདུག་བ། དེ་སྐད་ཆ་དེ་ཡོང་བསྡད་དུས་ད་དེ་འགྲེལ་བཤད་རྒྱབ་ཡོང་གི་རེད་ད། བཀའ་བརྒྱུད་ཀྱི་པཎ་ཆེན་ནཱ་རོ་པ་དང་བྲམ་ཟེ་ནཱ་རོ་པ་གཉིས་འཁྲུག་བསྡད་ཡོད་རེད། ནོ་འདི་ད་སྐད་ཆ་འདི་བཤད་ཡོང་གི་རེད། དེ་ནང་ལོགས་ལ། ད་ང་ཚོས་བཀའ་བརྒྱུད་པའི་ནང་ལོགས་དེ་རྣམ་ཐར་དེ་འདྲའི་ནང་ལ་པཎ་ཆེན་ནཱ་རོ་པ་ཟེར་དེ་ཡོང་བསྡད་ཀྱི་རེད་བ། ཡོང་བསྡད་ཀྱི་ཡོད་རེད། ད་དེ་དང་ཨ་ནི་འདྲ་གི་ཡོད་མ་རེད། པཎ་ཆེན་ནཱ་རོ་པ་དང་བྲམ་ཟེ་ནཱ་རོ་པ་གཉིས་དེ་འདྲ་གི་ཡོད་མ་རེད། ད་བཀའ་བརྒྱུད་པའི་གི་དེ་མར་པ་ལོ་ཙཱ་གི་མཇལ་བསྡད་པ་དེ་བྲམ་ཟེ་ནཱ་རོ་པ་རེད། ད་དེ་བི་ཀ་མ་ལ་ཤཱི་ལ་དང་ནཱ་ལེནྡྲ་དུ་བ་ལ་སྐད་གྲགས་འདྲ་པོ་ཆོད་བསྡད་མཁན་ཅིག་ཡོད་རེད་བ། པཎ་ཆེན་ནཱ་རོ་པ་རེད། འོ་ད་དེ་འདྲས་ཀྱི་མང་སྐད་ཆ་བཤད་ཡོང་གི་འདུག་བ། ད་དེ་ཡིན་དུས་བསམ་བློ་འདྲ་པོ་བཏང་དགོས་ཡ། ད་དེ་འདྲས་ཅིག་མང་པོ་ཅིག་ཡོད་རེད། ད་དེ་ནས་ང་ཚོ་དེ་ཆགས་བསྡད་ཀྱི་རེད། ད་སྙན་གྲགས་བཟང་པོ་ཟེར་ཡ་ཅིག་ཡོད་རེད་བ། ཡང་དེ་ནཱ་རོ་གི་མཚན་ཅིག་ཡིན་ཟེར་ང་ཚོ་བཀའ་བརྒྱུད་ཀྱི་དེ་ལབ་བསྡད་ཀྱི་ཡོད་རེད་བ། ད་གཞན་དག་གིས་དེ་མ་རེད། དུས་འཁོར་དང་འབྲེལ་ནས་དེ་ནཱ་རོ་འགྲེལ་ཆེན་ཟེར་ཡ་ཅིག་ཡོད་རེད་བ། འོ་ད་དེ་ནཱ་རོ་པ་མ་རེད། ང་ཚོ་ནཱ་རོ་འགྲེལ་ཆེན་ཟེར་བཏགས་བཞག་པ་རེད། དེ་ནོར་བ་རེད། ཁོ་དེའི་འགྲེལ་བ་ཁོ་རང་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། ཁ་ཆེའི་ཡུལ་དུ་སྐྱེས་པའི་དགེ་སློང་སྙན་གྲགས་བཟང་པོས་སྦྱར་ཟེར་ཡོད་རེད། འོ་ད་དེ་ལབ་བསྡད་ཀྱི་རེད། ད་ང་ཚོ་གི་དེ་སྙན་གྲགས་བཟང་པོ་དེ་ནཱ་རོ་པའི་མཚན་གྱི་གྲས་ཅིག་ཡིན་ཟེར་ཏེ་ཁུངས་དྲངས། འདི་མ་ཚད་པའི་ཁོང་ད་ཁ་ཆེ་ནས་འཁྲུངས་པ་ཡིན་ཟེར། ད་དེ་སྒྲུབ་བྱེད་འདྲ་བོ་ཅིག་བཀོད་ནས་ད་ལྟ་དཔའ་བོ་གཙུག་ལག་ཕྲེང་བ་གིས་ད་ག་རང་གསུངས་བཞག་རེད། ཨ་ནི་དཔེ་དེའི་ལེའུ་མཚམས་མཚམས་ལ་ཁ་ཆེ་བས་སྦྱར་ཟེར་དེ་ཡོད་རེད། ཨ་ནི་ཁོང་ད་ཁ་ཆེ་ལ་འཁྲུངས་པ་དེ་དངོས་ཡོད་གནས་ཚུལ་རེད་ཟེར། འོ་ད་དེ་འདྲ་ཅིག་ཡོང་གི་རེད། ད་འདི་ང་ཚོས་དཔྱད་པ་ཡག་པོ་ཞིག་བཏང་དགོས་ཡ་དེ་ད་གལ་འགངས་ཆེན་པོ་ཅིག་ཆགས་བསྡད་ཡོད། ད་དཔྱད་པ་མ་བཏང་ན་ད་དེ་ནཱ་རོ་པ་ལ་མཚན་མང་པོ་ཞེ་པོ་ཅིག་བཤད་བསྡད་ཡོད་རེད་བ། ཀུན་ཏུ་བཟང་པོ་ཟེར་ཡ་འདྲ་བོ། ད་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། གནས་བརྟན་བསྟན་པ་འཛིན་པ་ཟེར་ཡ་འདྲ་བོ། ད་གནས་བརྟན་འཇིགས་མེད་གྲགས་པ་ཟེར་ཡ་འདྲ་བོ། ད་དེ་ཁོང་གི་སྐུ་ཚེ་མཛད་པ་རེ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 ར་བརྟེན་ནས་ཡང་ཅིག་ནཱ་རོ་མཚན་བརྒྱད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། ད་ཡང་སྙིང་ཞིབ་བསྡུར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དེ། ཞིབ་བསྡུར་བྱེད་པའི་སྐབས། ཨ་ནི་ས་སྐྱའི་མཁས་པ་དེ་ཚོ་གིས་ད་དེ་འདྲ་རེད་མ་རེད་ཟེར་མ་དབྱེ་ཞིབ་མང་པོ་གནང་ཡོང་གི་འདུག་ད་ཁོང་རྣམ་པ་གི་གསུང་དེ་ཚོ་དང་། དེ་ནས་ད་ང་ཚོའི་གི་བཀའ་བརྒྱུད་ཀྱི་ཡིག་ཆའི་ནང་ལོགས་ལ་ཡོད་པ། དེ་ནས་དེ་ནང་བཞིན་གྱི་ད་བརྒྱུད་རིམ་གཞན་དག་གཞན་དག་གསན་ཡིག་དེ་འདྲ་རེད། དེ་ཚོ་ནང་ལ་ཕན་ཚུན་ད་ཞིབ་བསྡུར་འདྲ་བོ་བྱས་ནས། ཏཱ་ར་ནཱ་ཐའི་གི་གསུང་གི་བཀའ་བབས་བདུན་ལྡན་གྱི་ངོ་མཚར་བླ་མ་བརྒྱུད་པའི་གི་རྣམ་ཐར་འདྲ་བོ། འོ་ད་དེ་ཕར་དབྱེ་ཞིབ་འདྲ་བོ་བྱེད་ཡ་དེ་གལ་འགངས་ཆེན་པོ་གཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་པའི་གི་ད་ནཱ་རོ་པ་དེ་ཡང་གཅིག་འཁྲུངས་འདས་སྐོར་རེད། དེ་ཚོ་ལ་ཡང་ཞིབ་པ་མི་འདྲ་བ་ཡང་ཁག་ཁ་ཤས་ཅིག་ཡོང་གི་ཡོད་རེད། ད་དེ་དེ་ནས་ཞུ་མི་དགོས་བྱས། མང་པོ་ཅིག་ཞུས་བསྡད་ན་མགོ་ན་འགྲོ་གི་རེད། ཚང་མ་དེ་འདྲ་ཅིག་ཡོད་རེད། དེ་དུས་ཚོད་འདྲ་བོ་བྱས་ན་ཧེ་བག་ཆེན་པོ་ཆེན་པོ་མ་རེད། དེ་ཞུ་མི་དགོས་བྱས། ད་དེ་ནས་བོད་ཀྱི་མཛད་པའི་ནང་ལོགས་ལ་ད་བྱང་སྒོ་སྲུང་བའི་པཎྜི་ཏ་ཞེས་པའི་དེ་ཡོངས་གྲགས་རེད། དེ་རེད་དེ། ད་ང་ཚོ་བཀའ་བརྒྱུད་ཀྱི་ལོ་རྒྱུས་དཔེ་ཆ་བཞག་ན་ད་སྟག་ལུང་ཆོས་འབྱུང་ཡིན་ན་རེད། དེ་མིན་གྱི་འབྲི་གུང་གདན་རབས་གསེར་ཕྲེང་ཡིན་ན་རེད། ད་དེ་ཚོ་གི་ནང་ལོགས་ལ་ནཱ་ལེནྡྲའི་བྱང་སྒོ་སྲུང་བ་ཡིན་ཟེར་ད་དེ་ཡོང་གི་རེད། ནཱ་ལེནྡྲ། དཔལ་ནཱ་ལེནྡྲ་ཟེར་ད་གཙུག་ལག་སློབ་གྲྭ་ཆེན་མོ་ཅིག་རེད་བ། ནང་པ་གི་ནང་པ་ཙམ་མ་ཟད་པའི་ཕྱི་པ་ཚང་མ་གི་སློབ་སྦྱོང་བྱེད་ས་དཔེ་དེ་སློབ་གྲྭ་ཆེན་མོ་ཅིག་རེད། དེ་གི་བྱང་སྒོ་སྲུང་མཁན་ཡིན་ཟེར་ཡ་ཅིག་ད་ཡང་ཆོས་འབྱུང་གཞན་དག་དེ་འདྲ་རེད། ལོ་རྒྱུས་གཞན་དག་ནང་ལོགས་ལ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་གི་སྒོ་སྲུང་མཁན་ཡིན་ཟེར་བ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡང་སྙིང་དེ་གི་གང་གི་བྱང་སྒོ་སྲུང་མཁན་རེད་ཟེར། ད་ང་ཚོས་དེ་བསམ་བློ་བཏང་དགོས་ཡ་དེ་ད་གལ་འགངས་ཆེན་པོ་རེད། ད་འདི་གཉིས་གཙུག་ལག་ཁང་འདི་གཉིས་བར་དུ་ལ་དཔེ་ས་ཐག་རིང་པོ་འདྲ་བོ་ཅིག་རེད། དེང་སང་བྱས་ན་ཞིང་ཆེན་འདྲ་བོ་བྱས་ན་ཞིང་ཆེན་གཅིག་གི་ཁོངས་རེད། མངའ་སྡེ་རེད། དེ་ཡང་དེ་བར་དུ་ལ་ཡང་ས་ཐག་རྒྱང་ཆེན་པོ་རེད་བ། འོ་དེ་ཡིན་དུས་ད་ཡང་སྙིང་བི་ཀ་མ་ལ་ཤཱི་ལའི་བྱང་སྒོ་སྲུང་བ་རེད། ནཱ་ལེནྡྲའི་བྱང་སྒོ་སྲུང་བ་རེད། ཡང་ན་གཉིས་ཀ་གི་བྱང་སྒོ་སྲུང་མཁན་མཛད་པ་རེད། འོ་དེ་བསམ་བློ་བཏང་དགོས་ཡ་ཅིག་རེད། དེ་དཔེ་ཆ་བཞག་ན་ཇོ་ནང་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་ནང་ལོགས་ལ། ནི་ད་མཁས་པ་སྒོ་དྲུག་ཟེར་ད་དེ་འདྲའི་ལབ་ཡོང་གི་འདུག་དེའི་སྐབས་ཀྱི་རྣམ་གཞག་ནང་ཡོང་གི་རེད། དེ་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་རེད། ཨོ་དབུས་ལ་ཡང་བྲམ་ཟེ་རིན་ཆེན་རྡོ་རྗེ་ཟེར་ཡོད་རེད། ད་བྲམ་ཟེ་རིན་ཆེན་རྡོ་རྗེ་དེ་དེ་རེད་མི་འདུག་བ། དགེ་སློང་རེད་མི་འདུག་བ། དགེ་བསྙེན་དེ་འདྲས། ཨོ་ད་ཁོང་གིས་དེ་འདྲའི་སྲོག་ཤིང་འདྲ་བོ་གནང་ནས། དེ་ནས་ཤར་སྒོ་ལྷོ་སྒོ་ད་ནུབ་སྒོ་བྱང་སྒོ་འདྲ་བོ་དེ་འདྲས་ཅིག་གི་ཚང་མ་ལ་ཡང་དེ་བྱས། དབུས་ལ་ཡང་ད་གཙོ་བོ་འདྲ་བོ་གཉིས་དེ། དེ་ནས་ད་མཁས་པ་སྒོ་དྲུག་འདྲ་བོ། དེ་འདྲ་བྱས་ནས་ད་སྒོ་དེ་ཚོ་སྲུང་ནས། སྒོ་སྲུང་བའི་རྒྱུ་མཚན་ཅི་རེད་ཟེར་ན། ད་ཕྱི་རོལ་པ་གི་དེ་འདྲའི་རྩོད་པ་རྒྱག་མཁན་སླེབས་ཡོང་དུས་ཨ་ནི་ཁ་ཐུག་གི་དེ་ནས་ཕར་རྩོད་པ་བརྒྱབ་ནས་བཟློག་ཐུབ་ཡ། ད་དེ་འདྲས་ཀྱི་ཆེད་དུ་རེད་འདུག་བ། ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནང་པའི་བསྟན་པ་དེ་ལས་སླ་པོ་ཅིག་གི་དེ་ནས་མིན་པ། ཀྱག་ཀྱོག་གི་ལམ་བུ་མང་པོ་ཅིག་དེ་ནས་བརྒྱུད་ནས་ཡོང་བསྡད་པ་དེ་ད་དེ་སེལ་དགོས་པར་མིའི་སྒོ་ལ་རྩོད་པ་བརྒྱབ་པ་ཡོང་གི་ཡོད་རེད་བ། ཨ་ནི་རྩོད་པ་བརྒྱབ་པའི་སྐབས་སུ་ཨ་ནི་མཁས་པ་དེ་སྒོ་སྲུང་མཁན་ནང་སྒོ་སྲུང་པ་ནང་བཞིན་བྱས་མར་བཞག་ནས་སྒོ་འགྲམ་རང་ལ་བཞུགས་བསྡད་ཡ་དེ་འདྲས་རེད་འདུག་བ། ནང་ལ་ཡང་མ་བཏང་པ་བྱས། ཨོ་དེ་ནམ་རྒྱུན་ན་སྒོ་སྲུང་ཟེར་དུས་སྤྱིར་བཏང་གི་ཅིག་དམའ་རིམ་འདྲ་ཅིག་བཞག་བསྡད་ཀྱི་རེད་བ། དེ་མ་ཡིན་པ། ཨོ་དེ་འདྲས་རེད་དོ། ཨོ་དེ་ཡིན་དུས་ད་སྒོ་དེ་གང་གི་བྱང་སྒོ་རེད་འདུག་ད་དུང་ང་ཚོ་དབྱེ་ཞིབ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་རྣམ་ཐར་ཁ་ཤས་ནང་ལོགས་ལ་ནཱ་ལེནྡྲ་རྐྱང་པ་ཡོང་གི་རེད། རྣམ་ཐར་ཁ་ཤས་ནང་ལོགས་ལ་གཉིས་ཀ་མཐོང་ཡོང་གི་རེད། དང་པོ་ནཱ་ལེནྡྲ་ལ་བཞུགས་སློབ་སྦྱོང་བྱས། ཡང་བི་ཀ་མ་ཤཱི་ལ་ལ་སློབ་སྦྱོང་བྱས་པ་རེད་ཟེར། ཡང་ཁ་ཤས་ནང་ལོགས་ལ་དང་པོ་ནས་བི་ཀ་མ་ལ་ཤཱི་ལ་ལ་སློབ་སྦྱོང་བྱས། ཨོ་དེ་གི་ད་བྱང་སྒོ་སྲུང་བ་བྱས། བྱང་སྒོ་སྲུང་བའི་དུས་ཚོད་འདྲ་བོ་དེ་ལོ་གསུམ་གཉིས་ཡིན། ཨོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བསམ་བློ་བཏང་དགོས་ཡ་ཅིག་ ཅིག་ཆགས་བསྡད་ཡོད་རེད། ད་རྗེ་བཙུན་མི་ལའི་གི་མགུར་ནང་ལོགས་ལ་བལྟས་པ་ཡིན་ན་ད་དེ་བི་ཀ་མ་ལ་ཤཱི་ལ་རེད་བ། བི་ཀ་མ་ཤཱི་ལ་གི་ཞང་པོ་གསུང་མཁན་ཡིན། རྗེ་བཙུན་མི་ལའི་མགུར་ནང་ཡོང་གི་ཡོད་རེད་བ། གཙུག་ལག་ཁང་ཆེན་དེ་འདྲས་ཀྱི་ཡིན་ཟེར་ཡོང་གི་ཡོད་རེད། ད་ཡང་རྗེ་བཙུན་མི་ལའི་གསུང་ཁ་ཤས་ནང་ལ་ནཱ་ལེནྡྲ་ཡིན། ཁ་ཤས་ནང་ལོགས་ལ་ཡོད་དེ་བི་ཀ་མ་ལ་ཤཱི་ལ་ཟེར་གཉིས་ཡོང་གི་ཡོད་པ་འདྲ། ད་དེ་ང་ཚོ་དཔྱད་བསྡུར་ཞིབ་པོ་ཅིག་བྱེད་དགོས་ཡ་ཅིག་རེད་ཤག་རྒྱ་གར་ལོ་རྒྱུས་རང་ལ་ཆ་བཞག་ང་ཚོའི་བོད་ཀྱི་ཡིག་ཆ་ལ་བསྡུར་བྱས། དཔྱད་པ་བཏང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ད་དེ་ནས་ཞུ་ཡ་གལ་ཆེ་ཤོས་གཅིག་ལ་དཔལ་ནཱ་རོ་པའི་གི་སྒྲུབ་གནས་ཆེ་ཤོས་པི་པ་ཧ་རི་ཟེར་ཡ་འདྲ་བོ། ཡིག་ཁ་ཤས་ནང་ཕུ་ལ་ཧ་རི་ཟེར་བྲིས་བཞག་འདུག་བ། ཨོ་དེ་ཕུ་ལ་ཧ་རི་ཟེར་ཡ་འདྲ་བོ། ཁ་ཤས་ནི་ལྗོངས་མེ་ཏོག་རྒྱས་པ་ཟེར་ཡ་འདྲ་བོ། མེ་ཏོག་མདངས་འཕྲོག་ཟེར་དེ་འདྲ་བསྒྱུར་བཞག་པ། ད་དེ་ཁོང་གི་སྒྲུབ་གནས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད་ལབ་ནས་དེ་ནས་ད་ང་ཚོ་བོད་ནས་བླ་མ་མར་པ་ལོ་ཙཱ་ཕེབས་ནས་ད་ནཱ་རོ་པའི་སྐུ་མདུན་ལ་ད་དེ་དུས་ཚོད་རིང་པོ་ཅིག་རྦད་དེ་ཆོས་ཞུས་ནས། ད་ང་ཚོ་བཀའ་བརྒྱུད་ཀྱི་ཆོས་དང་ལ་ད་སྐད་གྲགས་ཆེ་ཤོས་ནཱ་རོ་པ་ནས་བརྒྱུད་བསྡད་པ་གི་རེད་བ། རྒྱུད་ཟབ་མོ་དགྱེས་པ་རྡོ་རྗེ་དང་དེ་ནས་ཅིག་ད་སྙིང་པོ་གསང་བ་འདུས་པ་དང་ཡང་སྙིང་བདེ་མཆོག་འཁོར་ལོ་དང་ལ་སོགས་པ་གི་གདམས་པ་ཚང་མ་ཞུ་ས་དེ་ས་ཆ་དེ་ཆགས་སོང་རེད། དེ་ནཱ་རོ་པའི་རྣམ་ཐར་དང་བྱས་ན་ཡང་གལ་འགངས་ཆེ་ཤོས་ཁོང་གི་སྒྲུབ་གནས་གཙོ་བོ་དེ་རེད། ད་སྒྲ་སྒྱུར་མར་པ་ལོ་ཙཱ་གི་ཆོས་གསན་ས་གི་ལྟེ་གནས་གཙོ་བོ་དེ་ཆགས་སོང་རེད། ད་འདི་རྦད་དེ་གལ་འགངས་ཆེ་ཤོས་རེད། གལ་འགངས་ཆེ་ཤོས་ཆགས་དེ་རེད་དེ། ད་ད་ལྟ་གི་ང་ཚོ་ངོས་འཛིན་བྱེད་སྟངས་འདྲ་པོ་བྱས་ན་ད་གཅིག་གྱུར་ཡོད་མ་རེད། ད་བོད་ནས་འདི་ལོ་རྒྱུས་འདྲ་པོ་བཤད་མཁན་མང་པོ་ཅིག་གིས་ད་དེ་རེད་ཁ་ཆེའི་ལུང་པ་ལ་རེད། གང་ཡིན་ཟེར་ན་ད་ནཱ་རོ་པ་དེ་ཁ་ཆེ་འཁྲུངས་པ་རེད་བ། དེ་ཡིན་དུས་དེ་པུ་པ་ཧ་རི་དེ་ཡང་ཁ་ཆེ་ལ་ཡོད་རེད། ཁ་ཆེའི་ལུང་པ་ལ་ཡོད་རེད། ད་དེ་འདྲའི་བར་ལུང་དྲངས་ཤིང་ཨ་ནི་དེ་མར་པ་ལོ་ཙཱ་གི་མགུར་དེ་འདྲའི་ནང་ལ་བྱང་ཕྱོགས་ཁ་ཆེའི་ཡུལ་དུ་ཕྱིན་ཟེར། མེ་ཏོག་མདངས་འཕྲོག་གི་དགོན་པ་ལ་དེ་ནི་ནཱ་རོ་སྐུ་མདུན་ཆོས་གསན་པ་ཡིན་ཟེར། ད་དེ་འདྲའི་གི་ལུང་དྲངས་ནས། མགུར་དེ་འདྲ་བཟོས་བྱས་བཟོས་བྱས་ཟེར་བ་རེད་བ། ད་མགུར་ལས་ཕར་ཁ་རྒྱུན་འདྲ་པོ་བྱས་ནས་ཁ་ཆེའི་ཡུལ་ལ་ཡོད་རེད་ཟེར་ལབ་བཞག་རེད། ད་ཁ་ཆེའི་ཡུལ་ལ་ག་པར་ཡོད་རེད་ཟེར་ལབ་དུས་ད་དེང་སང་ནཱ་རོ་པའི་གི་སྒྲུབ་ཕུག་ནཱ་རོ་པའི་གི་སྒྲུབ་གནས་ཡིན་ཟེར་ཡ་འདྲ་པོ་དེ་ངོས་ཟིན་ཡ་ཡོད་རེད། ད་ངོས་ཟིན་ཡ་དེ་དེང་སང་ག་པར་ཡོད་རེད་ཟེར་ན། ཟངས་དཀར་ལུང་པ་ལ་ཡོད་རེད། ཟངས་དཀར་དེ་ད་མངའ་རིས་སྐོར་གསུམ་གྱི་ནང་ལོགས་ལ་རྦད་དེ་གལ་འགངས་ཆེ་ཤོས་ང་ཚོ་བོད་པའི་ས་ཆ་རེད། ཟངས་དཀར་རྒྱལ་པོ་ཟེར་ཡ་འདྲ་པོ་དེ་བྱུང་བ་རེད། ད་དྭགས་པོ་ལྷ་རྗེ་གི་བླ་མ་ཟངས་དཀར་ལོ་ཙཱ་བ། འོ་ད་དེ་ཚོ་གི་ཕ་ཡུལ་རེད། དེ་ཟངས་དཀར་ལོ་ཙཱ་བའི་ཕ་ཡུལ་དེ་ཟངས་དཀར་དེ་བོད་ཀྱི་ས་ཁུལ་རེད། བོད་རིགས་རང་གི་ས་ཁུལ་རེད། བཙན་པོའི་དུས་རབས་ནས་བྱས་བོད་པའི་ས་ཁུལ་རེད་ལ། ད་ལྟ་བར་དུ་དེ་བོད་པའི་ས་ཁུལ་ཆགས་བསྡད་རེད་བ། ད་དེ་ཁ་ཆེའི་ལུང་པ་རེད་ཟེར་ང་ཚོ་འགྲེལ་བཤད་བརྒྱབ་ན་ཁྱད་མཚར་ཞེ་པོ་འདུག་བ་དེ། ཡིན་ན་ཡང་ད་ད་ལྟ་དེ་ཁ་ཆེའི་ལུང་པ་དེ་ནས་རེད་ཟེར་ན་ལན་དེ་པུ་པ་ཧ་རི་དེ། དེ་འདྲས་ཅིག་ད་ངོས་འཛིན་བྱས་ནས་བཤད་བསྡད་མཁན་མང་པོ་ཅིག་ཡོད་རེད། ད་གཅིག་རེད། ད་གཅིག་དེ་ག་འདྲས་རེད་ཟེར་ན་དེ་ཡང་ཁ་ཅིག་གིས་དེ་པུ་པ་ཧ་རི་དེ་དེ་རེད། བལ་ཡུལ་ས་ཁོངས་ལ་ཡོད་རེད་ཟེར་ཡང་ལབ་བསྡད་མཁན་ཁ་ཤས་ཅིག་ཡོད་རེད། ཁུངས་འདྲ་བོ་ག་འདྲས་ཅིག་ཡོད་ནམ། ད་བལ་ཡུལ་དུ་བ་ལ་དེ་ཡོད་རེད། ཏི་ལོ་པའི་སྒྲུབ་ཕུག་རེད། ནཱ་རོ་པའི་སྒྲུབ་ཕུག་རེད་ཟེར་ཡ་ད་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུ་གི་ད་ལྷོ་ངོས་ཀྱི་དེ་མུ་སྟེགས་པའི་གི་གནས་གཞི་ཅིག་ཡོད་རེད། ད་དཔེ་དུར་ཁྲོད་ཆེན་པོ་ཡོད་ས་ཅིག་འོ་ད་དེ་གི་ཡར་ཆུ་རོང་ལ་ཡར་ཕྱིན་ན་ཨ་ནི་ཏི་ལོ་པའི་སྒྲུབ་ཕུག་རེད། ནཱ་རོ་པའི་སྒྲུབ་ཕུག་རེད་ཟེར་ཡ་དེ་འདྲ་ཕུག་པ་དེ་འདྲ་མཇལ་ཡོད་རེད་བ། ད་དེ་འདྲས་ཅིག་ལ་རྩིས་བརྒྱབ་ནས་ཨ་ནི་ད་བལ་ཡུལ་ཁོངས་གཏོགས་ཡོད་རེད་ཟེར་ལབ་མཁན་གཅིག་ཡོད་རེད། ད་དེ་ནས་ཡང་འགྲེལ་བཤད་རྒྱབ་སྟངས་གཅིག་ལ། བི་ཀ་མ་ལ་ཤཱི་ལའི་གི་བྱང་ཕྱོགས་དེ་ནང་ལ་ཡོད། པུ་པ་ཧ་རི་དེ་ཁོང་གི་སྒྲུབ་གནས་དེ་ད། ཨོ་དེ་ན་ཡོད་ཟེར་གཅིག་ཡོང་གི་རེད་ད། ཕྱོགས་གཅིག་རེད། ད་ཡང་ཕྱོགས་གཅིག་ནས་ད་དེ་རེད། ནཱ་ལེནྡྲའི་གི་བྱང་ཕྱོགས་དེ་ན་ཡོད། ད་དེ་འདྲས་ཅིག་འགྲེལ་བཤད་རྒྱབ་གི་རེད། ད་དེ་རྒྱུ་མཚན་ག་གི་རེད་ཟེར་ན་ཁོང་དེ་སྒོ་སྲུང་དེ་ཚོ་མཛད། དེ་ནས་སྒོ་སྲུང་མཛད་གིན་མཛད་གིན་ལ་སྐབས་རེ་དེ་སྒྲུབ་གནས་དེ་ནང་ལ་ཡར་པའི་ཉམས་ལེན་བྱས་བཞུགས། ཨ་ནི་ཕྱི་རོལ་པའི་རྩོད་པ་དེ་འདྲ་ཡོང་དུས་དེ་ནང་ཕར་ཕེབས། ཨ་ནི་རྩོད་པ་དེ་ཚོ་མཛད། འོ་ད་དེ་འདྲས་ཀྱི་སྐབས་དང་འབྲེལ་བསྡད་ཡོད་རེད་བ། ཅི་རེད། ད་དེ་གཉིས་དེ་ཡང་ཐག་ཉེ་པོ་བྱས་པ་རེད། ད་ཨོ་ཙི་རེད། ད་རྒྱ་གར་དབུས་རང་ནས་ངོས་འཛིན་བྱེད་ཀྱི་ཡོད་རེད་བ། རེད་དེ་ཡང་དེ་གཉིས་གཙུག་ལག་ཁང་ཁ་ཁ་བྱས། ད་གཙུག་ལག་ཁང་ཁ་ཁ་བྱས་བསྡད་དུས་ཡང་ད་ཁོང་གི་སྐད་ཆ་དང་འབྲེལ་བ་ཡོད་རེད། དེ་གང་གི་སྒོ་སྲུང་བྱས་པ་ཡོད་མེད་དང་འབྲེལ་བ་ཆགས་སོང་རེད། དེ་གི་ད་དབྱེ་བ་དེ་ཡང་ང་ཚོ་ལོ་རྒྱུས་དང་སྦྲགས་ནས་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འོ་ད་དེ་འདྲས་ཆགས་བསྡད་འདུག་དེ་ད་ཆག་ལོའི་ལམ་ཡིག་གི་ནང་ལོགས་ལ། ག་རེ་ཡོད་རེད། ད་ཆག་ལོ་ཆོས་རྗེ་དཔལ་དེ་ས་སྐྱ་པཎྜི་ཏ་དེ་དུས་མཉམ་རེད། སྐབས་དེ་དུས་ཕར་རྒྱ་གར་ལ་ཕེབས་རེད་བ་ཁོང་། འོ་ད་ཁོང་གིས་དེ་རྣམ་ཐར་ནང་ལོགས་ལ་རྣམ་ཐར་ཟེར་ན་རེད། ད་ཁོང་རྒྱ་གར་ཕེབས་པའི་ལོ་རྒྱུས་དེ་འཇུ་བ་ཆོས་དར་གྱིས་བསྒྲིགས་བཞག་པ་ཅིག་ཡོད་རེད་བ། དེ་ད་དེང་སང་དེ་ད་ག་ས་ནས་ག་ནས་པར་སྐྲུན་བྱས་ཡོང་གི་འདུག་བ། ད་ནི་ལོ་ཙཱ་བའི་ག་རེ་ཟེར་རྣམ་ཐར་དཔེ་ཚོགས་ཟེར་ཡ་ནང་ལ་གཅིག་གཏོང་འདུག་དེ་ནས་ད་ལྟ་གསེར་གཙུག་དཔེ་རྙིང་ཕྱོགས་སྒྲིག་ཁང་ནས་གཅིག་གཏོང་འདུག་དེ་མིན་པའི་ད་དཔེ་གཟུགས་དེ་འདྲའི་མཇལ་ཡ་ཡོད་རེད། འོ་ད་དེ་གི་ནང་ལོགས་ག་རེ་གསུངས་པ་རེད་ཟེར་ན། དེ་ནཱ་ལེནྡྲའི་གི་བྱང་ཕྱོགས་ཀྱི་ཚ་བོ་གཅིག་གི་ས་ཆ་ལ་ད་དེ་ཡོད་རེད། པུ་པ་ཧ་རི་དེ་ཡོད་རེད། འོ་དེ་གསུངས་འདུག་ཨ་ནི་དེ་ནང་ལ་ཡ་དེ་འདུག་པའི་ཤུལ་འདྲ་བོ་དེ་འདྲའི་ཆ་ཚང་འདུག་གི་ཞིག་རྡོ་འདྲ་བོ་སྒྲུབ་ཁང་ཞིག་རྡོ་དེ་འདྲས་དང་པའི་དེ་འདྲས་དེ་གཡས་གཡོན་ལ་དེ་མི་ཁ་ཤས་ཁ་ཤས་བསྡད་བཞག་ཟེར་པའི་ཤུལ་འདྲ་བོ་དེ་ཆ་ཚང་འོ་ད་དེ་འདྲས་འདུག་ཟེར་ད་དེ་འཁོད་དེ་ཡོད་རེད། དེ་ནས་ད་དགེ་འདུན་ཆོས་འཕེལ་གྱིས། ཡང་ད་ག་རང་རྒྱ་གར་གྱི་གནས་སྐོར་ལམ་ཡིག་དང་དེ་ནང་ལ་ཡང་བཀོད་བཞག་རེད། ཁོང་གིས་དེ་ནཱ་ལེནྡྲའི་གི་བྱང་ཕྱོགས་དེ་ན་ཚ་པོ་ཅིག་ལ་ཡ་ཆག་ལོ་ཙཱ་བའི་ཡུལ་གསུངས་བཞག་འདུག་ད་ག་རང་རེད་བཞག་ཟེར། དེ་ནང་ལ་ཡ་དེ་པུ་པ་ཁ་རི་དེ་འདུག་དེ་མ་ཚད་པུ་པ་ཁ་རི་གི་རྒྱབ་ལོགས་ཀྱི་རི་དེ་ཨ་ནི་པའི་མགོ་དེ་འཕུར་ཚུལ་བསྟན་དུ་ཡོད་རེད། དེ་ཡིན་དུས་ནཱ་རོ་གི་ད་རྣམ་ཐར་གྱི་ནང་ལོགས་ལ་མར་པ་ལོ་ཙཱ་གི་ཨ་ནི་དེ། ད་དེ་ཐུབ་པ་དགའ་གིས་དྲན་བྱུང་ཟེར་དེ་འདྲ་ཤོད་རེད་པ། ད་དེ་ཁྱོད་ཀྱིས་དྲན་སོང་ཨ་ག་རེ་རེད་ཟེར་དུས་ཨ་ནི་ངས་དྲན་མ་སོང་། སློབ་མ་ཐུབ་པ་དགའ་ཟེར་ཡ་ཅིག་དེས་དྲན་བཞག་ཟེར་ལབ་དུས་དེ་ནས་ཨ་ནི་ནཱ་རོ་པ་གིས་དེ་ནས་དཔེ་དེ་ཕྱག་རྒྱ་འདྲ་བོ་མཛད་ནས་ཨ་ནི་བྱང་ཆུབ་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བའི། ཐུབ་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་ཕྱག་འཚལ་ལོ་ཟེར་དེ་འདྲ་གི་དེ་ནས་དབུ་ཁུག་ཁུག་པ་ལན་གསུམ་འདྲ་བོ་མཛད་དུས་ཨ་ནི་དཔེ་པུ་པ་ཁ་རི་གི་ད་ཤིང་དང་དེ་ཚོ་ཚང་མ་རི་དང་ཚང་མ་ཚུར་བོད་ལ་འགུག་ལན་གསུམ་བྱས་པ་རེད་ཟེར་ཡ་ཅིག་ཡོད་རེད་པ། འོ་ད་དེ་དེ་འགྲིག་གི་འདུག་གསུངས་བཞག་རེད། འོ་ད་དེ་འདྲ་ཅིག་གསུངས་བཞག་པ་རེད་ད། དེ་དང་ནང་བཞིན་ཅིག་གི་ད་ལྟ་ང་ཚོའི་དགྱེས་པ་རྡོ་རྗེ་གི་མགྲིན་པ། འོ་ད་དེ་བླ་མ་རྔོག་གི་སྲས། སྲས་མདོ་སྡེ་རེད་པ། སྲས་མདོ་སྡེ་ལ་ཡ་གསང་མཚན་ལ་ཞེ་སྡང་རྡོ་རྗེ། ད་ཁོང་གིས་མཛད་བཞག་པའི་གི་ཨ་ནི་དགྱེས་རྡོར་གྱི་འགྲེལ་པའི་ནང་ལོགས་ལ་ཡང་དེ་ག་རང་གསུངས་བཞག་རེད། ནཱ་ལེནྡྲའི་གི་དེ་བྱང་ཕྱོགས་དེ་ནང་རང་ལ་ཡོད་རེད། ཨ་ནི་པུ་པ་ཁ་རི་གི་སྒྲུབ་ཕུག་ད་དེ་ནང་ལ་མི་གཅིག་གིས་ཨ་ནི་འཚོ་བ་སྐྱེལ་ཡ་གི་ད་ཅི་ཟེར་དགོས་རེད། ཨ་ནི་ཆུ་དང་མེ་ཤིང་དང་འོ་ད་ཀུ་རེ་ཆ་ཚང་དེ་འདྲའི་རང་འགྲིག་འདྲ་པོ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ཡོད་རེད། ཨ་ནི་མི་གཅིག་ལ་དཔེ་ཏག་ཏག་འདྲ་པོ་ཁོ་རང་བཞིན་གྱི་ཀུ་རེ་དེ་ནས་ཡ་ཚང་བསྡད་མཁན་ཅིག་ཆེད་དུ་འབད་བརྩོན་འདྲ་པོ་བྱེད་མི་དགོས་པ། ད་དེ་འདྲས་ཅིག་ཡོད་རེད་ཟེར། ད་དེ་འདྲས་གསུངས་འདུག་དེའི་ནང་ལོགས་ལ་འཁོད་བསྡད་རེད། དེ་ཡིན་དུས་ཕལ་ཆེར་དེ་རང་ཆ་བཞག་ན་འགྲིག་གི་མེད་འགྲོ་བསམ་བསམ་འདྲ་ཡོད་རེད། དེ་ནས་བདེ་མཆོག་གསང་བ་རིན་པོ་ཆེ། ད་བདེ་མཆོག་སྙན་བརྒྱུད་ཀྱི་ནང་ལོགས་ལ་བདེ་མཆོག་གྲུབ་ཐོབ་གསང་བ་རིན་པོ་ཆེ་ཟེར་ཡོད་རེད། དེ་གི་འགྱུར་བྱང་གི་ནང་ལོགས་ལ་ནཱ་ལེནྡྲའི་བྱང་ཕྱོགས་པུ་པ་ཁ་རི་ལ་བསྒྱུར་ཟེར་ཡ་ཅིག་ད་མར་པ་ཆོས་ཀྱི་བློ་གྲོས་ཀྱིས་བསྒྱུར་ཟེར་ཡ་ཅིག་འཁོད་བསྡད་འདུག་ད་དེ་འགྱུར་བྱང་གཅིག་ནང་ལ་ཡོད་རེད། འགྱུར་བྱང་གཅིག་ནང་ཡོད། ད་དེ་འདྲས་འདྲ་པོ་བསམ་བློ་བཏང་ཡོང་པ་ཡིན་ན་ཕལ་ཆེར་པུ་པ་ཁ་རི་དེ་ནཱ་ལེནྡྲའི་བྱང་ཕྱོགས་དེ་ཡིན་པ། ད་ག་རང་ཡིན་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་རེད་དེ་ད་ད་ལྟ་བར་དུ་ད་དེ་ཅིག་དབྱེ་ཞིབ་འདྲ་པོ་བྱས་དེ་བྱེད་མཁན་ཡོད་མ་རེད། དེ་དངོས་གནས་བྱས་ན་གལ་འགངས་ཆེན་པོ་རེད། ས་གནས་ས་ཐོག་ལ་དཔྱད་པ་འདྲ་པོ་བཏང་། ཨ་ནི་རྒྱ་གར་ཁོ་རང་ཚོ་གིས་ཡང་ག་རེ་ག་རེ་ལབ་ཀྱི་འདུག་དེ་མིང་དེ་ལ་ས་མིང་དེ་ག་འདྲས་ཅིག་འདུག་ཨ་ནི་ཆག་ལོ་ཆོས་རྗེ་དཔལ་དང་དགེ་འདུན་ཆོས་འཕེལ་ཁོང་ཚོས་གསུངས་པ་དེ་ད་ག་རང་རེད་འདུག་མི་འདུག་དེ་དབྱེ་ཞིབ་བྱེད་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་འདྲ་བྱས་པ་ཡིན་ན་འཕགས་པའི་ཡུལ་ལ་ཡ་ད་བཀའ་བརྒྱུད་ཀྱི་བླ་མ་གྲྭ་པ་དགོན་པ་མང་པོ་འདྲ་ཅིག་ཡོད་རེད་བ། ཁོང་རྣམ་པས་ཀྱིས་ད་ནཱ་ལེནྡྲ་ལྟ་བུ་གནས་གཟིགས་ཕེབས་ཤོག་ཅིག་ལ་རྩད་གཅོད་འདྲ་པོ་བཏང་བྱས་ན་དེ་གལ་འགངས་ཆེན་པོ་རེད། དེ་རྩད་གཅོད་བཏང་མཁན་ཡོད་མ་རེད་ཟེར་གྱི་འདུག་ངས་སྐད་ཆ་དེ་འདྲ་དྲན་མྱོང་ཡོད། དེ་འདྲའི་བསམ་བློ་བཏང་བསྡད་མཁན་ཡོད་མ་རེད་ཟེར་གྱི་འདུག་ད་དེ་ཁྱེད་རང་ཚོ་ལ་དེ་འདྲའི་ཅིག་ས་རོ་རྡོ་རོ་འདྲ་པོ་དང་དེ་འདྲའི་སྐོར་བསྡད་མཁན་ཅིག་ཡིན་ན་མ་གཏོགས་དེ་སྣང་བ་བཏང་མཁན་ཞེ་དྲག་ཡོད་མ་རེད་གསུང་མཁན་དེ་འདྲ་འདུག་དེ་དངོས་གནས་ཐབས་སྐྱོ་བོ་ཞེ་པོ་རེད་བ། བླ་མ་དེ་ཚོ་ནས་བརྒྱུད་བསྡད་པའི་གི་ཆོས་དང་ཨ་ནི་དེ་ཚོ་གི་ཅིག་བརྒྱུད་པ་དང་དེ་ཚོ་གི་མིང་དང་དེ་ཚོ་གི་ཅིག་གཟི་བརྗིད་ལ་བརྟེན་ནས་ད་ང་ཚོས་གྲུབ་པ་འདྲ་པོ་བརྒྱབ་བསྡད་བསྡད་རེད་བ། འདྲ་ཆགས་པོ་འདྲ་པོ་ཞིག་བཤད་ནས་བསྡད་བསྡད་ཡ་དེ་ད་ཁོང་རྣམ་པའི་གི་ཐུགས་རྗེའི་བསིལ་གྲིབ་ལ་བརྟེན་ནས་བསྡད་བསྡད་ཀྱི་རེད་བ། ད་དངོས་གནས་བྱས་ན་འགན་འདྲ་པོ་ཅིག་འཁུར་དགོས་ཡ་འདྲ་པོ་ཆགས་བསྡད་འདུག་ད་དེ་འདྲ་ཞུས་ན་སྐད་ཆ་འདྲ་པོ་དེ་ཚེ་ཤུགས་ཆེ་འགྲོ་བའི་བཟོ་ཡོད་དེ་ཡོད་རེད་དེ། ད་དོན་དངོས་གནས་སྟངས་འདྲ་པོ་དེ་ད་ལྟ་བར་དུ་བླ་མ་གོང་མ་དེ་ཚོའི་སྒྲུབ་གནས་ལོ་རྒྱུས་ནང་འཁོད་བསྡད་པ་དེ་ཚོ་ད་དེང་དུས་འདྲ་པོ་བྱས་ན་ས་ཆ་ག་བ་ག་བ་ཡོད་རེད། གནས་སྟངས་ག་འདྲ་ག་འདྲ་ཡོད་རེད་ཟེར་ཡ་དེ་ཡོང་གི་རེད་བ། དྲི་བ་འདྲ་པོ་ཡོང་དུས་དེ་ལ་ལན་འདྲ་པོ་རྒྱབ་ཐུབ་དགོས་རེད་བ། ད་དེ་ལན་རྒྱབ་ཡ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དཀའ་ངལ་འཕྲད་ཡ་རྒྱུ་མཚན་དེ་ཁོས་དོ་སྣང་མ་བྱས་པ་རེད་བ། ཨ་ནི་དཔེ་ཅིག་ཟ་ཤེས་ཙམ་འཐུང་ཤེས་ཙམ་འདྲ་པོ་བསྡད་བཞག་པ། དེ་འདྲས་ཅིག་རེད། ད་དེ་ནས་ཅིག་མི་རིགས་གཞན་དག་རེད། ཆོས་བརྒྱུད་གཞན་དག་རེད། ད་དེ་འདྲས་དེ་འདྲས་ཅིག་བསྡུར་ཡོད་ན་དེ་ནས་ཅིག་ད་ངོ་ཚ་ཡ་འདྲ་པོ་ཅིག་ཆགས་སོང་རེད། ད་ང་ཚོ་དེ་འདྲས་ཀྱི་གནས་སྟངས་འདྲ་པོ་ཅིག་ཆགས་སོང་རེད། དེ་ཡིན་དུས་ད་དེ་རིང་ངས་དེ་ནས་ཞུས་བསྡད་ཡ་འདི་ཚོ་ཚང་མ་ལོ་རྒྱུས་ཤར་ཤར་ཅིག་མ་མང་ཅིག་ཞུས་བསྡད་པ་ཡིན་ན་དེ་ནས་དེ་ཡ་ཕེབས་དེ་ནས་དེ་ཟེར་འདྲ་པོ་ཅིག་ལབ་བསྡད་ན་དེ་ཚང་མས་རྒྱུས་ཡོད་འདྲ་པོ་རེད། ཨ་ནི་མ་རྣམ་ཐར་དེ་ཚོ་ཚང་མས་ཀློག་ཤེས་ཀྱི་རེད། དེ་རྙོག་དྲ་འདྲ་པོ་གང་ཡོད་མ་རེད། ད་ཡིན་ན་མི་མཐུན་པའི་ས་དེ་འདྲ་ཏོག་ཏོག་ཏོག་ཙམ་ཡོད་རེད། དེ་ཚོ་ཚང་མ་འདི་ནས་མ་གོ་རིམ་འདྲ་པོ་ཅིག་བཤད་ན་ཚང་མ་ལ་ཕན་གྱི་རེད་བསམ་བསྡད་ཡོད། འོ་ད་གོང་དུ་ནང་པ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་གི་ད་གང་ཟག་ཉན་ཐོས་ཀྱི་སྐབས་སུ་ཡིན་ན་རེད། ཐེག་པ་ཆེན་པོའི་སྐབས་སུ་ཡིན་ན་རེད། གསང་སྔགས་ཀྱི་སྐབས་སུ་བྱུང་བའི་གང་ཟག་གི་ད་རྣམ་ཐར་དང་འབྲེལ་བའི་གི་ནང་ལོགས་ལ་ད་ཅིག་བཞེད་ཚུལ་མི་འདྲ་བ་ད་ཆ་འཕྲིན་འདྲ་པོ་མི་འདྲ་བ་མང་པོ་ཡོད་པ་དེ་ཚོ་ལ་དབྱེ་ཞིབ་འདྲ་པོ་བྱས་ནས་ཅིག་རབ་རིབ་ཙམ་ཅིག་ད་ཞུས་པ་རེད། ད་དེ་ནས་ད་དུང་ང་ཚོ་ཅིག་ནང་པ་གི་ཆོས་འབྱུང་ཡག་པོ་ཅིག་ཤེས་དགོས་ན། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་གང་ཟག་དེ་ཚོ་དང་འབྲེལ་བའི་གི་བསྟན་པ་ཞེས་བྱ་བ་ད་འདི་གི་འཕེལ་རིམ་དེ་ལ་ཡང་ད་དཔེ་མ་ཞིབ་ཚགས་འདྲ་བོ་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཚོ་ངོ་མ་ཤེས་ན་དེ་ནས་ཆོས་འབྱུང་ཟེར་ཡ་དེ་ད་ཆགས་ཀྱི་ཡོད་རེད། ཆོས་ཟེར་ཡ་དེ་ད་དམ་པ་གི་ཆོས། དམ་པ་གི་ཆོས་དེ་ད་བྱུང་ལུགས་བྱུང་སྟངས་ད་དེ་ཚོ་མ་གསལ་པོ་འདྲ་བོ་ཅིག་ད་འཕེལ་རིམ་འདྲ་བོ་དེ་གསལ་པོ་མཐོང་ཐུབ་ཀྱི་རེད་བ། དེ་མཐོང་ཐུབ་ན་དེ་ནས་ད་ཆོས་འབྱུང་ཧ་གོ་གི་རེད་བ། དེ་ཡིན་དུས། དེ་དབྱེ་ཞིབ་བྱེད་ཡ་དེ་དཔེ་མི་སྲིད་པའི་ད་གལ་ཆེན་པོ། ད་དེ་ཚོ་མ་ཤེས་ན་གང་ཟག་གི་ཅིག་མཛད་པ་ཙམ་མ་གཏོགས་ཅིག་གི་དེ་དང་འབྲེལ་བའི་ཆོས་ཀྱི་རྣམ་གཞག་ཆོས་ཀྱི་ལྟ་གྲུབ་ད་དེ་ཚོ་ཧ་མི་གོ་ཆགས་པ་རེད། ད་སྤྱིར་བཏང་འདྲ་པོ་ཅིག་བཤད་པ་ཡིན་ན་ད་ད་ལྟ་མངོན་པ་མཛོད་ཡིན་ན་རེད། རྟོག་གེ་འབར་བ་ཡིན་ན་རེད། དེ་འདྲ་གི་ནང་ལོགས་ལ་ཉན་ཐོས་སྡེ་པ་18ཀྱི་ལྟ་གྲུབ་དང་དེ་ཚོ་ལ་ཅིག་དགག་བཞག་སྤོང་གསུམ་ལ་སོགས་པ་དེ་ནས་ཐེག་པ་ཆེན་པོ་གི་དེ་འདྲ་གསུངས་བཞག་ཡོད་རེད། ཐེག་ཆེན་བཀའ་སྒྲུབ་ནང་ལོགས་གསུངས་བཞག་རེད་དེ། ད་ཞིབ་ཚགས་འདྲ་པོ་ཅིག་གི་ཐོག་ནས་མ་བྱས་ན་ད་ནི། སྟོན་པ་བཀའ་དྲིན་ཅན་ཞལ་བཞུགས་པའི་སྐབས་ནས་ཉན་ཐོས་སྡེ་པ་མ་སྐྱེས་ཀྱི་བར་དུ་གི་གདོད་མ་གི་ནང་པ་ཟེར་ན་རེད། ཡ་ཐོག་གི་ནང་པ་ གི་ནི་ལྟ་གྲུབ་དེ་ག་འདྲ་ཞིག་རེད་ཤག་དེ་ནས་སྡེ་པ་བྱས་པའི་རྗེས་ནས་ད་སྡེ་པ་12་དེ་ཚུར་མཇུག་འདྲ་བོ་སྒྲིལ། མཐུན་ལམ་འདྲ་བོ་ཅིག་ཆགས་ནས་ཐེག་པ་ཆེན་པོ་ཅིག་མ་བྱུང་གི་བར་དུ་ད་སྡེ་པ་གི་ལྟ་གྲུབ་འདྲ་བོ་དེ་ག་འདྲ་ཅིག་རེད་ཤག་ལྟ་གྲུབ་དེ་ཚོ་ལ་ཅིག་འཕེལ་འགྱུར་འདྲ་བོ་དེ་ག་འདྲ་ཅིག་བྱུང་ཤག་དེ་ནས་ཐེག་པ་ཆེན་པོ་གི་སྐབས་སུ་ལྟ་གྲུབ་ཀྱི་འཕེལ་འགྱུར་འདྲ་བོ་དེ་ག་འདྲ་ཅིག་བྱུང་ཤག་གསང་སྔགས་ཀྱི་སྐབས་སུ་ཡིན་ན་ད་ག་འདྲའི་ཅིག་བྱུང་ཤག་ད་དེ་ཚོ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་ཚོ་ཤེས་པ་ཡིན་ན་དཔེ་མི་སྲིད་པའི་གི་ད་ཡག་པོ་རེད། དེ་ཡིན་དུས་ད་སྔོན་མ་བླ་མ་མང་པོ་གི་ད་དེ་འདྲའི་སྐོར་ལ་ཅིག་གྲུབ་མཐའ་གི་རྣམ་གཞག་མང་པོ་གསུངས་པ་རེད། སྤྱིར་བཏང་བྱས་ན་ང་ཚོ་གྲུབ་མཐའ་ཅིག་སྦྱང་ཡོང་པ་ཡིན་ན་ཨ་ནི་གྲུབ་མཐའ་དེའི་ནང་ལོགས་ལ་ད་ཉན་ཐོས་ཀྱི་སྐབས་སུ་ཡིན་ན་བྱེ་མདོ་དབུ་སེམས། ད་བྱེ་མདོ་དབུ་སེམས་ཀྱི་འཕེལ་རིམ། ཨ་ནི་དེ་ཚོ་གི་ཕྱོགས་སྔར་གྱུར་པ་ཕྱི་རོལ་པའི་གི་གྲུབ་མཐའ་གི་རྣམ་གཞག་འོ་ད་འདི་ཡོང་བསྡད་ཀྱི་རེད་བ། གྲུབ་མཐའ་ཚང་མའི་ནང་ལོགས་དེའི་ཐོག་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་རྣམ་གཞག་གསང་སྔགས་རྡོ་རྗེ་ཐེག་པ་གི་རྣམ་གཞག་གི་སྐབས་ལ་དེ་ནས་ཅིག་ད་རྣལ་འབྱོར་བཞི་གི་རྣམ་གཞག་ད་དེ་ཚོ་ཁ་གསལ་པོ་གསུངས་པ་རེད་བ། ད་དེ་ཚོ་རྨང་གཞི་གི་བྱས་པའི་ཐོག་ནས་ད་ད་དུང་དེང་དུས་ཀྱི་ད་ཞིབ་འཇུག་གི་རིག་པ་ཟེར་ན་རེད། ལོ་རྒྱུས་རིག་པ་གི་འགྲོ་སྟངས་དེ་ཚོ་ལ་ཡང་ང་ཚོས་དོ་སྣང་བྱས་ནས་ད་ཁོ་རང་ཚོ་གི་འགྲེལ་བཤད་རྒྱབ་སྟངས་ཡོད་རེད་བ། འོ་དེ་ནང་བཞིན་བསམ་བློ་བཏང་ན་ཡང་ག་འདྲས་འདྲ་བོ་ཅིག་ཡོང་གི་འདུག་སྔོན་མ་ང་ཚོ་གི་ད་བླ་མ་གོང་མ་དེ་ཚོ་གི་ཅིག་དབྱེ་ཞིབ་འདྲ་བོ་བྱས་ནས་གཏན་ལ་ཕབ་བཞག་པ་དང་ཅིག་མཐུན་པའི་ཆ་འདྲ་བོ་ག་འདྲས་ཅིག་ཡོང་གི་འདུག་ཡང་དེ་ལ་ཅིག་མི་མཐུན་པའི་ཆ་འདྲ་བོ་ག་འདྲས་ཡོང་གི་འདུག་ད་དེ་ཚོ་ཤེས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ཁོ་དུས་རབས་འདྲ་བོ་འདི་འདྲས་ཅིག་ལ་འཕེལ་རྒྱས་ཕྱིན་ཚར། དཔེར་ན་བདག་ཅག་གི་སྟོན་པ་གི་བཀའ་དང་པོ་དེ་ཟེར་ན་རེད། ད་ཐོག་མར་གྱི་ཉན་ཐོས་ལ་གྲགས་པ་དེ་བདེན་བཞི་གི་ཆོས་འཁོར་རེད་བ། བདེན་བཞི་གི་ཆོས་འཁོར་ཟེར་ཡ་དེ་ད་ཞིབ་འཇུག་འདྲ་བོ་བྱས་ཏེ་བདེན་བཞི་ཟེར་ཡ་རྣམ་གཞག་ཐོག་མ་འདྲ་བོ་དེ་ཡིག་ཆ་ག་གི་ནང་ལ་མཐོང་གི་ཡོད་རེད། དེ་ལ་ཡ་ཅིག་ཡ་ཐོག་གི་ནང་པ་གི་རིག་གཞུང་ནང་ལ་ཡོད་པ་ཡིན་ན་སྐབས་དེ་དུས་བདེན་བཞི་ལ་ངོས་འཛིན་བྱེད་སྟངས་འགྲེལ་བཤད་རྒྱབ་སྟངས། དེ་ནས་ཉན་ཐོས་སྡེ་པ་གི་སྐབས་ལ་བདེན་བཞི་ལ་འགྲེལ་པ་རྒྱབ་སྟངས། སྡེ་པ་སོ་སོ་གི་སྐབས་ལ་བདེན་བཞི་ལ་འགྲེལ་པ་རྒྱབ་སྟངས། དེ་ནས་ཐེག་པ་ཆེན་པོ་གི་སྐབས་སུ་དབུ་མ་པའི་གི་སློབ་དཔོན་གྱིས་བདེན་བཞི་ལ་འགྲེལ་པ་རྒྱབ་སྟངས། དབུ་མ་པ་ལ་ཡང་སློབ་དཔོན་སྔ་ཕྱི་བར་གསུམ་གྱི་འགྲེལ་པ་རྒྱབ་སྟངས། དེ་ནས་སེམས་ཙམ་པ་གི་སློབ་དཔོན་གྱིས་བདེན་བཞི་ལ་འགྲེལ་པ་རྒྱབ་སྟངས། ད་དེ་ཚོ་ཧེ་བག་དངོས་སུ་བྱུང་བསྡད་ཡོད་རེད་བ། ད་ཞིབ་འཇུག་པས་ཀྱིས་ད་ཧེ་བག་དེ་ཚོ་དེ་འདྲས་དེ་འདྲས་འདུག་ཟེར་ལབ་ཀྱི་ཡོད་རེད། ད་ང་ཚོས་དེ་འདྲས་འདུག་ཏུ་མི་འདུག་འོ་དེ་བསམ་བློ་ཞིག་བཏང་དགོས་རེད། དེ་ནས་ད་བདག་ཅག་གི་སྟོན་པ་གི་ཆོས་དེ། ད་རྟེན་འབྲེལ་12་ལུང་བྱུང་ལུང་རྟོགས་ནས་འགོ་བརྩམས་ནས་གསུངས་བསྡད་རེད་བ། བདེན་བཞི་གི་མ་ཉམས་ལེན་གྱི་འཕེལ་རིམ་ཟེར་ན་རེད། འགྲོ་སྟངས་དེ། དེ་ཡིན་དུས་རྟེན་འབྲེལ་ཟེར་ཡ་དེ་ད་ནང་པའི་ཆོས་སྐད་ཐུན་མོང་མ་ཡིན་པ་རེད། དེ་ཡིན་དུས་ད་ཡ་ཐོག་གི་གདོད་མ་གི་ནང་པ་གི་རྟེན་འབྲེལ་ལ་འགྲེལ་བཤད་ག་འདྲ་ཞིག་རྒྱབ་ཀྱི་ཡོད་རེད། དེ་ནས་ད་ཉན་ཐོས་སྡེ་པའི་སྐབས་སུ་རྟེན་འབྲེལ་12་ལ་འགྲེལ་བཤད་ག་འདྲ་ཞིག་རྒྱབ་ཀྱི་ཡོད་རེད། དེ་ཡིན་མཚམས་དེ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། དེ་ནས་ཐེག་པ་ཆེན་པོ་གི་སྐབས་སུ། ད་རྟེན་འབྲེལ་གྱི་འགྲེལ་པ་རྒྱབ་སྟངས་ད་ག་འདྲས་ཅིག་འགྲོ་གི་ཡོད་རེད། ཐེག་པ་ཆེན་པོ་ལ་ཡང་དབུ་སེམས་གཉིས་གཙོ་བོར་གྱུར་པའི་གི་འགྲེལ་བཤད་རྒྱབ་སྟངས་ཡོད་རེད་བ། དེ་དཔེ་ཆ་བཞག་ན་སློབ་དཔོན་ཀླུ་སྒྲུབ་ཀྱི་སྐབས་སུ་ཡིན་ན་རྟེན་འབྲེལ་ཟེར་ཡ་དེ་དཔེ་གཞི་ཁྱོན་ཆེན་པོ་བྱས་ནས་ཆོས་ཐམས་ཅད་རྟེན་འབྲེལ་གྱི་ནང་ལ་འགྲེལ་བཤད་རྒྱབ་ཀྱི་ཡོད་རེད་མ་གཏོགས་དེ་རྟེན་འབྲེལ་12་རྐྱང་པ་འགྲེལ་བཤད་རྒྱབ་ཀྱི་ཡོད་མ་རེད་བ། འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་རྟེན་འབྲེལ། རྟེན་འབྲེལ་ཡིན་ན་སྟོང་ཉིད་ཡིན་པ། སྟོང་ཉིད་ཡིན་ན་རྟེན་འབྲེལ་ཡིན་པ་གི་ད་སྟོང་རྟེན་ཟུང་འཇུག་གི་ཐོག་ལ་འགྲེལ་བཤད་རྒྱབ་སྟངས་ཁག་ཏུ་འཕེལ་རྒྱས་ཕྱིན་པ་རེད་བ། དེ་གཅིག་རེད། དེ་ནས་ད་གསང་སྔགས་ཀྱི་སྐབས་སུ་ཡིན་ན་ད་རྟེན་འབྲེལ་དེ་ལ་འགྲེལ་བཤད་ཞིག་བརྒྱབ་ཡོང་དུས་ད་ཕྱི་ནང་གསང་གསུམ་གྱི་ཐོག་ནས་རྟེན་འབྲེལ་ལ་འགྲེལ་བཤད་བརྒྱབ་སྟངས། ད་དེ་འདྲས་ཀྱི་ཐོག་ནས་ཡང་འཕེལ་རྒྱས་ཅིག་ཕྱིན་བསྡད་རེད་བ། དེ་ཚོ་ཧ་གོ་དགོས་ཀྱི་འདུག་བ། ད་དེ་འདྲའི་འཕེལ་རྒྱས་འགྲོ་བའི་འགྲོ་ལུགས་འགྲོ་སྟངས་འདྲ་བོ་དང་རྒྱུ་རྐྱེན་འདྲ་བོ་དང་རྒྱབ་ལྗོངས་འདྲ་བོ་དང་འོ་ད་དེ་ག་འདྲས་ག་འདྲས་ཀྱི་ཐོག་ནས་མ་ཡོང་པ་རེད་ཟེར་ཞིབ་ཆ་འདྲ་བོ་ཞིག་ཡོད་པ་ཡིན་ན་དཔེ་མི་སྲིད་པའི་གི་ད་ཁྱད་ཆོས་འདྲ་བོ། ཁ་གསལ་པོ་འདྲ་ཞིག་རྟོགས་ཐུབ་ཀྱི་རེད་བ། དེ་ནས་ད་ང་ཚོས་ནང་པ་གི་གསུང་རབ་ཡན་ལག་12་ཟེར་དེ་ཐེག་པ་ཆེན་པོ་ལ་ཡོངས་སུ་གྲགས་པ་རེད། དེ་ནས་ཉན་ཐོས་ཀྱི་སྡེ་པ་ཁ་ཅིག་ལ་ཡང་དེ་ཡོངས་གྲགས་ཡོད་རེད། ཁ་ཅིག་ལ་ཡོད་མ་རེད། ད་དེང་སང་ཞིབ་འཇུག་པ་གིས་བརྟག་དཔྱད་འདྲ་པོ་བྱས་ཡོང་དུས་ཨ་ནི་དང་པོ་བྱས་ན་གསུང་རབ་ཡན་ལག་ལྔ་རེད་ཤག་ཟེར་འདྲ་པོ་དེ་འདྲ་ལབ་ཀྱི་འདུག་བ། དེ་ནས་ཡང་གསུང་རབ་ཡན་ལག་དགུ་ཟེར་འདྲ་པོ། དེ་ནས་གསུང་རབ་ཡན་ལག་12་ཟེར་འདྲ་པོ། ད་དེ་འདྲས་ཀྱི་ཡང་འཕེལ་རྒྱས་ཕྱིན་དུ་ཡོད་རེད་ཟེར། ད་དེ་འདྲས་འགྲེལ་བཤད་རྒྱབ་ཡོང་གི་འདུག་བ། ད་དེ་འདྲ་རེད་འདུག་མི་འདུག་ཡང་ང་ཚོ་དབྱེ་ཞིབ་འདྲ་པོ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་དེ་ག་ནང་བཞིན་པའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ཀྱི་ད་གདོད་མའི་ནང་པའི་ཆོས་ཀྱི་སྡོམ་ཚིག་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ད་དེ་ཕྱིས་སུ་རྦད་དེ་ཡོངས་གྲགས་རེད། ང་ཚོ་ཐེག་པ་ཆེན་པོ་ཚང་མ་གི་ཡོངས་གྲགས་འདྲ་པོ་ཆགས་ཚར་རེད། རེད་དེ། ད་ཅིག་ནང་པའི་གཞུང་ལུགས་ལ་ཅིག་བལྟས་ཡོང་པ་ཡིན་ན་དཔེ་ཆ་བཞག་ན་ང་ཚོ་ཨ་ནི་བོད་ཡིག་གི་སྐད་དུ་བསྒྱུར་བཞག་པའི་འདུལ་བ་ལུང་། དེ་ག་ནང་བཞིན་གྱི་སློབ་དཔོན་ཡོན་ཏན་འོད་ཀྱིས་མཛད་པའི་གི་འདུལ་བ་འོད་ལྡན། ད་དེ་ཚོ་ནང་ལོགས་ལ་ཅིག་བལྟས་པ་ཡིན་ན་ཕྱག་རྒྱ་གསུམ་མ་གཏོགས་ཡོད་མ་རེད། ཕྱག་རྒྱ་གསུམ་དང་ཡང་དག་ལྡན་ཟེར་ཡ་འདྲ་བོ་ཞིག་མ་གཏོགས་ཕྱག་རྒྱ་བཞི་ཟེར་ཡ་དེ་ཡོད་མ་རེད། དེ་ག་ནང་བཞིན་པའི་གི་ད་ལྟ་ཁྱད་པར་འཕགས་བསྟོད་ཀྱི་ནང་ལོགས་འདྲ་བོ་ལ་ཡིན་ན་ཡང་ཨ་ནི་ཕྱག་རྒྱ་གསུམ་ཟེར་མ་གཏོགས་ཅིག་གི་མཐོང་གི་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་དུས་རབས་ག་འདྲས་ཅིག་གི་སྐབས་ལ་ད་ཕྱག་རྒྱ་བཞི་ཟེར་ཡ་དེ་བྱུང་བ་རེད། ད་དེ་དྲི་བ་འདྲ་ཞིག་བཏང་བྱུང་བ་ཡིན་ན་ཡིག་ཆ་དེ་ཚོའི་ནང་ལ་ཕྱག་རྒྱ་གསུམ་མ་གཏོགས་མི་འདུག་ད་ཕྱག་རྒྱ་བཞི་དེ་ག་དུས་འགྱུར་བ་རེད་ཟེར། ཨ་ནི་འགྱུར་ཡག་གི་ཁུངས་འདྲ་བོ་ཅིག་དང་མ། འཕེལ་རིམ་འདྲ་བོ་ཟེར་ན་རེད། གཞི་འཛིན་ས་འདྲ་བོ་ག་འདྲས་ཅིག་རེད་ཟེར་ལབ་ན་ད་ང་ཚོ་ལན་རྒྱབ་དགོས་ཀྱི་རེད་བ། དེ་ཡིན་དུས་དེ་གི་ལོ་རྒྱུས་དེ་ཤེས་དགོས་ཀྱི་རེད་བ། ད་ལོ་རྒྱུས་ཟེར་དུས་ཅིག་མི་གཅིག་གི་འགྲོ་ལུགས་སྡོད་སྟངས་ཟ་ལུགས་འཐུང་སྟངས་ཙམ་ཅིག་ལ་ངོས་ཟིན་བསྡད་ཀྱི་རེད་བ། ནམ་རྒྱུན་ད་དེ་རྩ་བ་ནས་མི་འགྲིག་པ་ཅིག་ཆགས་སོང་ང་། དེ་དང་འབྲེལ་བའི་གི་ཆོས་ཟེར་ན་རེད། རིག་གནས་ཅིག་འཕེལ་རྒྱས་ཀྱི་འོ་ན་འཕེལ་འགྱུར་གྱི་འགྲོ་སྟངས་ཅིག་དང་འབྲེལ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་གི་གནད་འགག་འདྲ་བོ་དེ་ད་དཔེ་མི་སྲིད་གལ་ཆེན་པོ་རེད། སྤྱིར་བཏང་བྱས་ན་ང་ཚོ་དབུ་མ་ཟེར་ཡ་དེ། ཐ་སྙད་འདྲ་པོ་ཐོག་མ་དེ་ད་སྟོན་པ་གི་ཆོས་སྐོར་དང་པོ་ནང་ལ་ཡོང་གི་རེད་བ། དགེ་སློང་དག་ཟེར་ད། ཨ་ནི་འདུལ་བ་བསོད་སྙོམས་ཀྱི་མཐའ་དང་། ཨ་ནི་ཅིག་ད་དཀའ་ཐུབ་ཀྱི་མཐའ་ལ་མི་གནས་པར་དབུ་མའི་ལམ་ལ་གནས་པར་བྱའོ་ཟེར། ད་དབུ་མ་དེ་སྐབས་དེ་དུས་སོང་བ་རེད། སྐབས་དེ་དུས་ཀྱི་དབུ་མ་དེ་དང་དེ་ནས་རིམ་པས་རིམ་པས་ཀྱི་མར་ཡོང་པའི་གི་ད་དབུ་མ་གི་འཕེལ་རིམ་དེ། ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་སྐབས་སུ་ཡིན་ན་ད་ཆོས་ཐམས་ཅད་དབུ་མ་ཟེར་ཡ་གི་ད་དེ་ལྟ་བ་དེ་གཏན་འབེབས་གནང་བ་རེད་བ། དེ་ནས་ད་ཡོངས་སུ་གྲགས་པ་ལ་དབུ་མ་ཟེར་ཡ་དེ་ལྟ་བ་དེ་སྦྱར་ནས་གསུངས་ཡོང་གི་འདུག་བ། ཨ་ནི་སྟོན་པ་གིས་གསུངས་པའི་སྐབས་སུ་ལྟ་བ་གཅིག་པུ་ལ་ད་སྦྱར་ཡོད་མ་རེད་བ། དབུ་མའི་ལྟ་བ་ནང་བཞིན་ཅིག་ལ་འགྲེལ་བཤད་བརྒྱབ་ཡོད་མ་རེད། མ་རེད་དེ། ད་རྩ་བའི་གི་སྐོར་ཅིག་ཡོང་སྟངས་འདྲ་པོ་བྱས་ན་ད་མཐའ་གཉིས་སུ་མ་ལྷུང་བ། བྱ་བ་སྤྱོད་པ་ཀུན་སྤྱོད་འཚོ་བ་ག་འདྲ་ཅིག་ཡིན་ན་ཡང་མཐའ་གཉིས་སུ་མ་ལྷུང་བ་དེ་ད་གལ་པོ་ཆེ་ལ་གསུངས་བཞག་དུས། ད་ལྟ་རིག་གནས་ག་འདྲ་ཅིག་ཡིན་ན་མཐའ་གཉིས་སུ་མ་ལྷུང་བ་དེ་དཔེ་མི་སྲིད་པའི་ད་ལྟ་གལ་འགངས་ཆེན་པོ་ཅིག་བརྩི་བསྡད་ཀྱི་རེད་བ། དེ་ཡིན་དུས་ད་ལྟ་བདག་ཅག་གི་སྟོན་པའི་གསུང་དེ་གཅིག་པུ་ལ་བརྟེན་ནས་ད་ཕྱོགས་མང་པོ་ཅིག་ལ་ད་གོ་བ་རྒྱ་ཆེན་པོ་ཞིག་སྐྱེ་ཡ་ཡོད་པ། མཐའ་གཉིས་སུ་མ་ལྷུང་བ་ཟེར་ཡ་དེ། ཆོས་འཇིག་རྟེན་ག་འདྲ་ཅིག་ཡིན་ན་ཡང་བྱ་བ་ག་འདྲ་ཅིག་ཡིན་ན་ཡང་ད་མཐའ་གཉིས་སུ་མ་ལྷུང་བ་ཡིན་ན་དཔེ་སྙོམས་པ་རེད་བ། སྙོམས་པ་དེ་ཡོད་ན་ད་ག་འདྲ་ཡིན་ན་ཡང་ད་བདེ་བ་ཆགས་ཀྱི་རེད་བ། བཏང་སྙོམས་ཟེར་ཡ་དེ་ག་སླེབས་ཀྱི་རེད་བ། ང་ཚོ་ཅིག་གཟུགས་པོ་འདྲ་བོ་ཅིག་ཡིན་ན་ཡང་འགྲངས་ཐོག་སྙོམས་ན་སྒྱུ་ལུས་བདེ་ཟེར་ཡ་ཅིག་ག་ཐོག་ལ་འགྲོ་གི་འདུག་བ། འོ་ཁོ་མེ་ཏོག་འདྲ་བོ་ཅིག་ཡིན་ན་ཆུ་མང་དྲགས་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆུ་རྩ་བ་ནས་མ་བརྒྱབ་ན་སྐམ་འགྲོ་གི་ཡོད་རེད་བ། འོ་ད་དེ་འདྲའི་གསུང་རབ་རེ་རེ་གི་ཅིག་ཁ་ཕྱོགས་རྒྱབ་ལྗོངས་དེ་གི་དུས་རབས་སོ་སོ་ལ་ཡང་གོ་བ་ག་འདྲ་ག་འདྲ་ག་འདྲ་འགྱུར་གི་ཡོད་མེད་ད་དེ་གལ་ཆེན་པོ་རེད། ད་དེ་ཚོ་ཞིབ་འཇུག་གི་དེ་ཚོ་ཡིན་ན་ད་ཐ་སྙད་གཅིག་ཡིན་ན་ཡང་དེ་ཐོག་མ་གི་བྱུང་ཁུངས་དེ་ནས་དུས་རབས་སོ་སོ་ལ་ཐ་སྙད་དེ་གི་གོ་དོན་རྒྱ་ཆེ་ཆུང་ག་འདྲ་ག་འདྲ་འགྲོ་གི་ཡོད་མེད། འོ་དེ་འདྲའི་གི་ཐོག་ནས་ཁོ་ཚོ་བསམ་བློ་བཏང་དགོས་རེད་ཟེར་གི་ཡོད་རེད། ད་དེ་ང་ཚོས་ཡང་བསམ་བློ་བཏང་རིན་ཡོད་པ་འོ་དེ་འདྲས་ཅིག་རེད་བསམ་གི་འདུག་དེ་ནས་ད་དུང་ང་ཚོ་ཡང་ཤེས་དགོས་ཡ་གཅིག་ལ་ད་དེང་དུས་ཀྱི་ནང་བསྟན་ཞིབ་འཇུག་བྱེད་མཁན་དེ་ཚོ་གིས་ག་རེ་ལབ་གི་ཡོད་རེད་ཟེར་ན། ད་ནང་པ་སངས་རྒྱས་པ་དེ་ཐོག་མ་གི་ད་ནང་པ་སྟོན་པ་གི་སྲོལ་གཏོད་བྱས་པ་དེ་ལྷ་མེད་སྨྲ་བའི་གི་རིང་ལུགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དུས་ཕྱིས་སུ་ད་ལྟ་གསང་སྔགས་རྡོ་རྗེ་ཐེག་པ་ལ་སོགས་པ་དེ་ཚོ་དར་བའི་རྗེས་སུ་དེའི་སྐབས་ཀྱི་ནང་པ་དེ་ལྷ་མང་སྨྲ་བའི་གི་ད་རིང་ལུགས་ཅིག་ལ་འགྱུར་སོང་རེད། ད་དེ་འདྲས་ཞིག་ལབ་བཞག་པ་རེད། ད་དེ་ལབ་ཡོང་དུས་ད་ང་ཚོས་བསམ་བློ་བཏང་དགོས་རེད། ད་ཁོ་ཚོས་བཤད་བཞག་པ་དེ་ཅིག་གནས་ལུགས་དང་མཐུན་གྱི་འདུག་གམ་མི་འདུག་ཁོ་ཚོས་དེ་འདྲ་གང་བྱུང་མང་བྱུང་སྡོམ་ཚིག་བརྒྱབ་བཞག་པ་རེད་འདུག་མི་འདུག་ད་ང་ཚོ་གི་རིག་གཞུང་ནང་ལོགས་དངོས་སུ་དེ་འདྲ་རེད་འདུག་མི་འདུག་དེ་ལྟ་དགོས་ཀྱི་རེད། ཁོ་རང་ཚོ་དེ་སྐད་ཆ་བཤད་མ་ཆོག་ཟེར་ན་འགྲིག་གི་མ་རེད། ད་དེ་གི་རིག་གནས་དེ་ཐུན་མོང་གི་རིག་གནས་ཆགས་སོང་བ་རེད་བ། ས་གཞི་རི་མོའི་སྟེང་ཡོད་པའི་རིག་གནས་དེ་ད་འགྲོ་བ་མི་ཐམས་ཅད་ཀྱི་ཐུན་མོང་གི་རིག་གནས་ཅིག་རེད། དཔལ་ཡོན་བྱས་ན་འགྲོ་བ་མིའི་ཐུན་མོང་གི་དཔལ་ཡོན་ཡིན་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ནང་པའི་རིག་གཞུང་རེད་ཟེར་ལོགས་སུ་ཕར་བཞག་གི་ཡོད་མ་རེད་བ། ཨ་ནི་ང་ཚོའི་བཟོ་འདྲ་ཡིན་ན་ཅིག་ལྟ་ཆོག་གི་མ་རེད། ཉན་ཆོག་གི་མ་རེད་ཟེར་ཡ་ཅིག་མང་པོ་ཅིག་ཡོད་རེད་བ། དེ་གཅིག་གཅིག་མ་བྱས་ན་ལྟ་ཆོག་གི་མ་རེད་ཟེར་ཁོ་ཚོའི་ངོས་ནས་དེ་ཡོད་མ་རེད། ད་ཁོ་ཚོས་དཔྱད་པ་བཏང་རྐྱང་འདྲ་བོ་བཏང་འདུག་རེད། ད་དེ་འདྲའི་བརྟག་དཔྱད་འདྲ་བོ་བྱེད་ཡོང་དུས་དངོས་གནས་བདག་ཅག་གི་སྟོན་པ་གི་སྐབས་དེ་ནང་ལ་གི་ལམ་རིམ་དེ་ཚོའི་ནང་ལ་བལྟས་པ་ཡིན་ན་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་ཡ་ཅིག་དེ་ཡོད་རེད། དཀོན་མཆོག་གསུམ་གྱི་ནང་ལོགས་ལ་སྟོན་པ་ཟེར་གི་རེད་མ་གཏོགས་ཅིག་གི་ལྷ་ལ་སྐྱབས་སུ་འགྲོ། ལྷ་ཤཱཀྱ་ཐུབ་པ་ལ་སྐྱབས་སུ་འགྲོ་ཟེར་ཡ་དེ་ཡོད་མ་རེད་བ། རིག་གཞུང་ཁོ་རང་ནང་ལོགས་ལ། ཨ་ནི་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་མ་ཡིན་པ་ན་ལྷ་འདི་འདི་འདྲ་ཅིག་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ཡ་དེ་ཡོད་མ་རེད་པ། ད་དེ་སྐབས་དེ་དུས་ཕྱི་རོལ་པ་ཡིན་ན་ཚངས་པ་ཁྱབ་འཇུག་ད་དྲག་པོ་དེ་འདྲ་མང་པོ་ཞིག་ལ་སྐྱབས་སུ་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡང་འཇིག་རྟེན་པའི་ལྷ་ཟེར་ཡ་གི་ཁོངས་སུ་བཞག་ནས་རྩ་བ་ནས་སྐྱབས་སུ་འགྲོ་མྱོང་གི་མ་རེད་ཟེར་ཡ་ཅིག་ད། འོ་དེ་བྱུང་བསྡད་རེད་བ། ད་དེ་སྐབས་སུ་ཡིན་ན་ལྷ་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད་བ། སྐྱབས་སུ་འགྲོ་ས་གི་ལྷ་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད། ཚང་མ་རང་ལ་རང་བརྟེན་ཡ། རང་ཉིད་རང་གི་མགོན་བྱེད་ཡ། སངས་རྒྱས་ལ་སྟོན་པ་ཟེར་ལམ་སྟོན་མཁན་མ་གཏོགས་ཡང་སངས་རྒྱས་ཀྱི་འདྲེན་འགྲོ་མཁན་དང་སངས་རྒྱས་ཀྱི་སྐྱབས་འགྲོ་ཡ་དེ་མེད་པ་དེ་ད་ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་རེད་བ། ད་ལྟ་ཆེད་དུ་བརྗོད་པའི་ཚོམས་ཀྱི་འགྲེལ་པའི་ནང་ལ་ཡོང་བསྡད་ཀྱི་རེད་བ། ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་ནས་གྲོལ་བར་མཛད་ཟེར་ད་ཁ་གསལ་པོ་ཞིག་བསྟན་བཞག་རེད། དེ་ནས་དེ་ཚོ་ལ་བརྟེན་ནས་ད་ལྷ་མེད་སྨྲ་བ་ཆགས་སོང་རེད། དེ་འདྲས་ཅིག་བཤད་ཡོང་དུས་ཡང་ཁ་ཅིག་གིས་ད་ནང་པ་སངས་རྒྱས་པའི་ལྷ་དང་འདྲེ་དང་ཟེར་ཡ་དེ་ཚོ་ཁྱོན་ནས་མེད་པ། ཨ་ནི་དཔེ་དེ་འདྲས་ཅིག་རེད་པས་ཟེར་བས། ཆོས་ལས་ད་དད་པ་མི་བྱེད་མཁན་ལྷ་ཡོད་མ་རེད། འདྲེ་ཡོད་མ་རེད་ཟེར་དེ་སྐད་ཆ་རེད་པས་ཟེར་ན་དེ་ཡང་ཆགས་ཀྱི་ཡོད་མ་རེད། ད་སྐྱབས་སུ་འགྲོ་བར་བྱ་བའི་གི་ལྷ་ཟེར་ཡ་འདྲ་བོ་དེ་འདྲས་ཅིག་ཁས་ལེན། ལྷ་དེ་ལ་སྐྱབས་སུ་འགྲོ་དགོས་རེད། ལྷ་དེ་ལ་སྐྱབས་སུ་སོང་ན་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཀྱི་རེད་ཟེར་ཡ་དེ་གི་ལྟ་བ་དེ་རྩ་བ་ནས་གཏོང་ཡོད་མ་རེད། རང་གིས་རང་ལ་བརྟེན་ནས། འོ་ད་རང་གི་སེམས་རྒྱུད་ཀྱི་ཉོན་མོངས་པ་དེ་ཚོ་སྦྱངས་ནས་སེམས་ཀྱི་དག་པའི་ཆ་དེ་ཚོ་ཡར་སྐྱེར་ནས། འོ་དེ་འདྲས་ཅིག་གི་ཐོག་ནས་དེ་ནས་ད་སྤངས་རྟོགས་ཟེར་ན་རེད། སངས་རྒྱས་ཟེར་ཡ་གི་ད་ཐ་སྙད་དེ་གར་ཕར་མཇུག་སྡོམ་རྒྱག་གི་ཡོད་རེད་བ། ད་དེ་རེད་གསུངས་པ་རེད། ད་དེ་ནས་ཐེག་པ་ཆེན་པོ་གི་སྐབས་སུ་ལྷ་ལ་སྐྱབས་སུ་འགྲོ་བའི་སྐོར་དེ་ཡོད་མ་རེད་དེ། ད་སངས་རྒྱས་ཀྱི་རྣམ་གཞག་དེ་མང་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ཐེག་པ་ཆེན་པོ་དང་ཐེག་པ་ཐུན་མོང་གི་སྐབས་ནས་བྱས་ནས་དེ་ནས་ད་སངས་རྒྱས་མང་པོ་ཅིག་གི་བྱུང་བའི་གཞུང་ལུགས་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་སངས་རྒྱས་བཞི་ཟེར་ཡ་ཅིག་གི་རྣམ་གཞག་ཅིག་ཡོང་གི་ཡོད་རེད། དེ་ནས་སངས་རྒྱས་རབས་བདུན་ཟེར་ཡ་གི་རྣམ་གཞག་ཅིག་ཡོང་གི་ཡོད་རེད། དེ་ནས་ད་ཐེག་པ་ཆེན་པོ་གི་སྐབས་སུ་ཡིན་ན་ཨ་ནི་མདོ་སྡེ་བསྐལ་པ་བཟང་པོ་ཟེར་བསྐལ་བཟང་གི་སངས་རྒྱས་1000་ཟེར་ཡ་ཅིག་1004་ཟེར་1004་ཟེར་ཡ་གི་ད་དེ་འདྲས་ཀྱི་རྣམ་གཞག་ཡོད་རེད། ད་དེ་ཚོ་ག་འདྲས་ག་འདྲས་ཡིན་མིན་ང་ཚོ་ཞིབ་ཕྲ་འདྲ་བོ་ཞིག་ཤེས་ནས། འོ་དེ་འགྲེལ་བཤད་འདྲ་བོ་རྒྱབ་ཐུབ་ཡ། གོ་བ་འདྲ་བོ་གསལ་པོ་ལེན་ཐུབ་ཡ། འོ་ད་དེ་ཚོ་ཡང་གལ་འགངས་ཆེན་པོ་ཅིག་ཆགས་སོང་རེད། དེ་མ་ཚད་པའི་གི་ད་ད་དུང་ང་ཚོ་དོ་སྣང་འདྲ་བོ་བྱེད་དགོས་ཡ་ཅི་རེད་ཟེར་ན། ང་ཚོས་འབུམ་བཞི་ཟེར་ཡ་ཅིག་གི་རྣམ་གཞག་ཅིག་བཞག་ཡོང་གི་འདུག་བ། ཤེས་རབ་ཕ་རོལ་ཕྱིན་པ་དེ་ཤོ་ལོ་ཀ་1000་ཡོད་པའི་ནང་འབུམ་ཟེར་ཡ་འདྲ་བོ་ཞིག་ལང་ཀར་གཤེགས་པའི་མདོ་ནང་ལོགས་ལ་སྲིན་པོ་འབུམ་འདུས་པའི་གི་དེ་གླེང་གཞི་ཡོད་པའི་ནང་འབུམ་ཟེར་ཡ་འདྲ་ཞིག་མྱ་ངན་འདས་པ་ལ་ནི་དཔེ་ཞལ་ཆེམས་1000་ཡོད་པའི་ནང་འབུམ། ཕལ་པོ་ཆེའི་ནང་ལོགས་ལ་ནི་སངས་རྒྱས་འབུམ་གྱི་མཚན་ཡོད་པའི་ནང་འབུམ་ཟེར་དེ་འདྲ་ལབ་འདུག་ད་དེ་ནས་དེ་གི་ནང་ལོགས་ཚུར་ཁུ་བསྡུ་བྱས་པ་ཡིན་ན་ག་འདྲ་ཡིན་ན་ཚུར་སངས་རྒྱས་མཚན་འབུམ་ཟེར་ཡ་ཡོད་རེད་བ། ད་དེ་ཚོ་དངོས་གནས་བཤད་ན་ང་ཚོ་ ཆོས་འབྱུང་ཡག་པོ་ཧ་གོ་དགོས་ན། ཨ་ནི་དཔེ་ཁྱོན་བསྡོམས་ཀྱི་ད་ང་ཚོ་བཀའ་གི་ནང་ལོགས་ལ་སངས་རྒྱས་ག་ཚད་ཙམ་ཅིག་གི་མཚན་འཁོད་དེ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་ག་ཚད་ཙམ་ཅིག་གི་མཚན་འཁོད་དེ་ཡོད་རེད་ཟེར་སྐད་ཆ་དེ་དྲིས་ཡོང་ན། ད་ང་ཚོ་ལན་རྒྱབ་དགོས་རེད་བ། དེ་ལན་རྒྱབ་ཡ་ཁྲིག་ཁྲིག་དགོས་ཀྱི་རེད་བ། དེ་ལབ་རྒྱབ་ཡ་མེད་ན་ད་འབུམ་རེད་འབུམ་གཅིག་ཡོད་རེད་ཟེར་ལབ་པས་རགས་རྩིས་བྱེད་ཀྱི་འགྲོ་གི་ཡོད་མ་རེད། ད་དཔེ་ཆ་བཞག་ན་ཐེག་པ་ཆེན་པོ་ལ་ཡོངས་སུ་གྲགས་པ་དེ་ཉེ་བའི་སྲས་ཆེན་བརྒྱད་རེད། ཉེ་བའི་སྲས་ཆེན་བརྒྱད་དེ་ད་འགའ་ཤས་ཀྱིས་ལོ་རྒྱུས་ཀྱི་མི་སྣ་རེད། ད་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། དཔེ་ཆ་བཞག་ན་ད་རྗེ་བཙུན་བྱམས་པ་མགོན་པོ་ཡིན་ན་དེ་ཡི་ཅིག་ལོ་རྒྱུས་ཀྱི་མི་སྣ་ཡིན་པ་གི་ད་དེ་འདྲའི་ཁུངས་འདྲ་བོ་དེ་འདྲ་ཅིག་རྙེད་ཡོང་གི་ཡོད་རེད་བ། དེ་དང་འདྲ་བའི་ཆ་ནས་སྔགས་ཀྱི་སྐབས་སུ་ཡིན་ན་སེམས་ཁྲིད་སྐོར་གསུམ་ཟེར་བའི་ནང་ལོགས་ལ་ཨ་ནི་རྡོ་རྗེ་སྙིང་པོ་གི་འདྲ་རེ་བཞག་པ། ཕྱག་ན་རྡོ་རྗེ་འདྲ་རེ་བཞག་པ། སྤྱན་རས་གཟིགས་ཀྱི་འདྲ་རེ་བཞག་པ་ཟེར་ཡ་དེ་འདྲ་ཡོང་དུས་ད་དེ་ཚོ་ཅིག་ལོ་རྒྱུས་ཀྱི་མི་སྣ་ཡིན་དང་མིན། འོ་ད་དེ་འདྲས་ཀྱི་དོགས་པ་འདྲ་བོ་སླེབས་ཡོང་གི་བ་རེད། དོགས་པ་སླེབས་ཡོང་དུས་ད་ང་ཚོ་དེ་མི་ཡིན་ན་མི་རེད་ཟེར་ཡ་འདྲ་བོ་འདི་འདྲ་འདི་འདྲ་འདི་འདྲ་ཅིག་རེད། ལྷ་ཡིན་ན་ད་ལྷ་འདྲ་བོ་འདི་འདྲ་འདི་འདྲ་ཅིག་རེད་ཟེར་མ་འགྲེལ་བཤད་ཁ་གསལ་པོ་འདྲ་བོ་ཞིག་རྒྱབ་ཡ། ད་འདི་འདྲས་ཅིག་ཡོང་དགོས་ཀྱི་འདུག་བ། ད་གོང་དུ་ཞུས་པ་ནང་བཞིན་སྡེ་པ་སོ་སོ་གི་ཡང་ལྟ་གྲུབ་ཀྱི་ཐོག་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ག་འདྲ་ག་འདྲ་ཡོད་མེད་རེད་བ། དེ་ནས་ཐེག་པ་ཆེན་པོའི་སྐབས་སུ་ཡིན་ན་ད་ཡོངས་གྲགས་འདྲ་བོ་ཅིག་རྒྱུན་འཛིན་གྱི་ཐོག་ནས་དབུ་མ་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་དབུ་མ་སྔ་དར་བར་དར་ཕྱི་དར་གསུམ། འོ་ད་དེ་འདྲས་འགྲོ་བསྡད་ཀྱི་རེད། དེ་ནས་མདོ་རང་ལ་བྱས་པ་ཡིན་ན་ཨ་ནི་མདོ་སྔ་དར་བར་དར་ཕྱི་དར་གསུམ་གྱི་ཐོག་ནས་རྣམ་གཞག་བཤད་ཡོང་གི་འདུག་བ། ད་དེང་དུས་ཞིབ་འཇུག་པས་ཀྱི་ད་ང་ཚོས་ཁོ་ཚོས་བཤད་བཞག་པ་དེ་ད་ག་རང་རེད་འདུག་བ་མི་འདུག་སྔ་ཕྱི་དེ་འདྲས་དངོས་སུ་བྱུང་འདུག་བ་མི་འདུག་གཅིག་ཕྱོགས་གཅིག་ནས་དེ་བསམ་བཏང་། ཕྱོགས་གཞན་ཞིག་ནས་ད་ལྟ་ང་ཚོ་མདོ་ཕྱོགས་རང་ལ་མང་པོ་ཞིག་ཡོད་རེད་བ། ཡུམ་སྲས་17་ཟེར་ཡ་ད་ཤེར་ཕྱིན་གྱི་སྐོར། དེ་ནས་མྱང་འདས་ཀྱི་སྐོར། ཕལ་ཆེན་གྱི་སྐོར། དཀོན་བརྩེགས་ཀྱི་སྐོར། དེ་ནས་མདོ་མང་རང་ལ་པོད་30་ཡོད་རེད་བ། ད་དེ་ཚོའི་ནང་ལོགས་ལ་མདོ་རེ་རེ་གི་ནང་ལོགས་ལ་ཐུན་མོང་མ་ཡིན་པའི་ལྟ་གྲུབ་འདྲ་བོ་ག་འདྲ་ག་འདྲ་བསྟན་བཞག་ཡོད་རེད་ཟེར་ན། ད་འདི་འདྲས་འདི་འདྲས་ཅིག་ཡོད་རེད་ཟེར་ལབ་ཐུབ་ཡ་ཞིག་དགོས་ཀྱི་ཡོད་རེད། ད་ང་ཚོ་ཆོས་ཀྱི་མ་གཏིང་ཟབ་འདྲ་བོ་ཆོས་ཀྱི་རྒྱུས་ཆ་ཚང་འདྲ་བོ་ཅིག་རང་དགོས་ན། ཨ་ནི་མདོ་རྒྱས་པ་དེ་ཚོ་གི་ནང་ལོགས་ལ། ད་ལྟ་གྲུབ་ཐུན་མོང་མ་ཡིན་པ་འདི་འདྲ་འདི་འདྲ་ཞིག་བསྟན་བཞག་ཡོད་རེད། དེ་ནས་མདོ་ཕྲན་དེ་ཚོའི་ནང་ལོགས་ལ་ད་འདི་འདྲ་འདི་འདྲ་འདི་འདྲ་ཞིག་བསྟན་བཞག་ཡོད་རེད། དེ་ནས་ཅིག་ཁོངས་གཏོགས་འདྲ་བོ་ཡིན་ན་ཁོངས་གཏོགས་ཡིན་དགོས་ཡ་གི་རྒྱུ་མཚན་ད་འདི་འདྲ་འདི་འདྲ་བསྟན་བཞག་ཡོད་རེད་ཟེར་མ་ཅིག་འགྲེལ་བཤད་འདྲ་བོ་ཅིག་ཡོད་ན་ངས་འགྲེལ་བཤད་རྒྱབ་ཐུབ་ན་དེ་དཔེ་མི་སྲིད་རེད་བ། ད་ནམ་རྒྱུན་ང་ཚོ་གཞུང་ནང་ལོགས་སྦྱང་ཡ་ན་མདོ་སྡེ་རྒྱན་འདྲ་བོ་ཡིན་ན་ད་མདོ་ལ་ལྟ་བའི་གི་ལྡེ་མིག་འདྲ་བོ་ཅིག་ཆགས་སོང་རེད། ལྟ་བའི་གི་ལྡེ་མིག་འདྲ་བོ། ད་ལྡེ་མིག་དེ་ལ་བརྟེན་ནས་ཡང་ནང་ལོགས་ལ་འཛུལ་ནས་ད་ཁང་པའི་ནང་ལོགས་ལ་ག་གི་ཡོད་པ་ཚང་མ་ཧ་གོ་དགོས་ན་མདོ་རེ་རེ་བྱས་ནས་མར་ཧ་གོ་ཡ་དགོས་ཡ་ཅིག་ཆགས་བསྡད་ཀྱི་རེད་བ། ད་འདི་ཡག་པོ་ཅིག་ཧ་གོ་ན་དེ་ནས་ཆོས་ཀྱི་འབྱུང་གནས། ཆོས་ཀྱི་འབྱུང་ཁུངས། ཆོས་ཀྱི་བྱུང་ཚུལ། ད་དེ་ཚོ་མར་འགྲེལ་བཤད་རྒྱབ་ཐུབ་པ་བསམ་བློ་བཏང་ཤེས་པ། ད་འདི་འདྲ་འདི་འདྲ་ཡོད་རེད། ང་ཚོ་ལ་རྒྱུ་འོ་དེ་འདྲ་དེ་འདྲ་ཡོད་རེད། ལྷ་ཁང་ལ་བཤད་པ་བརྒྱབ་པ་ནང་བཞིན་གྱི་དེ་ཡོང་ཐུབ་ཀྱི་རེད་བ། དེ་གལ་འགངས་ཆེན་པོ་ཞིག་ཆགས་སོང་རེད། སྔོན་མ་དེ་འདྲའི་ད་དཀར་ཆག་མང་པོ་བཀོད་བཞག་རེད་དེ། ཁོ་དཀར་ཆག་རེད། མཚན་བྱང་མ་གཏོགས་ཅིག་གི་ནང་དོན་རེ་རེ་ནས་ཡོད་མ་རེད་བ། ཅིག་མ་འགྲེལ་བཤད་ཡོད་མ་རེད། ད་དེ་གསལ་ཁ་འདྲ་བོ་གཏོད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་སྔོན་མ་ད་ཕག་གྲུ་བཀའ་བརྒྱུད་ཀྱི་ད་སློབ་བརྒྱུད་ནང་ལོགས་ལ་རྩི་ཐང་གི་བཤད་གྲྭ་ཆེན་པོ་གི་ནང་ལོགས་ཀྱི་ད་དགེ་བའི་བཤེས་གཉེན་པད་དཀར་བཟང་པོ། ཨོ་པད་དཀར་བཟང་པོ་ཁོང་གིས་ད་མདོ་སྡེ་སྤྱི་རྣམ་ཟེར་ཡ་ཅིག་ད་དེ་འདྲས་བྲིས་པ་རེད། མདོ་སྡེ་གི་ཕར་སྤྱི་མཐོང་འདྲ་བོ་ཅིག་བྲིས་ཤོག་ར། ད་དེ་དཔེ་མི་སྲིད་ཡག་པོ་རེད། ད་དེ་དཔེ་ཆ་དེ་ད་ཁྱབ་ཆེན་པོ་གང་བྱུང་ཡོད་མ་རེད་མ་གཏོགས་གཞན་ད་ཁོང་གི་མདོ་ཕྱོགས་ཀྱི་ད་ཆོས་ཚན་རེ་རེ་གི་ནང་དོན་གནད་བསྡུས་འདི་འདྲས་འདི་འདྲས་འདི་འདྲས་ཨ་ནི་དཔེ་འདི་གས་བདག་གིས་ཐོས་པའི་དུས་གཅིག་ན་ཟེར་ཡ་དེ་ལ་མར་འགྲེལ་བཤད་བརྒྱབ་ནས་ཨ་ནི་ཕུན་ཚོགས་ལྔ་ལྡན་འདི་འདྲས་འདི་འདྲས་རེད། སྟོན་པ་དེ་ཡུལ་དེ་གནས་དེ་ན་བཞུགས་དེ་བས་ནི་འཁོར་དེ་འདྲས་ཅིག་ཞུ་བ་འདི་ལ་བཏང་ནས་ཨ་ནི་སྟོན་པ་གི་ལན་དེ་གསུངས་ནས་དོན་དག་འདི་བསྟན་ཡོད་རེད་ཟེར་ཅིག་སྤྱི་རྣམ་དཔེ་མི་སྲིད་གསུངས་པ་རེད། ད་དེ་ཁོ་རང་གིས་བརྩམས་ནས་དཔེ་བཀའ་དྲིན་ཆེན་པོ་རེད་དེ། ད་ང་ཚོ་ཡོངས་གྲགས་འདྲ་བོ་དེ་འདྲ་གྱུར་མི་འདུག་བ། དེ་དཔེ་ཐབས་སྐྱོ་བོ་རེད། དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་ང་ཚོ་འགྲེལ་བཤད་རྒྱབ་ཐུབ་ན་ད་ཨ་ནི་དཔེ་བཀའ་འགྱུར་དེ་བསམ་གྱིས་མི་ཁྱབ་པ་རེད་ཟེར། ང་ཚོ་ད་དཔེ་དེ་རིག་གཞུང་རྩ་ཆེན་ཅིག་ཡོད་ཟེར་དེང་སང་འགྲེལ་བཤད་རྒྱབ་པ་རྒྱབ་ཀྱི་ཡོད་རེད་ལབ་ནས་ད་རྩ་ཆེ་ལོས་འདི་འདྲ་འདི་འདྲ་ཡོད་རེད། འདི་ནང་ལ་ད་འདི་འདྲ་འདི་འདྲ་ཚང་དེ་ཡོད་རེད་ཟེར་མ། དེ་ནས་ཡག་པོ་ཞེ་པོ་ཆགས་འགྲོ་གི་རེད་བ། དེ་ག་ནང་བཞིན་པའི་གི་ད་གསང་སྔགས་ཀྱི་ཕྱོགས་ལ་ཡིན་ན་ཡང་ད་རྒྱུད་སྡེ་བཞི་དེ་ཡོངས་གྲགས་རེད། དེ་ནས་ཡིན་དུས་ད་རྒྱུད་སྡེ་སོ་སོ་ལ་རྒྱུད་སྡེ་རེ་རེ་བྱས་ནས་གི་ད་དེ་སྤྱི་མཐོང་འདྲ་བོ་དེ་འདྲ་བརྩམས་བཞག་པ་ད་དཀོན་པོ་རེད་འདུག་བ། ཆ་སྙོམས་ཀྱི་ཅིག་རྒྱུད་སྡེ་སྤྱི་རྣམ་དེ་མང་པོ་འདྲ་བོ་འདུག་བ། ད་དེ་ཚོའི་ནང་བལྟས་ནས་ད་རྒྱུད་སྡེ་གི་དབྱེ་བ་རྣམ་གཞག་ཡོང་ལུགས་ཡོང་སྟངས་ད་དེ་ཚོ་ཅིག་མ་ཞིབ་ཕྲ་ད་བྱས་པ་ང་ཚོ་རང་ལ་བསམ་བློ་བཏང་ཡ་ཡོད་པ། མི་ལ་འགྲེལ་བཤད་རྒྱབ་ཡ་ཡོད་པ། ད་དེ་འདྲས་བྱུང་ན་ཡག་པོ་འདུག་ད་སྤྱི་དོན་གྱི་ནང་ལོགས་ལ་ད་གཞི་དང་འབྲས་བུ་རྒྱུད་སྡེ་བཞི་གཏན་འཁེལ་ཅིག་ཁ་སང་གོང་དུ་ཞུས་པ་ཡིན་པ། འོ་ད་དེ་ཅིག་འདུལ་བར་བྱ་བའི་གཞི་དེ་ཕྱི་རོལ་པའི་གི་ད་རིགས་ཤེས་དང་ལྡན་བཞག་པ་དང་། དེ་ནས་ཅིག་ང་ཚོ་ནང་པ་གི་ལྟ་གྲུབ་གཞི་དང་སྦྱར་བཞག་པ། དེ་ནས་ཅིག་ཕར་སྦྱོང་བར་བྱེད་པ་དེ་ད་ཅིག་འདོད་ཆགས་ཞེ་སྡང་དགྲར་ཤར་བ། ད་དེ་འདྲས་ཀྱི་རྣམ་གཞག་དེ་སྤྱི་འདྲ་བོ་ཅིག་གི་ཐོག་ནས་འགྲེལ་བཞག་གི་ཡོད་རེད། ད་ནང་གསེས་ཀྱི་ད་བྱ་རྒྱུད་ཡིན་ན་བྱ་རྒྱུད་རིགས་དྲུག་ཟེར་ཡ་འདྲ་བོ། ད་རིགས་དྲུག་རེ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 ་ནས་ག་འདྲ་ག་འདྲ་ག་འདྲ་ཡིན་མིན། དེ་ནས་སྤྱོད་རྒྱུད་ཀྱི་སྐབས་སུ་ཡིན་ན་ད་སྤྱོད་རྒྱུད་ལ་རྣམ་གྲངས་ག་འདྲ་ག་འདྲ་ཡོད་མེད། ད་སྦྱོང་རྒྱུད་ཀྱི་སྐབས་སུ་ཡིན་ན་ཨ་ནི་སྦྱོང་རྒྱུད་ཀྱི་རྣམ་གཞག་དེ་ཚོ་ག་འདྲ་ག་འདྲ་ཡིན་མིན། དེ་རེ་རེ་གི་ཡོང་ཁུངས་འདྲ་བོ་ག་འདྲ་ག་འདྲ་ཡིན་མིན། ད་དེ་ཚོ་མ་ཞིབ་ཆ་འདྲ་བོ་ཅིག་ཤེས་ན་ད་ང་ཚོ་ཆོས་འབྱུང་དེ་ཚོ་ཡག་པོ་ཅིག་ཤེས་པ་རེད་ཤག་ད་ལོ་རྒྱུས་ཤེས་པ་ད་ང་ཚོ་ཆོས་འབྱུང་ཟེར་ཡ་དེ་ཤེས་ཡོང་དུས་མིན་ན་ཙམ་རེད་མི་འདུག་ད་དེ་ཚོ་ཞིབ་ཕྲ་དང་བཅས་པ་ད་ཤེས་དགོས་ཀྱི་འདུག་བ། དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་སྔགས་བླ་མེད་འདྲ་བོ་ཅིག་ན་ད་ཁ་སང་གོང་དུ་ཞུས་པ་ནང་བཞིན་བླ་མེད་ཀྱི་ཐོག་མ་འདྲ་བོ་དེ་ད་གསང་འདུས་རེད། ཨ་ནི་གསང་འདུས་ར་ལ་ཡ་ད་གསང་བ་འདུས་པ་དེ་ལ་ཡ་ཞིག་གསང་འདུས་དེ་ཡི་དམ་གྱི་ལྷ་གཙོ་བོ་དེ་མི་བསྐྱོད་པ་ཡིན་ན་གསང་འདུས་མི་བསྐྱོད་རྡོ་རྗེ། དེ་ནས་ཅིག་ད་འཇམ་དཔལ་རྡོ་རྗེ་ཡིན་ན་གསང་འདུས་འཇམ་དཔལ་རྡོ་རྗེ། ཞེ་སྡང་རྡོ་རྗེ་ཡིན་ན་གསང་འདུས་ཞེ་སྡང་རྡོ་རྗེ་ཟེར། དེ་ནས་གསང་འདུས་ཁོ་རང་རང་ལ་ཨ་ནི་ནང་གསེས་མང་པོ་ཅིག་ཕྱེ་འགྲོ་ཡ། རྩ་བའི་གི་དེ་ནས་གསང་འདུས་དེ་ལ་བཤད་རྒྱུད། ཨ་ནི་རྩ་རྒྱུད་ཕྱི་མ་རྒྱུད་ཀྱི་འདི་འདྲ་གི་རྣམ་གཞག་གི་ཐོག་ནས་ཨ་ནི་དཔེ་ཅིག་ལྷ་གྲངས་ཡིན་ན་རེད། དེ་རིགས་མ་རྣམ་གཞག་མི་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་ནས་ཅིག་དགྱེས་པ་རྡོ་རྗེ་ཡིན་ན་དགྱེས་པ་རྡོ་རྗེ་དེ་ད་རྒྱུད་བརྟག་པ་གཉིས་པའི་དགོངས་པ་དང་འབྲེལ་བའི་ཐོག་ནས་ཨ་ནི་དགྱེས་པ་རྡོ་རྗེ་ག་འདྲ་ག་འདྲ་ག་འདྲ་ཡིན་མིན། དེ་ག་ནང་བཞིན་པའི་གི་ད་བཤད་རྒྱུད་རྡོ་རྗེ་གུར་ལ་བརྟེན་ནས་ཨ་ནི་གུར་གྱི་ནང་ལོགས་གསུངས་བཞག་པའི་དགྱེས་རྡོར་མཚོན་ཆ་ཅན་ཟེར་ཡ་འདྲ་བོ་ཡང་ག་འདྲ་ག་འདྲ་ཡིན་མིན། དེ་ནས་རིགས་ད་ལྟ་ས་སྐྱའི་ལུགས་ལ་གྲགས་བཞག་པའི་ཨ་ནི་དགྱེས་རྡོར་དེ་ལ་ཡང་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཀྱི་ཐོག་ནས་དགྱེས་རྡོར་གྱི་རྣམ་གཞག་ད་འདི་ཚོ་དཔེ་དེ་ཞིབ་ཕྲ་ཞིབ་ཕྲ་ནས་ཞིག་མ་ཡོང་དགོས་ཡ་དེ་འདྲ་རེད་འདུག་ད་བདེ་མཆོག་འདྲ་བོ་ཞིག་ན་བདེ་མཆོག་ལ་ཡང་བདེ་མཆོག་རྩ་རྒྱུད་བཤད་རྒྱུད། འོ་ད་དེ་ནས་ཅིག་ཕྱི་མ་རྒྱུད་ཆ་མཐུན་གྱི་རྒྱུད་ཟེར། དེ་ནས་ད་རྒྱུད་སྡེ་མང་པོ་ཞིག་ཡོད་རེད། རྒྱུད་སྡེ་རེ་རེ་གི་ཡོང་ལུགས་ཡོང་སྟངས། རྒྱུད་སྡེ་ནང་གི་རྒྱུད་སྡེ་སོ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 ་གི་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས། དམིགས་བསལ་གྱི་ལྟ་གྲུབ་འདྲ་བོ། ག་འདྲ་ག་འདྲ་ག་འདྲ་ཡོད་མིན། ད་དེ་དང་དེ་འདྲའི་གི་ཐོག་ནས་ད་དཔེ་དེ་བླ་མེད་སྐོར་དེ་ཆོས་སྐོར་གཞི་རྒྱ་ཆེ་ཤོས་འདྲ་བོ་ཆགས་སོང་རེད་བ། ང་ཚོ་ལ་བོད་ལ། ཨ་ནི་འཇིགས་བྱེད་ཡིན་ན་འཇིགས་བྱེད་ཁོ་རང་ལ་ཡང་ནང་གསེས་ཀྱི་དབྱེ་བ་མང་པོ། གཤེད་མ་རེད་ན་གཤེད་མ་ལ་ཨ་ནི་ནང་གསེས་ཀྱི་དབྱེ་བ་མང་པོ། ད་ང་ཚོ་ད་ལྟ་གསང་བདེ་འཇིགས་གསུམ་ཟེར་གི་རེད་བ། གསར་མ་འདྲ་བོ་ཡིན་ན་མཛོད་དེ་གསང་མ། དགེ་ལུགས་འདྲ་བོ་ཡིན་ན་ད་སྤྱིར་བཏང་གི་བཀའ་བརྒྱུད་འདྲ་བོ་ཡིན་ན་བདེ་ཀྱེ་གསང་གསུམ་འདྲ་བོ། ད་དེ་འདྲ་གི་ལབ་བསྡད་ཡག་གི་ད་རྒྱུད་སྡེ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་རེ་རེ་གི་རེ་རེ་གི་མ་ནང་གསེས་ལས་བྱས་པ་ད་དེ་འདྲ་ཤེས་པ་ཡིན་ན་དེ་ནས་ཆོས་ཀྱི་མ་གཞུང་ལུགས་གཞུང་དང་ཡག་པོ་འདྲ་བོ་ཞིབ་ཕྲ་འདྲ་བོ་ཅིག་ལབ་ཐུབ་ཡ་ཆགས་བསྡད་ཀྱི་རེད་བ། ད་དེ་ཡིན་དུས་སྔོན་མ་ཡིན་ན་བླ་མ་གི་གོང་མ་དེ་ཚོ་གསང་འདུས་ཀྱི་ཆོས་འབྱུང་ཟེར་ཡ་འདྲ་བོ་དེ་འདྲའི་མང་པོ་ཡོང་འདུག་བ། དགེ་ལུགས་ལ་ཡོང་གི་ཡོད་རེད། ས་སྐྱ་ལ་ཡོང་གི་ཡོད་རེད། དེ་ནས་བདེ་མཆོག་གི་ཆོས་འབྱུང་ཟེར་ཡ། འཇིགས་བྱེད་ཀྱི་ཆོས་འབྱུང་ཟེར་ཡ། ད་དེ་འཇིགས་བྱེད་འདྲ་བོ་ཅིག་ན་ད་དཔེ་ཇོ་ནང་ཏཱ་ར་ནཱ་ཐས་མཛད་བཞག་པ་ཡོད་རེད། ད་དེ་ག་ནང་བཞིན་ཁོང་སྟོང་དཔལ་འབྱོར་ལྷུན་གྲུབ་ཀྱིས་མཛད་བཞག་པ་ཡོད་རེད། འཇམ་དབྱངས་བཞད་པས་མཛད་བཞག་པ་ཡོད་རེད། ད་དེ་ཚོ་རེ་རེ་གི་རེ་རེ་གི་ནང་ལོགས་ལ་ནི་ཁྱད་ཆོས་འདྲ་བོ་ག་འདྲ་ག་འདྲ་ག་འདྲ་ཞིག་གཏོང་ཡོང་གི་འདུག་དེ་ཚོ་ག་འདྲ་ག་འདྲ་རེད་ཤག་ད་དེ་ཚོ་འདྲ་བོ་ཆ་ཚང་རྒྱུད་སྡེ་རེ་རེ་གི་མ་ཅིག་དེ་ཤེས་པ་ཡིན་ན། དེ་ནས་ང་ཚོས་ད་ཅིག་ཆོས་འབྱུང་དེ་ཚོ་མ་ཤེས་ཡ་ལ་དེ་ནས་དཔེ་མི་སྲིད་པའི་གི་རང་དབང་འདྲ་བོ་ཐོབ་ཡ། ཅིག་ངེས་པ་འདྲ་བོ་ཅིག་འདྲེན་ཐུབ་ཡ། དེ་གལ་ཆེན་པོ་རེད་འདུག་དེ་ད་འདི་འདྲ་ལབ་དགོས་ཡ་རྒྱུ་མཚན་གང་ཡིན་ཞེ་ན། ད་ལྟ་ང་ཚོས་དེ་ཆོས་འབྱུང་སྐོར་ཅིག་བཤད་བསྡད་ཀྱི་ཡོད་རེད། དེ་སྒང་ལ་ཅིག་གལ་འགངས་ཆེ་ས་ཆེ་ས་འདྲ་བོ་དེ་ལབ་བསྡད་ཀྱི་ཡོད་རེད། ངས་འོ་དེ་རེད། དེ་ལབ་དགོས་ཡ་དེ་ང་ཚོ་ད་ལྟ་བཀའ་བརྒྱུད་དགོན་པ་ཡིན་ན་རེད། དགོན་པ་མང་པོ་ཅིག་གི་ནང་ལ་ཆོ་ག་མང་པོ་ཅིག་འདོན་ཏེ་བདེ་ཀྱེ་གསང་གསུམ་ལ་སོགས་པ་ད་ཟླ་བ་རེ་རེ་ངོ་རེ་ནས་ནི་ལོ་རེར་སྒྲུབ་པ་སྒྲུབ་མཆོད་དང་བཅས་པ་དཀྱིལ་འཁོར་མང་པོ་ཅིག་ཞལ་ཕྱེ་བསྡད་ཀྱི་རེད་བ། ད་དཀྱིལ་འཁོར་དེ་ཚོ་གི་ཡོང་ལུགས་ཡོང་སྟངས་རྩ་བའི་ཅིག་ད་རབ་རིམ་འདྲ་ཅིག་དེ་བརྒྱུད་འདེབས་འདྲ་བོ་ཅིག་གི་ཐོག་ནས་བརྒྱུད་པའི་བླ་མའི་གསོལ་འདེབས་ཀྱི་ནང་ལ་ཡོང་བསྡད་ཀྱི་རེད་དེ། ད་དེ་དང་འབྲེལ་བའི་གི་རྒྱུད། དེ་ནས་རྒྱུད་དེ་ཚོ་དང་འབྲེལ་བའི་གི་ཨ་ནི་རྒྱུད་ཀྱི་དགོངས་པ། དེ་ནས་རྒྱུད་ཀྱི་བསྟན་བྱ་གི་ད་དཀྱིལ་འཁོར། དཀྱིལ་འཁོར་གྱི་ལྷ་ཚོགས། ད་དེ་ཚོ་ཡོང་ལུགས་ཡོང་སྟངས་ག་འདྲ་ག་འདྲ་ག་འདྲ་ཡིན་མིན། དེ་ནས་སྨིན་དྲུག་གི་ལམ་དེ་ཚོ་གི་ཡོང་ལུགས་ཡོང་སྟངས་ག་འདྲ་ཡིན་མིན། ད་དེ་ཚོ་མ་ཞིབ་ཕྲ་འདྲ་བོ་དེ་ད་ཅིག་སློབ་སྦྱོང་འདྲ་བོ་དེ་ཉམས་སོང་དུས་ད་ལྟ་ཤེས་མཁན་དཀོན་པོ་འདྲ་རེད་འདུག་བ། ད་དེ་ཡིན་དུས་ད་འདི་ཚོ་ལ་དཔེ་དོ་སྣང་བྱེད་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད། ད་འདི་ཚོ་མ་ཤེས་ན་ང་ཚོས་ཅིག་ཆོས་འབྱུང་ཤེས་ཀྱི་ཡོད། ལོ་རྒྱུས་ཤེས་ཀྱི་ཡོད་ཟེར་དུས་དེ་ཅིག་ཕྱི་གི་པགས་པ་འདྲ་བོ་ཅིག་རེད་བ། ཅིག་གང་ཟག་གི་ལོ་རྒྱུས་རགས་རིམ་ཙམ་ཅིག་མ་གཏོགས་ནང་ལོགས་ཀྱི་ད་དེའི་གསལ་བོ་རྩ་བ་ནས་ད་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་འདྲས་ཀྱི་སྐྱོན་ཆ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ད་གལ་ཆེན་པོ་ཅིག་རེད། དེ་ཡིན་དུས་ད་གིན་ངས་གོང་དུ་ཞུས་ཡིན་པ། སྟོན་པའི་སྐབས་ལ་ལྷ་མིའི་སྨྲ་བ་རེད། ཐེག་ཆེན་གྱི་སྐབས་དེ་ཚོ་ཡིན་ན་སངས་རྒྱས་མང་པོ་ཅིག་གསུངས་བཞག་རེད། དེ་ནས་སངས་རྒྱས་ལ་ཡ་ཅིག་སྐྱབས་སུ་འགྲོ་ཡ་དེ་ད་དེ་འདྲས་ཅིག་ཆགས་སོང་རེད་བ། དཔེ་ཆ་བཞག་ན། སྨན་བླ་གི་སྐབས་སུ་ཡིན་ན་ད་སངས་རྒྱས་སྨན་གྱི་བླ་དང་ཨ་ནི་དཔེ་ད་ད་ལྟ་ང་ཚོ་སྨན་བླ་བདེ་གཤེགས་བརྒྱད་འདྲ་བོ་ལབ་བསྡད་ཀྱི་རེད་བ། འོ་ད་དེ་ཚོ་ལ་ཅིག་སྐྱབས་སུ་འགྲོ་ནས། འོ་ད་དེ་འདྲས་འདྲ་བོ་བྱེད་ཡག་གི་ཐོག་ནས་ཅིག་གསུངས་བཞག་རེད། དམིགས་བསལ་འདྲ་བོ་ཅིག་ད་ཡ་ཐོག་གི་ནང་པ་དང་མི་འདྲ་བ། ཨ་ནི་སངས་རྒྱས་དེ་ཚོ་ལ་མཆོད། དེ་ཚོ་ལ་སྐྱབས་སུ་འགྲོ། ཨ་ནི་དེ་ཚོ་གི་སྔགས་དེ་ཚོ་བཟླ། ད་དེ་འདྲས་བྱེད་ཡག་གི་ཡ་ཁྱད་པར་འདྲ་བོ་ཅིག་བྱུང་བསྡད་ཡོད་རེད་མ་གཏོགས། ཅིག་གིས་ལོགས་སུ་ཅིག་ལྷ་ཅིག་ལ་སྐྱབས་སུ་འགྲོ་ཡ་དང་དེ་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། ད་ལྷ་ལ་སྐྱབས་སུ་འགྲོ་ཟེར་ཡ་དེ་ད་སྔགས་ཀྱི་སྐབས་ནས་ཡོང་གི་ཡོད་རེད་བ། དེ་ལས་ལྷ་དེ་ལ་ཡ་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་ལྷ་ཅིག་ཡིན་དུས་དེ་ནས་ཡི་དམ་གྱི་ལྷ་ཟེར་ཡ་གི་སྐད་ཆ་འདྲ་བོ་ཅིག་གི་ཐོག་ནས་ཡང་ཡོང་བསྡད་ཀྱི་རེད། དེ་ཡིན་དུས་ད་ང་ཚོ་ལྷ་མང་པོ་ཅིག་ཡོང་བསྡད་ཡ་ཅིག་ཡོད་རེད། དེ་ཡོང་ལུགས་ཀྱི་ཡོང་སྟངས་དང་དགོས་པ་སྐབས་དོན་དང་དེ་ཆ་ཚང་འདྲ་བོ་ཅིག་ཧ་གོ་བ་བྱེད། དེ་ཧ་གོ་དགོས་ཡ་གལ་འགངས་ཆེན་པོ་ཅིག་རེད། ཅི་རེད་ཟེར་ན་ད་ཡི་དམ་གྱི་ལྷ་རྒྱུད་སྡེ་བཞི་གི་ལྷ་དེ་ཚོ་ལ་སྐྱབས་སུ་འགྲོ། ལྷ་དེ་སྒྲུབ། ཨ་ནི་ལྷ་དེ་བསྒྲུབས་ནས་ལྷ་དེ་འགྲུབ་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་འགྲུབ་ནས་ལྷ་དེ་གོ་འཕང་ཐོབ། ལྷ་དེ་གོ་འཕང་ཐོབ་ནས་དེ་ནས་ཅིག་མཆོག་ཐུན་མོང་གི་དངོས་གྲུབ་ལ་རང་དབང་འདྲ་བོ་ཐོབ་ནས་ད་གྲུབ་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་བསྡད་པ། ཨ་ནི་གྲུབ་འབྲས་མང་པོ་ཅིག་བྱུང་བསྡད་པ་ད་ང་ཚོས་ལོ་རྒྱུས་མང་པོ་ཅིག་ག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲས་ཅིག་གི་བར་དུ་འཕེལ་རྒྱས་འགྲོ་ཡ་རྒྱུ་མཚན་འདྲ་བོ་དེ་ག་འདྲས་ཅིག་རེད། ད་དེ་ཚོ་མ་ཞིབ་ཕྲ་འདྲ་བོ་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་འདུག་བ། གདོད་མའི་ནང་པ་དང་ གསང་སྔགས་ཀྱི་དུས་རིམ་གྱི་ནང་པའི་བར་དུ་ལ་ད་དེ་འདྲ་གི་ཧེ་བག་འདྲ་བོ་ཅིག་ཕྱིན་ནས། དཔེ་ཆ་བཞག་ན་ཨ་ནི་དཔེ་ལྷ་ཚེ་དཔག་མེད་འདྲ་བོ་ཅིག་ལ་བསྙེན་ཞིང་བསྒྲུབས་ན་ཨ་ནི་ཚེ་འཕེལ་ཡ་དང་ཚེ་རིང་པོ་ཡོང་ཡ་དང་རེད་བ། ཨ་ནི་རྗེ་བཙུན་སྒྲོལ་མ་འདྲ་བོ་ཅིག་ལ་སྐྱབས་སུ་སོང་བ་ཡིན་ན་ད་དེ་འཇིགས་པ་ཐམས་ཅད་ལས་སེལ་འགྲོ་ཡ་དང་ཚེ་རིང་པོ་ཡོང་ཡ་དང་། ད་དེ་འདྲས་ཀྱི་བར་དུ་འཕེལ་རྒྱས་ཕྱིན་དུ་ཡོད་རེད་བ། ད་ཐེག་པ་ཆེན་པོ་གི་སྐབས་སུ་ཡིན་ན་ད་ལྟ་བརྟག་དཔྱད་འདྲ་བོ་བྱས་གནའ་རྫས་བརྟག་དཔྱད་བྱས་ཡོང་དུས་ད་ཐེག་པ་ཆེན་པོ་གི་སྐབས་དེ་འདྲས་ལ་ཡ་དེ་འདུག་ད་སྤྱན་རས་གཟིགས་ཀྱི་སྐུ་དེ་འདྲས་ལ་ཡ་ཕྱག་འཚལ་ཡ། དང་དེ་ནས་རྗེ་བཙུན་སྒྲོལ་མའི་སྐུ་དེ་འདྲ་བཞེངས་ནས་ཕྱག་འཚལ་ཡ། ལྷག་པར་དུ་ད་ད་ཚེ་གནའ་རྫས་ཀྱི་ནང་ལོགས་ལ་སྤྱན་རས་གཟིགས་ཡང་མང་པོ་ཅིག་མཐོང་ཡོང་གི་འདུག་བྱང་ཆུབ་སེམས་དཔའི་གི་རྣམ་པ་བྱས། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་བྱས། ཨོ་ད་དེ་འདྲས་ཅིག་དེ་འདྲས་ཡོང་གི་འདུག་ད་དེ་འདྲས་ཅིག་ལ་ཡ་བྱང་ཆུབ་སེམས་དཔའ་ལ་དད་པ་བྱས་པ་འདྲ་བོ་ཅིག་མ་གཏོགས་ཕལ་ཆེར་ཡི་དམ་ལྷ་དང་ད་དེ་འདྲས་འདྲ་བོ་བརྩི་ཡ་ད་ཕལ་ཆེར་ཆགས་ཏེ་མེད་པ་འདྲ། སྐབས་དེ་དུས་ད་དུང་ང་ཚོ་དེའི་ཐད་ལ་ད་དབྱེ་ཞིབ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་འགངས་ཆེན་པོར་ཆགས་ཏེ་ཡོད་པ་འདྲ། ད་དེ་དབྱེ་ཞིབ་འདྲ་བོ་མ་བྱས་ན་ད་ཅིག་གསུངས་བཞག་ཡོད་རེད། ད་ག་རང་ཡིན་གྱི་རེད་ཟེར་ལབ་བྱས་ན་ད་རྨོངས་དད་ཀྱི་ཟེར་ན་ངོ་ནི་ད་ད་ག་རང་འགྲིག་འགྲོ་གི་རེད། ང་ཚོ་མང་ཚོགས་ངོས་ནས་བྱས་ན་ད་ག་རེ་ཡིན་ན་ཅིག་ཕ་དེ་རང་རེད་སྐྱབས་སུ་མཆི་ད་ངས་ནི་ཧ་གོ་གི་མེད། ད་ཞེ་པོ་ཅིག་ནི་རེད་ཟེར་གི་འདུག་ཟེར་ཡ་ཅིག་གི་ནང་ལ་འགྲོ་ན་འགྲིག་གི་རེད། ད་ང་ཚོ་ནང་པ་སངས་རྒྱས་དེ་རིག་གནས་ཡིན་ཟེར་ད་སྔ་མོ་ནས་གསུངས་བཞག་རེད་བ། སློབ་དཔོན་ཐོགས་མེད་ཀྱིས་ས་སྡེ་ལྔའི་ནང་ལོགས་གསུངས་བཞག་རེད། ད་དེའི་གོང་ནས་བྱུང་བ་གྲགས་པའི་གི་ད་དྲན་པ་ཉེར་བཞག་ནང་ལོགས་ལ་ནང་པ་སངས་རྒྱས་དེ་རིག་གནས་ལྔའི་ཁོངས་ལ་བཞག་རེད་བ། ད་རིག་གནས་ཟེར་ཡ་དེ་རེག་པར་བྱ་བའི་གི་ད་ཤེས་བྱ་གི་གནས་རེག་པར་བྱ་བའི་གི་ད་གནས། འོ་ད་དེ་འདྲ་ཅིག་གི་ད་ཐབས་ལམ་འདྲ་ཅིག་ཡིན་གསུངས་བཞག་དུས་ད་དེ་ལས་དུས་རབས་རང་བཞིན་གྱི་ཅིག་འགྱུར་ལྡོག་འགྲོ་ཡ་སྣོན་འཕྲི་བྱེད་ཡ་འཕེལ་རྒྱས་འགྲོ་ཡ་དེ་འདྲ་ཡོད་གསུངས་བཞག་དུས་ད་ང་ཚོ་དེ་ག་འདྲ་ཞིག་རེད་བཞག་ཟེར་བསམ་བློ་བཏང་དགོས་ཡ་དེ་དེ་རེད། ད་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་སངས་རྒྱས་རང་གིས་གསུངས་བཞག་པ་ནང་བཞིན་གྱི་ད་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བཞིན་ཡོད་རེད། ད་ཐེག་ཆེན་སྐབས་ལ་སྤྱན་རས་གཟིགས་དང་སྒྲོལ་མ་ལ་ཡ་དེ་འདྲས་ཀྱི་ཅིག་ཕྱག་འཚལ་བ་དང་གུས་པར་བྱེད་པ་དེ་ད་ག་འདྲས་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། ད་ཐེག་པ་ཆེན་པོ་གི་སྐབས་སུ་ཡིན་ན་ག་འདྲས་ཡོད་རེད་ཟེར་ན། ཉན་ཐོས་དེ་འདྲས་ཅིག་ཡིན་ན་ད་ཐེག་ཆེན་གྱི་བྱང་ཆུབ་སེམས་དཔའ་ཁྱིམ་པ་ལ་ཕྱག་འཚལ་དགོས་ཡ་གི་ད་གཞུང་ལུགས་དེ་བྱུང་དུ་ཡོད་རེད་བ། འོ་དེ་གཞུང་ལུགས་ནང་ཁ་གསལ་པོ་ཞེ་པོ་གསུངས་བཞག་རེད་བ། དཔེ་ཆ་བཞག་ན་བུ་མོ་མྱ་ངན་མེད་པའི་ཞུས་ཀྱི་མདོ་གི་ནང་ལོགས་ལ་ཨ་ནི་བུ་མོ་མྱ་ངན་མེད་པ་དེ་ཁྱིམ་ལ་བཞུགས་བསྡད་དུས་ཨ་ནི་དེ་འོད་སྲུང་དང་དེ་ནི་སྲས་སྒྲ་གཅན་འཛིན་དེ་ཚོ་ཡོང་དུས་ཨ་ནི་ཁོ་ཚོ་ད་ཁྱོད་རང་དེ་སངས་རྒྱས་ཀྱི་དེ་རེད་ད། སློབ་མ་དང་ད་སྲས་རེད་ད། དེ་ཚོ་ལ་ཁྱོད་རང་ཡང་ལངས་ནས་ཕྱག་མ་འཚལ་བ་བྱས་ག་འདྲས་རེད་ཟེར་དུས་ད་དེ་སངས་རྒྱས་ཀྱི་སློབ་མ་མ་རེད་ཟེར། ཁོ་ཚོ་ད་ག་ཟེ་རེད། ཨ་ནི་སངས་རྒྱས་ཀྱི་སློབ་མ་ཟེར་སེང་གེ་རེད་མ་གཏོགས་བ་ཁྱི་མ་རེད། ཨ་ནི་ཁོ་ཚོ་ཉན་ཐོས་རེད། ཉན་ཐོས་བ་ཁྱི་དེ་འདྲ་བ་རེད། སངས་རྒྱས་ཀྱི་སློབ་མ་བྱང་ཆུབ་སེམས་དཔའ་རེད་ཟེར་ནས། ཨ་ནི་བྱང་ཆུབ་སེམས་དཔའ་ལ་ཚུར་ཉན་ཐོས་ཀྱི་ཕྱག་འཚལ་དགོས་རེད་མ་གཏོགས་ཅིག་གི་བྱང་ཆུབ་སེམས་དཔས་ཨ་ནི་ཉན་ཐོས་ལ་ཕྱག་འཚལ་དགོས་ཟེར་ཡ་དེ་ཡོད་མ་རེད་ཟེར། དེ་འདྲ་གསུངས་འདུག་ག་དེ་མདོ་དེའི་ནང་ལོགས་དེ་དང་དེ་འདྲ་བའི་ཐོག་ནས་ད་ཐེག་པ་ཆེན་པོ་གི་མདོ་ཁ་ཤས་ནང་ལོགས་ལ་ད་ཨ་ནི་བྱང་ཆུབ་སེམས་དཔའ་ཡིན་ན་ཉན་ཐོས་ཀྱི་དེ་ལ་ཕྱག་འཚལ་དགོས་རེད་ཟེར་དེ་གསུངས་པ་རེད་བ། ད་དེ་གི་ལུགས་སྲོལ་འདྲ་བོ་བྱས་ནས་དེ་ནས་ད་ཐེག་པ་ཆེན་པོ་གི་ལྷ་ཁང་དེ་འདྲའི་ནང་ལོགས་ལ་ཉེ་བའི་སྲས་ཆེན་བརྒྱད་དང་ལྷག་པར་དུ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་སྐུ་དེ་ཚོ་བཞེངས་ནས་ཨ་ནི་དེ་ཚོ་ལ་ཡ་རབ་བྱུང་གི་ཕྱག་འཚལ་ཡ་དེ་འགོ་ཚུགས་པ་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་གི་འདུག་དེ་འགྲེལ་བཤད་རྒྱག་གི་གནང་བ་ནང་བཞིན་གྱི་ད་ག་རང་ཁ་གསལ་པོ་ཡོད་རེད། ད་ལྟ་ཆ་རོག་ཆོས་རྗེ་དཔལ་གྱི་རྣམ་ཐར་འབྱོར་པ་ཆོས་དར་གྱིས་མཛད་བཞག་པ་དེའི་ནང་ལོགས་ལ་ཁོང་རྡོ་རྗེ་གདན་ལ་ཕེབས་པའི་སྐབས་སུ་ནི་བྱེད་ཀྱི་འདུག་རྡོ་རྗེ་གདན་གྱི་དཀོན་གཉེར་དེ་ཚོ་གིས་དེ་ནས་ཅིག་ད་སྐོར་ར་དེ་རིང་འགྲོ་དུས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་སྐུ་དེ་ཚོ་ག་སླེབས་དུས་ནི་ཁོ་རང་གིས་ལེགས་སོ་ཟེར་ཡ་འདྲ་བོ་ཅིག་བྱས་ནས་ཅིག་བྱས་བྱས་དེ་འདྲ་བྱེད་ཀྱི་འདུག་ཨ་ནི་ཁོང་གིས་ཕྱག་འཚལ་དུས་ཁྱེད་རང་དགེ་སློང་རེད་པ། ཁྱིམ་པ་ལ་ཕྱག་འཚལ་དགོས་མ་རེད་ཟེར་གྱི་འདུག་ཨ་ནི་ཁོ་རང་གིས་དེ་ལ་ཅིག་ཕྱག་རྒྱ་འདྲ་ཅིག་བྱས་འགྲོ་གི་འདུག་ཨ་ནི་ཚུར་ཕྱག་འཚལ་ནས་དེ་ཁོ་རང་གི་ཕྱག་ལེན་བྱས་པའི་གི་བཟོ་ལྟ་འདྲ་བོ་རེད་ཤག་དེ་གསུངས་འདུག་ག་ད་དེ་དཔེ་མི་སྲིད་པའི་གི་ད་གལ་འགངས་ཆེན་པོ་སྐད་ཆ་རེད། དངོས་ཡོད་གནས་ཚུལ་གྱི་རྒྱ་གར་གྱི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་རེད་བ། དེ་རྒྱ་གར་སྤྱི་ཚོགས་དང་འབྲེལ་བའི་གི་ད་ནང་པའི་གི་ཆོས་ཀྱི་ནང་ལོགས་ཞུགས་བསྡད་པའི་དགེ་ཚུལ་སློང་གི་དེ་ཚོ་གི་ད་འགྲོ་སྟངས་འདྲ་བོ་དེ་ཁ་གསལ་པོ་གསུངས་པ་རེད། ཁོ་རང་ཚོ་དངོས་སུ་གི་མཐོང་མྱོང་བ་རེད་བ། ད་ང་ཚོ་ཐོས་པ་རེད་མ་གཏོགས་རེག་མ་མྱོང་དུས་དེ་མཐོང་བ་དེ་ཁུངས་བཙན་དགོས་ཀྱི་རེད་བ། དེ་འདྲས་ཞིག་མི་འདྲ། དེ་རེད། ད་དེ་ནས་ད་གསང་སྔགས་རྒྱུད་སྡེ་གི་སྐབས་སུ་ཡིན་ན་ད་ལྷ་མང་པོ་འདྲ་བོ་ཅིག་ཆགས་ཡོང་གི་རེད། དེ་ནས་དེ་ལ་བརྟེན་ནས་དབང་མང་པོ་ད་བྱིན་ན་དེ་ནས་ཅིག་དབང་བསྐུར། དབང་བསྐུར་དེ་ཚོ་ལ་ཡང་རིམ་པས་རིམ་པས་ཀྱི་དབང་བསྐུར་གྱི་གོ་རིམ་འདྲ་བོ་སོང་། ད་དེ་བྱེད་ཡོང་དུས་ང་ཚོ་ལྷ་དམག་མང་པོ་ཆགས་དགོས་ཡག་གི་རྒྱུ་མཚན་རྒྱབ་ལྗོངས་ག་འདྲས་ག་འདྲས་ཡིན་མིན། དེ་ནས་ད་དངོས་གནས་འདྲ་བོ་བྱས་ན་ད་ཁྱོན་བསྡོམས་ཀྱི་རྒྱུད་སྡེ་བཞི་ལ་ལྷ་གྲངས་ག་ཚད་ཡོད་རེད་ཟེར་དྲི་བ་ཞིག་བཏང་བྱུང་ན། ལྷ་མང་པོ་རེད་ཟེར་གི་འདུག་ན། ལྷ་གྲངས་ག་ཚད་ཡོད་རེད་ཟེར་དྲི་བ་ཞིག་བཏང་བྱུང་ན་ད་ང་ཚོ་དེ་ལན་རྒྱབ་དགོས་རེད་བ། འོ་ད་རྒྱུད་སྡེ་བཞིའི་ནང་ལོགས་བྱས་ན་བྱ་རྒྱུད་ལ་ལྷ་གྲངས་དེ་ཚད་ཡོད་རེད། ད་སྤྱོད་རྒྱུད་ལ་ལྷ་གྲངས་དེ་ཚད་ཡོད་རེད། ད་ཨ་ནི་རྣལ་འབྱོར་རྒྱུད་ལ་ལྷ་གྲངས་དེ་ཚད་ཡོད་རེད། ད་བླ་མེད་ལ་ཁྱོན་བསྡོམས་ཀྱི་ལྷ་གྲངས་དེ་འདྲ་ཡོད་རེད། ནང་གསེས་སུ་ཕྱིན་ན་ཨ་ནི་ཕ་རྒྱུད་ལ་ཨ་ནི་ལྷ་གྲངས་ཀ་དེ་ཚད་ཡོད་རེད། ཨ་ནི་མ་རྒྱུད་ལ་ལྷ་གྲངས་ཀ་དེ་འདྲ་ཡོད་རེད། གཉིས་མེད་ལ་ལྷ་གྲངས་ཀ་དེ་ཚད་ཡོད་རེད་ཟེར། ད་དེ་ཁྲིག་ཁྲིག་གྲངས་ཀ་འདྲ་བོ་ཅིག་བསྟན་ཡ་ཡོད་ན་ད་དེ་དཔེ་མི་སྲིད་པ་ཅིག་ཆགས་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟ་དེ་འདྲས་ཀྱི་ཕྱོགས་བསྡོམས་རང་བཞིན་བྱས་བཞག་པ་དེ་དཀོན་པོ་རེད་འདུག་བ། དེ་ཚོ་ཅིག་གྲངས་ཀ་འདྲ་བོ་ཅིག་མ་ཤེས་དུས་དེ་ནས་ད་ང་ཚོ་ཅིག་ཆོས་འབྱུང་ཞིབ་ཕྲ་འདྲ་བོ་བཤད་དགོས་ན་དེ་ནས་དཀའ་ངལ་འཕྲད་བསྡད་ཀྱི་རེད། ད་ང་འདྲ་བོ་ཅིག་ངོས་ནས་ཞུས་པ་རེད། ད་དེ་དཀའ་ངལ་འཕྲད་ཀྱི་རེད་ཟེར་ཡ། ད་ཡང་མ་ད་ལྟ་ང་ཚོ་ལ་ད་ཀུན་མཁྱེན་མང་པོ་ཞེ་པོ་ཅིག་ཡོད་རེད། འཇམ་མགོན་ནི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རྦད་དེ་སེང་ནི་མང་པོ་ཅིག་ཡོད། ད་ཁོང་རྣམ་པའི་ངོས་ནས་བྱས་པ་ཡིན་ན་ད། ཞབས་པའི་མཐའ་ཐོག་འདྲ་བོ་ཁྱོན་ནས་མེད་པ། ལམ་སང་ལམ་སང་འོ་དེ་མར་གསུང་ཆོག་ཆོག་འདྲ་བོ་དེ་འདྲས་ཡོང་གི་རེད་བ། དེ་མ་གཏོགས་ཅིག་གི་ད་རྒྱུད་སྡེ་འདྲ་བོ་དེ་འདྲས་ལ་སྦྱངས་པ་མེད་པ། ད་དེ་འདྲས་ཡིན་ན་རྦད་དེ་དཀའ་ལས་ཁག་པོ་ཞེ་པོ་རེད་བ། བདེ་མཆོག་འདྲ་བོ་ཅིག་ལ་ལབ་ཡིན་ན་བདེ་མཆོག་ལུས་ངག་དྲི་གསུམ་གྱི་རྣམ་གཞག་རྒྱུ་ལམ་ན་ལུས་ངག་དྲི་གསུམ་ལ་ཡང་60་དེ་མར་བཤད་པ་ཡིན་ན་ཡང་60་གི་རྣམ་གཞག་མི་འདྲ་བ། དེ་ནས་ཅིག་ད་བདེ་མཆོག་འདྲ་བོ་ཡིན་ན་ད། ཨ་ནི་རྩ་རྒྱུད་ནས་གསུངས་བཞག་པ་ག་འདྲས་ག་འདྲས་ཡིན་མིན། ཨ་ནི་མངོན་འབྱུང་ནས་བཤད་བཞག་པ་ག་འདྲས་ག་འདྲས་ཡིན་མིན། དེ་ནས་རྡོ་རྗེ་མཁའ་འགྲོ་ནས་གསུངས་བཞག་པ་དེ་ཚོ་ག་འདྲས་ག་འདྲས་ཡིན་མིན། དེ་འདྲས་རྒྱུད་སྡེ་སོ་སོ་གི་ནང་ལོགས་ལ་མར་ཅིག་བདེ་མཆོག་འདྲ་བོ་ཅིག་ཡིན་ན་བདེ་མཆོག་གི་རིགས་མི་འདྲ་བ་མང་པོ། དེ་ལས་ཅིག་ད་རྒྱས་འབྲིང་བསྡུས་གསུམ་འདྲ་བོ་དེ་འདྲས་ཀྱི་རྣམ་གཞག་མང་པོ། དེ་ནས་དཔའ་གཅིག་ལ་ཡང་དཔའ་གཅིག་རིགས་མི་འདྲ་བ་ཁག་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་རེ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 ་ནས་ལབ་དགོས་དུས་དེ་ནས་ང་འདྲ་བོ་ཅིག་ངོས་ནས་བྱས་ན་དཔེ་དཀའ་ལས་ཁག་ཐག་ཆོད། ཁོ་རྒྱུས་མངའ་ཞེ་དྲག་ཡོད་མ་རེད་བ། དོ་སྣང་མ་བྱས་རེད་བ། ང་དང་འདྲ་བའི་ངོས་ནས་དངོས་གནས་དཀའ་ལས་ཁག་པོ་ཅིག་རེད་ཤག་ད་ཡིན་ན་ཤེས་ཀྱི་མེད་ཟེར་ལབ་ན་ཁག་པོ་ཞེ་དྲག་རེད། ཡང་དེ་ཅིག་ཆོས་ལུགས་པ་ཡིན་ཟེར་བསྡད་བསྡད་རེད་བ། ད་ཤེས་ཀྱི་ཡོད་ཟེར་ལབ་ན་ཡག་པོ་མི་འདུག་ད་ཤེས་ཀྱི་ཡོད་མ་རེད་བ། ད་རྫུན་ཅིག་བཤད་བཞག་ན་དེ་བས་ཀྱི་ཉེས་པ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ང་ཚོ་ལྷ་གྲངས་དེ་ཚོ་དཔེ་ཁ་གསལ་པོ་ད་ལྟ་བཟོ་ཐུབ་ཡོད་མ་རེད། དེ་ནས་སྐུ་མདོག་ཕྱག་མཚན། དེ་ནས་ཅིག་དེ་ཞི་རྒྱས་དབང་དྲག་དགོས་པ་རྒྱུ་མཚན། ད་དེ་ཚོ་དངོས་གནས་བྱས་ན་ཞིབ་ཕྲ་འདྲ་བོ་ཤེས་དགོས་ཡ་ཅིག་རེད་ཤག་ཕྱིས་སུ་ད་ང་ཚོ་བོད་ལ་ཚུར་རྒྱུད་སྡེ་གི་ད་ནང་གསེས་ལ་ཚུར་ཅིག་ད་རྗེས་གནང་འདྲ་བོ་རིགས་འདྲ་བོ་ཆ་མཚོན་པ་ཡིན་ན། ད་བ་རི་ལོ་ཙཱ་བ་རིན་ཆེན་གྲགས་ཀྱིས་བསྒྱུར་བཞག་པ་ནི་བ་རི་བརྒྱ་རྩ་ཟེར་ཡ་འདྲ་བོ། དེ་ནས་ཡར་ཀླུང་ལོ་ཙཱ་བ་གྲགས་པ་རྒྱལ་མཚན་གྱིས་བསྒྱུར་བཞག་པ་དེ་ནི་ཡར་ཀླུང་བརྒྱ་རྩ་ཟེར་ཡ་འདྲ་བོ། དེ་མཐོ་སློབ་ཀྱིས་གདན་འདྲེན་ཞུས་བཞག་པ་ནི་མི་ཏྲ་ཛོ་ཀི་དང་འབྲེལ་ནས་བྱུང་བཞག་པ་ལ་མི་ཏྲ་བརྒྱ་རྩ་ཟེར་ཡ་འདྲ་བོ། ད་དེ་ག་ནང་བཞིན་པའི་གི་ད་སློབ་དཔོན་ཨ་བྷ་ཡ་ཀ་ར་གི་ད་མར་བརྒྱུད་ནས་མར་འབྲེལ་ཡོང་པ་ལ་ད་རྡོ་རྗེ་ཕྲེང་བ་ཟེར་ཡ་ལྷ་49་ཡོད་པ་ཟེར་ཡ་འདྲ་བོ། དེ་ནས་ནི་སྒྲུབ་ཐབས་བརྒྱ་རྩ་ཟེར་ཡ་འདྲ་བོ། ད་དེ་འདྲ་བརྒྱ་རྩ་ཁོ་རང་ལ་ཡང་ཁག་ཁ་ཤས། དེ་ཕྱིས་སུ་དེ་ཚོ་ལེགས་སྒྲིག་བྱས་བཞག་པ་རིན་འབྱུང་བརྒྱ་རྩ་ཟེར་ཡ། ད་དེ་འདྲའི་ནང་ལོགས་ལ་ཅིག་ད་དཀྱིལ་འཁོར་གྱི་ལྷ་100་ཡོད་རེད་བ། རྩ་བའི་གི་དཀྱིལ་འཁོར་100། དེ་ནས་དཀྱིལ་འཁོར་རེ་རེ་གི་ནང་ལོགས་ཡང་ལྷ་གྲངས་འདྲ་བོ་མང་ཉུང་འདྲ་མི་འདྲ་ཡོད་རེད་བ། དེ་ཚོ་གི་ཞིབ་ཕྲ་དང་བཅས་པ་ཤེས་དགོས་ཡ་དེ་དངོས་གནས་བྱས་ན་གལ་ཆེན་པོ་རེད་ཤག་རྒྱུད་སྡེ་རེ་རེའི་ནང་ལ་དཀྱིལ་འཁོར་ག་ཚད་གཏོང་གི་ཡོད་རེད་བ། རྒྱུད་སྡེ་ཁ་ཤས་ཀྱི་ནང་ལོགས་ལ་དཀྱིལ་འཁོར་མང་པོ་དེ་འདྲ་ཡོད་རེད་གསུངས་འདུག་བ། དཔེ་ཆ་བཞག་ན་གཉིས་མེད་རྣམ་རྒྱལ་གྱི་རྒྱུད་གཅིག་པུ་གི་ནང་ལོགས་ལ་དཀྱིལ་འཁོར་བརྒྱ་ཕྲག་འདྲ་བོ་གཏོང་ཡོང་གི་ཡོད་རེད་གསུངས་འདུག་བ། ད་འདི་འདྲ་བོ་ཅིག་ཡིན་ན་དེ་ནས་ཞིབ་ཕྲ་ཤེས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་དེ་ཚོ་ཞིབ་ཕྲ་འདྲ་བོ་ཤེས་ནས་ཁྱོན་བསྡོམས་ཀྱི་ལྷ་གྲངས་ག་ཚད་ཡོད་རེད་ཟེར་ཅིག་བྱུང་ན། ཨ་ནི་རེ་ནི་རེ་ཡོད་རེད་ཟེར་ལབ་ཡ་ཡོད་པ། ཨ་ནི་དེའི་ནང་ལ་ལྷ་ཕོ་མོ་འདྲ་བོ་བྱས་ན་ད་ག་རེ་ཡོད་འདྲ་ཡོད་རེད་རེད་བ། ཨ་ནི་ཅིག་དཔའ་བོ་དཔའ་མོ་འདྲ་བོ་ཟེར་ན་རྣམ་གཞག་ག་ཚད་ག་ཚད་བཞག་ཡ་ཡོད་རེད། ད་དེ་ཚོ་འདྲ་བ་ཞིག་ཡོད་པ་ཡིན་ན་དེ་གྲངས་ཀ་རང་གི་ཐོག་ནས་བཤད་ཡ་ཡོད་པ། དེ་ནས་དེ་ཚོ་ཡོང་ལུགས་ཡོང་སྟངས་ཀྱི་དགོས་པ་རྒྱུ་མཚན་རྒྱབ་ལྗོངས་དང་བཅས་པ་ཐོག་ནས་ད་ཡོད་པ་ཡིན་ན་དཔེ་མི་སྲིད་པའི་ཞིབ་ཕྲ་ཆེན་པོ་ཆགས་འགྲོ་གི་རེད། ལོ་རྒྱུས་ཞིབ་ཕྲ་བ་གཏིང་འདྲ་བོ་ཏོག་ཙམ་མར་འཛུལ་ཐུབ་ཡ། ཕྱི་གི་རྩིས་ཤེས་པ་ཙམ་མ་ཡིན་པ། དེ་འདྲས་ཀྱི་ཅིག་ཡོང་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ད་དེ་སྔ་དེ་འདྲས་མི་འདུག་བ། ཁྱོན་ནས་བྱུང་མི་འདུག་བ། རགས་རིམ་རགས་རིམ་རགས་རིམ་རྐྱང་འདྲ་བོ་གསུངས་བཞག་འདུག་བ། ད་དེང་སང་ཕྱི་ལོགས་ཀྱི་མི་ཞིབ་འཇུག་བྱེད་མཁན་གྱི་འགྲེལ་བཤད་འདྲ་མི་འདྲ་བརྒྱབ་ཡོང་དུས་དེ་ནས་ང་ཚོས་ཁ་གདང་བསྡད་བསྡད་ཡ་འདྲ་བོ་དང་། ཨ་ནི་ལན་རྒྱབ་ཡ་མ་རྙེད་པ་འདྲ་བོ་འདི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ལུང་ཁུག་ནང་འཛུལ་བསྡད་ན་ཞེ་དྲག་ཚོར་གྱི་མ་རེད་མ་གཏོགས་ཅིག་གིས་གཞན་ད་ཐིག་གནས་སྟངས་འདྲ་བོ་དེ་སླེབས་བསྡད་ཀྱི་ཡོད་རེད།